བཀའ་དྲིན་སངས་རྒྱས་གང་ལས་ལྷག་པའི་མགོན། དང་པོ་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་ངན་ཞི་ལ། བྱང་ཆུབ་སེམས་མཆོག་འགྱུར་བར་བྱིན་གྱིས་རློབས། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། ཚོགས་དང་དང་དར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་བཞེད་པ་ཐམས་ཅད་འདིར་གཤེགས་ཤིག། གང་གི་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། དྲི་ཟ་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་རང་རང་སྐད་དུ་བདག་གིས་ཆོས་བསྟན་ཏོ། ད་དང་པོ་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་ཕེབས་དགོས་ལེ་དེ་ཀོ། མི་ཁ་རུ་ཆུ་ད་རྗེས་འཇུག་མཛད་ས་འདྲ་བས་ཁྱེད་འདི་ཡང་མེད་མ་ཤེས་ནི་དེ་རིགས་སོང་ན་ཆོས་ཉིད་ཀྱི་དེ་ཁོ་འདྲ་རེད། དང་པོ་འགོ་བཙུགས་འོང་དུས་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དགོས། ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་རྡོ་རྗེ་དེ་ཅི་འདྲ་རེ་བསྐྱེད་དགོས་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོང་རེ་ནས་སེམས་ཅན་ཐམས་ཅད་ཀྱི་སྟེང་ལ་སེམས་ཕར་ཆེ་ཆེ་བྱེད། ནམ་མཁའི་གར་ཁྱབ་ལ་སེམས་ཀྱི་ཕར་རྒྱ་ཆེ་ཆེ་བྱེད་ཆེ་ཆེ་བྱེད་དགོས་ཆེ་རེད་གི། གྲྭ་པ་རྣམ་པ་ལ་ན་ཤོ་དགོས་མ་ཤོ་ལེ་ཡ་མི་ང་གི་ཤོ་རེ་ག་ན་འོས་དེ་མི་སྐྱ་ཕོ་མོ་ཁེ་གི་ཁྱེད་སེམས་ཅན་ཐམས་ཅད་སྟེང་སེམས་ཅན་བའི་རྫོགས་གོ་སེམས་འདི་ལ་གོ་འདྲེ་དོག་དེ་འོ་ལི་རེད། དེ་ནམ་མཁའི་གར་ཁྱབ་རྫོང་ནས་སེམས་རྒྱ་ཆེ་ཆེ་རེད་ཅི། དེ་ལྟ་བུ་གི་ག་ཁྱད་པར་གི་དེ་ནས་ས་མཚམས་ཟེར་གོ་ལི་ས་ཆ་དེ་ན་ལ་སེམས་ཅན་གི་ཁྱབ་འདུག་ད་གོ་ལེ། སེམས་ཅན་དེ་གི་ཐམས་ཅད་ལ་དེ་ནས་ལས་ཉོན་གི་འཆིང་བ་རྒྱུ་འདི་ཡོད་དེ་དོ། དེ་ལྟ་བུ་གི་སེམས་ཅན་དེ་གི་ཐམས་ཅད་སྡུག་བསྔལ་འཁོར་མོ་ཡོད་ལོངས་སུ་དེ་འདུག་ད་གོ་ལེ། དེ་སེམས་ཅན་དེ་ཐམས་ཅད་ནི་ངའི་གི་ད་རིག་གི་རྩ་བའི་ཕ་མ་ན་མ་རེད་དེ། དེ་འཁོར་བ་ཐོག་མ་མེད་པ་ནས་ཟས་གི་ཕུགས་སུ་གུས་ཏེ་བརྩེ་ཡོད་ཤིན་ཏུ་བསམ་གྱིས་ཀྱང་སོང་ལེ་གི་དྲིན་པོ་ཆེ་ཤ་སྟག་ཡིན་ད་ལེ། དེ་གི་ཐམས་ཅད་ལ་ཤ་རེ་ཚ་སྙན་རེ་བརྗེ། ད་ད་རེས་ད་རེས་ཨ་ན་ལས་ངལ་གསོ་དལ་འབྱོར་གྱི་མི་ལུས་ཐོབ། ཚེ་འདི་གི་བླ་མ་མཇལ། དམ་པའི་ཆོས་ཟབ་མོ་ཉན་ནས་དེ་ཉམས་སུ་ལེན་རྒྱུ་འོ་ལུས་ཀྱི་དུས་སྐབས་བཟང་པོ་འདི་ལ་ང་གི་དམ་པའི་ཆོས་རེ་བསྒྲུབས་ནས་དེ་ཕ་མ་སེམས་ཅན་སྡུག་བསྔལ་གྱི་དེ་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ང་བསྒྲལ་ནས་དེ་འདྲ་སོང་ཨ་ཁོ་ཁྱེད་ཀྱི་མི་སྐྱ་ཕོ་མོ་ཡིན་ན་བསྒྲལ་རྒྱུ་མེད་སོང་བ་མ་འདུག་དེ་བསྒྲལ་རྒྱུ་དེ་བླ་མ་བསྒྲལ་བའི་བསྒྲལ་མཁན་ཡིན་འདྲ་ཡིན་ཤོག་ཅག་མ་རེད། སེམས་ཅན་ཐམས་ཅད་ལ་བསམ་པ་དེ་འདྲ་ཁོ་ཁོ་བྱང་ཆུབ་སེམས་ཅན་དེ་དུ་རུ་བའི་དགོས་རེད། སེམས་ཅན་དེ་ཐམས་ཅད་སངས་རྒྱས་ཀྱི་ས་ལ་ང་གེ་རུ་གོ་ཀོ་དེའི་ཆེད་དུ་ལ་དེ་རིང་གི་དམ་པའི་ཆོས་འདི་དེ་ཉན་ནས་ཉམས་སུ་ལེན་བྱ་ཡིན་བསམ་པ་ཅིག་ཀུན་སློང་དེ་འདྲ་ཅིག་ཁོ་ཁོ། འོ་ད་དེ་གི་སྒོ་ནས་སེམས་བསྐྱེད་མཛད་ཤོག་ད་གསན་ས་གི་ཆོས་ནི་དེ་འགྲོ་བའི་མགོན་པོ་འབྲུག་པ་གི་དེ་སྐུ་ཕྲེང་རེ་རེ་རྒྱལ་དབང་ཀུན་དགའ་དཔལ་འབྱོར་ཞུ་ལུགས་ཀྱི་བླ་མ་རེད། འོ་ཁོ་ལེ། དེ་གི་མཛད་བྱ་ལས་ཀྱི་བར་དོ་གསུམ་འདི་གསུངས། བར་དོ་རྫོགས་ཀྱི་འདི་ལ་སྤྱིར་བཏང་གི་བར་དོ་ལ་སྐྱེ་ཤི་བར་དོ་འཁོར་འདས་བར་དོ་གསང་སྟེ་བར་དོ་ལ་སོགས་པ་མཛད་ལས་འདི་གི་བར་དོ་ཆ་ས་སྐྱེ་འཇོག་ལེ། ད་རེས་ཨེ་ནང་ལ་འཆི་ཁ་བར་དོ་འདི་དེ་ནི་ངན་སོང་སྲིད་པ་བར་དོ་འདི་དེ་ནི་ངན་སོང་གི་སྐྱེ་གནས་འགྱུར་བའི་བར་དོ་གསུམ་འདི་རེད། གཙོ་ཆེ་ཨ་ན་ཤེས་ཡོང་ཤོག་ལེ། དེ་འདི་ཤི་དུས་འཆི་འགྲོ་འོ་ཤུགས་དེ་ཁྱེད་ཀྱིས་ཤེས་དགོས། ད་ཁྱེད་ཀྱིས་ལ་དོང་ནས་ཐོབ་རྒྱག་དཀའ་རྒྱག་གི་ཆུ་དགེ་བ་བཤད་དུས་ནི་འཇུག་མཁན་ཡིན་ཆི་སེ་ཆི་ཐ་འཇུག་མཁན་ཤེས་ལེ་མ་རེད། ད་འདི་གི་ཉི་མའི་ཤེས་ད་ཤི་ས་ཤེས་ཡོང་གི་ཕ་ཆེ་ཡིན་རེད། ཆི་ཅི་རྒྱུ་རེད་ཅིག་ཡིན་གི་མ་ཆི་རང་བ་མ་དེ་སྔ་ངས་ཀི་གི་དཔེ་ནི་རང་དུ་ལོ་ཉག་རེད་སོང་ལེ། རང་ལས་ཆང་ཚ་རེད་སོང་ལེ། རང་ལས་ཆེ་ཚ་རེད་སོང་ལེ། ཆི་སེ་ཤི་དེ་དེ་ངས་ཀི་གི་སྨད་གི་ལྟ་ས་རེད། སྣ་ཆུ་གོ་ས་རེད། ཡིད་གི་སོང་ས་རེད། དེ་གི་ལ་སོང་ལོ་བཏང་ཆེ་ནི་གྲབ་ཏུ་གྲོང་ཀ་རེད་ཐེ་དུས་ད་དེ་གི་ལ་མ་འདྲ་ལི་རེད། ངོ་ཁེ་རེ་དེ་ནས་སེ་སོ་ནང་ལྟ་ལི་འདི་རེད་ས་འུ་སོང་ལི་ཅེ་དཔེ་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོ་གི་བཀའ་འདྲི་གནང་འོང་ལི་ཆེ་ཨེ་ཡོད་མི་ཡོད་ཁྱེད་ཀྱི་གི་སོང་ལོ་ཏོ་དེ་འོ་ཁོ་ལེ་མ། ད་ནི་བཟང་སྟེ་ནང་ཤིན་ཏུ་འཛོལ་གི་ཚེ་ཚེ་ཁྱེད་ཀྱི་ངེས་པ་འོ་མ་རེད་ཁོ། སང་ཉིན་ཤི་སྟེ་དེ་ཡོད་ཤི་མ། སང་ཉིན་ཤི་འོང་ནི་དེ་ནི་ཤི་གི་གནས་སྐབས་དེ་ན་བར་དོ་འཛོལ་ལི་ཤ་འོང་གི། བར་དོ་ཤ་འོང་དུས་དེ་དེ་གནས་སྐབས་ལ་འཁྲུལ་སྣང་དེ་སྐྱོ་ཞིག་གི་གདམས་ངག་དེ་མ་ཤི་བཟོ་ས་ཐོག་ནི་དེ་ཁ་ཤས་བར་དོ་ཤ་འོང་ལི་རི་ཛོ་པ་འོ་ལི་གི་དཔའ་མགོ་ཁུ་ས་འོ་ཁོ་ལེ་མ། ཇོ་འོ་ལི་གི་ཇོ་མགོ་ཁུ་ས་འོ་ཁོ་ལེ་མ། བཟོ་ཅི་ཡ་གི་གོ་ཁོ་ཆོ་ཁོ་ལེ་མ། གནས་ཚེ་ཆོག་གི་ཆུ་གདམས་ངག་ད་དེ་ཉིན་མོ་འཁོར་གྱི་དེ་རིག་འདུག་ལེ། དེ་ཡིན་དུས་གདམས་ངག་དེ་མ་ཤི་བཟོ་ས་ཐོག་ནི་མ་ཤི་ལི་རེ་གི་ངི་བར་དོ་གདམས་ངག་ཉམས་ལེན་བའི་ཞོར་ལ་ཤི་འོང་གོ་ངི་ཨ་འགྲོ་བའི་ཞོར་ལ་ཚོ་སེམས་ཁུ་དྲ་བྲལ་བའི་སྒོ་དེ་ཁྱེད་ཀྱི་ཀ་ཤི་མ་རེད་ལེ། ཁྱེད་ཀྱི་མི་དགོས་དེ་ངི་གི་དམའ་འབེབས་བཏང་དུ་མ་ཡིན་ན་དེ་གདམས་ངག་འདི་འདྲ་རེ་གི་དྲ་བྲལ་བའི་ནི་ཤི་ས་ཐུག་ངི་མོ་བར་དོ་ཤ་འོང་གོ་ལ་ཨ་དུ་ཨ་འདྲ་རེ་བའི་སོང་ལི་རེ་དེ་དགོས་གོ་ལེ། བར་དོ་གི་གནས་སྐབས་ལ་སི་ཏོང་གི་ཆུ་དུ་གོ་རུ་གོ་གདམས་ངག་འདི་ཀློག་ཚེ་དྲན་རོགས་བའི་ཚ་ནི་དེ་ནི་ངན་སོང་གི་གདམས་ངག་གི་ས་ལམ་ཆུ་རྩ་ཤོག་ལེ། བར་དོའི་གདམས་ངག་དེ་ཀློག་དྲན་པ་ཙམ་གི་ས་ལམ་ཆུ་འདུ་ཤོག་བར་དོའི་གདམས་ངག་ལ་བློ་ཆུ་རྫོགས་ལེ། བར་དོའི་གདམས་ངག་བློ་ཆུ་རྫོགས་ལེ། དེ་ཤི་པ་དེ་ཀོ་ཚོ་སྲིད་ཆེ་ད་ཤོག་ལེ། བར་དོ་གི་གནས་སྐབས་ལ་སྲིད་ཆེ་མི་ཆེ་རྫོགས་ངེས་ཀྱི་སྙིང་འགྲོ་ལེ་གི་གནས་སྐབས་ལ་དེ་ངན་སོང་གི་སད་ཤི་པ་སད་ཐུབ་འགྲོ་རེད་ལེ། བར་དོ་གི་གནས་སྐབས་ལ་དབང་ཤེས་འོ་ལེ་གི་ཚོགས་ལ་ཤི་པ་དེ་ས་འོང་ཤོག་ལེ། དེ་དེ་ཡིན་དུས་ད་ལྟ་གི་གདམས་ངག་ཨ་འགྲོ་བའི་འདུ་ཤེས་འདུག་དུས་དེ་རྗེས་མ་དེ་གདམས་ངག་དེ་བྲིས་ཐུབ་གོ་དེ་ཆུ་དུ་གོ་རེ་གོ་གདམས་ངག་བློ་ཆུ་རེ་ནི་བྲོ་བ་རེ་ཐུག་རྒྱུ་ད་ལེ་རེ་དེ་དེ་ཚོ་སེམས་ལ་ཡོང་ནི་དགའ་བ་སྤྲོ་བ་དང་ལྡན་པ་སྒོ་ནས་ལ་ཅི་ཆེ་ཤི་བར་དོ་གི་གནས་སྐབས་ཡོད་གྲགས་ཆེ་རེ་འོ་བརྗོད་མེད། ད་དེ་གནས་སྐབས་ལ་ཕན་ལི་རེ་གི་ཆུ་རེ་དེ་རེ་ཆེ་ཐོབ་ནི་དེ་རྗེས་ཀྱི་ཡོད་ཆུ་མེད་དེ་ཉམས་སུ་ལེན་བྱ་ཡིན་བསམ་པ་དེ་དེ་འདྲ་ཅིག་ནི་མ་ཆོག་མ་བདེ་ཨོ་དེ་རེད། ད་མདོ་རྒྱུད་ལ་ན་མོ་མ་ཧཱ་མུ་དྲ་ཡ་གསུངས་ལེ། ན་མོ་མ་ཧཱ་མུ་དྲ་ཡ་རྫོགས་ཀྱི་དེ་ས་རྒྱ་ཆེན་པོ་ལ་ས་འཚལ་ལོ་གསུངས་ལེ། དེ་ནི་ས་ཆེན་དུ་རྫོགས་ཤིང་དེ་གི་གདམས་ངག་འོ་མི་གི་རེད་མི་དེ་ནི་ཤི་ཐུབ་རྒྱུ་བོ་ལྟ་བུ་འདྲ་རེད། དེ་མ་རེད། དེ་ཐ་ཤི་གནས་ཚད་འོ་མ་རེད། དེ་ད་སྨོན་ལམ་རྒྱག་རྗེས་མ་ས་རྒྱ་ཆེན་པོ་རྫོགས་པ་ཆེན་པོ་དེ་གི་ཡ་ཆེ་རྒྱུག་ལོ་ཆེ་རྟོགས་རྒྱུག་ལི་གི་བསྐུར་བ་དང་ལྡན་ཡིན་ཤོག་བསམ་པ་ཅིག་བདེ་བའི་གདེང་ལི་རེད། ཁྱེད་ལ་མི་བདེ་ནི་ཨོ་དེ་འདྲ་ཅིག་ད་དེ་རིང་འབྲེལ་བ་ཆི་མི་ད་ངས་གི་དེ་རིང་ན་ལ་ཁོ་ལག་ལེན་ཐོག་ལ་ཆུ་ཁོང་གི་དགོས་ཀྱི་དེ་གི་ཡོང་ནས། ཆོས་སྐུ་སྒྱུ་མ་ལྟ་བུའི་ཐུགས་ཆུང་པས། མ་དག་སྒྱུ་མ་ལས་སྒྲོ་བཏགས་པ་ཡི། སྐུ་ནི་སྒྱུ་མའི་འགྲོ་བ་འདྲེན་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི་གསུངས་ལེ་རེད། ད་དེ་ཚིག་འགྲེལ་འདི་སྦྱར་ན། ཤེས་བྱ་གི་ཆོས་མ་ལུས་པ་ཐམས་ཅད་སྒྱུ་མ་ལྟ་བུའི་ཐུགས་སུ་ཆུད་དུ་རྫོགས་རྒྱུ་དེ་རང་གི་དཔལ་ལྡན་བླ་མ་དམ་པ་དེར་རྫོགས། ངེད་ཀྱི་འདི་ནི་མཁའ་འགྲོའི་ནང་ནས་སྤྲུལ་སྐུ་སྤྱི་ལ། ད་རྒྱལ་སྲས་པདྨ་དབང་དྲག་ལ་སོགས་པ་གི་ངེད་ཀྱི་མཁའ་འགྲོ་རྣམ་པ་ད་འདུས་པ་གྲྭ་ཚང་མཛད། རང་གི་ཆོས་འབྲེལ་གྱི་བླ་མ་སུ་ཡིན་ན་ད་དེ་ལྟ་བུ་ལ་ད་ལྟ་གོ་ལྡོག་ཏུ་མི་ཆོག་རྒྱུ་ཆེའོ། དེ་ཡིན་དུས་ཁོང་རྣམ་པ་གི་དེ་ནི་ངས་གསུང་གི་དེ་ལྟ་བུ་གི་བླ་མ་དེ་གི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཐུགས་སུ་ཆུད་དོ་ལི་རེད་གསུངས། སྤྱིར་བཏང་གི་ཆོས་ཐམས་ཅད་དོན་དམ་པ་ལ་སྣ་ཚོགས་བརྗོད་པ་བྲལ་ལེ་རེད་དེ། ཀུན་རྫོབ་ལ་ཁོ་རྒྱུ་རྐྱེན་ལ་ལྟོས་ནས་ཁོ་གྲངས་མེད་ལུས་ཀྱི་སྒྱུ་མའི་རྟ་གླང་ལྟ་བུ་གི་རྟེན་འབྲེལ་སྒྱུ་མའི་རང་བཞིན་དུ་ཐུགས་སུ་ཆུད་དོ་ལི་རེད་གསུངས་ལེ། མ་དག་སྒྱུ་མ་ལས་སྒྲོ་བཏགས་པ་ཡི་ཚུལ་དུ་དེ་ཁོང་རང་རྣམ་པ་དེ་འདྲ་རེ་ཐུགས་སུ་ཆུད་འགྲོ་ཚར་རེ་ནས། མ་དག་པ་གི་སྒྱུ་མ་གཉིས་སྣང་འཁོར་བའི་སྣང་ཆ་འདི་གའི་ཐམས་ཅད་ལ་གྲོལ་ནས། དག་པ་ཡེ་ཤེས་ཆེན་པོ་གི་རྡོ་རྗེ་སྐུ་དེ་བརྙེས་ནས། དེ་ནི་སྒྱུ་མའི་འགྲོ་བ་འདི་ཡིན་དུ་གོ། འཁོར་བ་ཇི་སྲིད་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་ཁ་བ་ལ་བླ་མ་དམ་པ་དེ་བཞུགས་ནས། དེ་ནས་སྒྱུ་མ་གི་འཁྲུལ་འཁོར་གྱི་སྡུག་བསྔལ་བར་མེད་མྱོང་འདུག་མི་གི་སེམས་ཅན་འདི་གའི་ཐམས་ཅད་ཀྱི་འགྲོ་བ་འདི་གའི་ཐམས་ཅད་འདྲེན་དུ་ཐར་པ་ཐམས་ཅད་མཁྱེན་པ་གི་ལམ་ལ་འདྲེན་འདུག་གི་རེད་གསུངས་ལེ་རེད། འདྲེན་པར་མཛད་པས་གསུངས་ལེ་རེད། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི་ཟེར་དུས། འཇིག་རྟེན་གསུམ་གྱི་འདྲེན་མཛད་དམ་པ་དཔལ་ལྡན་བླ་མ་དམ་པ་རྡོ་རྗེ་འཆང་སྒྱུ་མའི་སྐུ་ལྟ་བུ་གི་སྐུ་གཅིག་དེ་ལ། དེ་ནས་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་སེམས་དང་སྙིང་ཐག་པ་ནས་ང་གི་སྐྱབས་སུ་འགྲོ་ལ་ཨེ་ཚོ་རེད། མདོར་ན་ཆི་གི་ཁ། དེ་ངན་སོང་གི་མཁན་གྱི་ནང་ཉིད་ད་སྐུ་མཁན་སློབ་གསུམ་ལྟ་བུ་ཡོད་ཡོད་དུ་གྱིས། དེ་ལྟ་བུ་གི་བླ་མ་དམ་པ་ལ་དེ་ནས་ངན་སོང་གི་སྐྱབས་སུ་འགྲོ་ལ་ཨེ། དེ་ནས་ངན་སོང་གི་ཤི་བར་དོ་གི་གནས་སྐབས་ནས་ང་ལ་སྐྱབས་རོགས་གྱིས་བསམ་པ་གྱིས་ནི་ས་བསམ་པའི་དུད་འགྲོ་བྲིས་ཤོག་ཨོ་དེ་སྐད་སྒང་ནི་གློག་ལས་འདྲ་གི་རྣ་ཤོག་ནང་ངུ་ཕ་རྫོགས་ས་སྙིང་བརྩེ་བའི་རྒྱུ་མཚན་ཅི་མེད་ལེ་རེད། དེ་ང་ལ་དེ་ཡོང་རྒྱུ་གི་འགའ་ནི་ཅི་མེད། ཁྱེད་ཀྱི་གི་སེམས་ཐོག་ནས་དེ་རིང་ཀུན་གྱི་གི་ཐོག་ལ་བག་ཆགས་ཡོད་ལེ་རེད། རྩེ་དྲན་རོགས་བས་སོང་ནི་དགོས་པ་རྒྱུ་མཚན་མེད་ཟེར་ན་འོ་ལེ་རེད། དེ་རེད་དེ་ནི་ངི་ཞིབ་ཕྲ་དྲང་མོ་ནི་ཅི་རེད་ལ་རྫོང་དང་དགོན་དང་ཚོགས་དང་མི་ཤེས་དོ་དེ་ད་དུང་ཉམས་སུ་ལེན་ས་ལ་ན་བ་ནོར་བ་འཁྲུལ་བ་ཅི་འོ་ལེ་མ་རེད། དུད་འགྲོ་མ་མཆོག་སྐྱབས་སུ་མཆི་བསམ་པ་གྱིས། ད་སྐུ་མཁན་སློབ་གསུམ་ལྟ་བུ་ལ་ཤི་བར་དོ་གི་གནས་སྐབས་ནས་ཁྱེད་རྣམ་པ་གི་འདྲེན་འགྲོ་ཡི་གི་ཐུགས་ཀྱི་སྨོན་ལམ་དེ་མ་ཆོག་མ་དེ་ང་སྐྱབས་སུ་འགྲོ་ལ་ཨེ་བསམ་པ་གྱིས་ཤོག་དེ་བསམ་མི་ཤེས་ཀྱི་ཅི་མི་ད་ལེ་དེ་ཅི། ད་དེང་སང་ནི་སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི། སྒྱུ་མས་བསླུས་པའི་བདག་སོགས་སེམས་ཅན་རྣམས། སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས་གསུངས་ལེ་རེད། ད་ཁོང་རའི་རྣམ་པ་ལ་སྐྱབས་ཞུ་ཚར་དུས་ད་མདོ་དོན་རེ་གསོལ་དགོས་ཤོག་ལེ། མདོ་པའི་དོན་རེད། ང་ཁྱེད་རྣམ་པ་ལ་ཁས་ལེན་སྐྱབས་ཞུ་ལ་ཨེ་ཟེར་སྐྱབས་ཚར་དུས་ཁས་ལེན་ཚར་དུས་ད་ང་ལ་རེ་ཡ་རེ་འདུག་ཨ་འདྲ་རེ་འུ་ཡི་ཁྱེད་རྣམ་པ་གི་མ་ཆོག་མ་དེ་རྫོགས་ཆེ་བས་ལེ། དེ་འདི། སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི་ཟེར་དུས། བླ་མ་དེ་སྒྱུ་མའི་ལུས་ཅན་རེད། ངེད་ཀྱི་གི་གདུལ་བྱའི་ཤ་ཁྲག་གི་རྣམ་པ་འདྲ་ཆེ་ཡིན་གི་དྲིས་ནི། ཁོང་རྣམ་པ་སྐུ་མཁན་སློབ་གསུམ་ལ་ཤ་གི་རྣམ་པ་ཁྲག་གི་རྣམ་པ་འདྲ་ཆེ་རུས་པ་གི་རྣམ་པ་འདྲ་འོ་རེད་ཨེ་རེད། ད་འདྲ་འུ་ད་ཁོ་ལས་མ་རེད། ཁོང་དུ་ཆོས་ཀྱི་སྐུ་ལ་མེད། ཤ་དང་རུས་པ་ཁྲག་ཀྱང་མེད། ནམ་མཁའ་ལ་ནི་རྒྱ་མཚོ་ལྟར། ཆོས་ཀྱི་སྐུ་ནི་སྟོན་པར་མཛད་གསུངས་ལས། སྐུ་སྣང་སྟོང་ཕར་འཇའ་ཡི་རྣམ་པ་འདྲ་ཁོང་རྣམ་པ་ཤར་འདུག་གོ། ངེད་ཀྱི་མ་དག་པ་གི་སྒྲིབ་འདུས་དུས་ཁྱེད་རྣམ་པའི་གདུལ་བྱའི་ཤ་ཁྲག་གི་རྣམ་པ་འདྲ་ད་བསམ་རྒྱུ་འོ་འདྲ་ད་མི་ཚད། ངེད་ཀྱི་གི་འགྲོ་བ་འདི་འདྲེན་པ་ཟ་བའི་ཕྱིར་དུ་ཁོང་རྣམ་པ་གི་སྐུ་སྣང་སྟོང་རེད་འདུག་ད་ལེ། གསུང་གྲགས་སྟོང་རེད་འདུག་ད་ལེ། ཐུགས་རིག་སྟོང་རེད་འདུག་ད་ལེ། འོ་དེ་ཡིན་དུས་དེ་འདྲ་ཡིན་ནོ་བསམ་པ་ཅིག་དེ་སྔ་ཧ་མ་གོ་ནི་ཁོང་རྣམ་པ་གདུལ་བྱའི་ཤ་ཁྲག་གི་རྣམ་པ་བླ་རྒན་དང་བན་རྒན་ལྟ་བུ་འདྲ་རེ་རེ་མ་ཁྱེད་ཀྱི་གོ་བ་ལོང་བ་ཅིག་མ་རེད་དེ། ཁོ་པ་རྒྱ་མཚོ་གི་རྣམ་པ་ལྟ་བུ་འདྲ་རེ་རེ་མ་ཁོང་རྣམ་པ་ངེད་ཀྱི་གདུལ་བྱ་འདུལ་བའི་ཆེད་དུ་སོང་ལེ་རེ་མ་དེ་མི་ཚིག་གི་མེད་དེ་བསམ་རྒྱུ་འོ་འདྲ་ཁྱེད་ཀྱི་གི་སེམས་དེ་འདྲ་ཅིག་གོ། དེ་ལྟ་བུ་གི་སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི་ཟེར། མཁན་གྱི་རྣམ་པ་གཉིས་སྤྲུལ་སྐུ་སྤྱི་ལ་ལྟ་བུ་ད་དེ་འདྲ་ལ་ཤོད་ལེ་རེད། ཁྱེད་ཀྱིས་ནི། སྒྱུ་མས་བསླུས་པའི་བདག་སོགས་ཟེར་དུས། སྒྱུ་མས་བསླུས་ཟེར་རྒྱུ་དེ་ངེད་ཀྱི་གནས་ལུགས་ངོ་མ་ཤེས་འདུག་ཚར་རེ་ནི། མེད་ནོ་སྒྱུ་མ་ལྟ་བུ་ལ་བདེན་པར་ཤེས་ནི། ད་ལྟ་རི་ར་བ་བྲག་ཁང་ཆེན་ལ་སོགས་པ་འདི་གའི་ཐམས་ཅད་ལ་བདེན་པ་རེད། གྲུབ་པ་རེད། ང་བདེན་པ་རེད། ཁོ་བདེན་པ་རེད་བསམ་ལེ་རེད་གི། ངེད་ཀྱི་བདེན་བདེན་ཏག་ཏག་རེད། ད་རྒྱུ་འདི་ད་སྒྱུ་མས་བསླུས་ཟེར་རྒྱུ་དེ་འདི་བསླུས་ལེ་རེད། ངེད་ཀྱི་དཔེར་ན་དེ་ནས་སྔར་རྒྱབ་ཤིང་འདི་མི་དེ་གི་གི་སྡེ་བ་དུ་ཤིང་བོ་ལ་བརྟེན་ནས་རྟ་དང་གླང་པོ་ལ་སོགས་པ་སྤྲུལ་འོང་ཞིག་ཨེ་མི་ད། ད་དེ་ལ་དེ་ནས་མི་ཤེས་མི་མཁས་གི་གནས་མེད་རྟ་དང་གླང་པོ་བདེན་པ་རེད་ཅེས་འཕྲོ་འགྲོ་ཞིག་ཨེ་མི་ད། འོ་ད་དེ་ལྟ་བུ་སྒྱུ་མས་བསླུས་ཟེར་རྒྱུ་ད་ལྟ་ངེད་ཀྱི་འཁྲུལ་དུ་འཁྲུལ་ལོག་དེ་འདྲ་འཕྲོ་འདུག་གོ་ལེ། སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི། སྒྱུ་མས་བསླུས་པའི་བདག་སོགས་སེམས་ཅན་རྣམས་ཟེར་དུས། འོ་ད་ང་དང་ང་འདྲ་བ་གི་དེ་སེམས་ཅན་ཐམས་ཅད་དེ་འདྲ་བསླུ་འདུག་གི་དེ་གའི་སྣང་བ་གསུངས་ལེ། སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས་གསུངས་ལེ། དེ་ངེད་ཀྱི་སྒྱུ་མའི་སྣང་བ་འདི་དེ་ནི་ངན་སོང་གི་འཁྲུལ་བག་ཆགས་ཀྱི་རང་བཟོ་ར་ཡིན་ད་ཤོག་ལེ་རེད། དེ་གསུངས་ལེ། སྒྱུ་མའི་སྣང་བ་འདི་གའི་ཐམས་ཅད་ཀྱི་ད་བསླུ་མི་འགྲོ་ལེ་རེད་གསུངས་ལེ། དེ་སྔ་མི་བདེ་ལེ་ད་བསླུ་མི་འགྲོ་ལེ་རེད། དེ་སྒྱུ་མ་ཁོ་སྒྱུ་མ་ཆེན་པོ་ཤོག་ན་སྒྱུ་མའི་རང་ངོ་རང་ཚོད་གནས་ལུགས་རེ་འོ་རེད་ཀྱི། དེ་ཚོ་ཤེས་ནས་རྟོགས་ནས་དེ་ནི་ང་སངས་རྒྱས་ཐུབ་ལེ་དུ་དྲིན་ཆེན་རྩ་བའི་བླ་མ་ཁྱེད་རྣམས་ཀྱི་དེ་སེམས་ཅན་བླ་རོགས་གྱིས་གསུངས་པ་ཅིག་སེམས་ཀྱི་སྟེང་ནས་དེ་འདྲ་གསུང་བ་ཁུག་གོ། སྐྱེ་བོ་ཕོ་མོ་ལ་རེ་མི་གྲྭ་བ་རྣམ་པ་ལ་ངས་ཞུ་འདུག་དགོས་ལེ་མ་རེད། ཞུ་ལེ་ཡ་མི་དེ་སྐྱེ་བོ་ཕོ་མོ་ཆེ་གི་གི་དེ་འདྲ་གསུང་བ་གོ། འོ་ད་ཧ་གོ། དེ་ལས་སྒྱུ་མའི་འཁྲུལ་སྣང་སྒྱུ་མའི་འཁྲུལ་འཁོར་འདི་གའི་ཐམས་ཅད་ཀྱི་དུས་ད་ནས་བཟུང་སྟེ་བསླུ་མ་འགྲོ་ཤོག་བསླུ་མ་ཐར་ཤོག་གསུངས་པ་ཅིག་གོ། འོ་དེ་རེད། ད་མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་སྡང་ཞེན་པའི་དྲི་བ་ཀུན་བཅད་ནས། སེམས་ཉིད་མ་བཅོས་རང་སོར་བཞག་པ་ཡིས། འཆི་བ་ལམ་དུ་སློང་བར་བྱིན་གྱིས་རློབས་གསུངས་ལེ། ད་དང་པོ་འཆི་ཁ་བར་དོ་དེ་ཤེས་ཡོང་ལེ། ད་ཤི་རན་ཁ་གི་བར་དོ་དེ་ཤེས་ཡོང་ལེ་རེད་གོ། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། སྔོན་འགྲོ་རེད། སྔོན་འགྲོ། ད་དང་པོ་སྔོན་ལ་འགྲོ་རྒྱུ་ཤི་རན་ཁ་གི་སྔོན་ལ་འགྲོ་དུས་ཀྱི་བསམ་བློ་འདུན་པ་ཨ་འགྲོ་འཁོར་དགོས་རེད་གསུངས་ལེ། མི་རྟག་སྒྱུ་མའི་ལུས་འདི་ངེད་ཀྱི་གི་ལུས་པོ་འདི་ཟེར་སྲིད་དོན་འདི་ཟེར་གི་ཆོས་ཐམས་ཅད་མི་རྟག་པ་རེད། ཡོང་གི་གི་ངེད་ཀྱི་ན་མི་ཤེས་འདུག་ཁྱི་མི་ད་ལས་ལོ་གྲངས་ཞག་མ་གཅིག་སོང་ན་འཆི་ས་ལ་གོམ་པ་སྤོ་འདུག་གཉིས་སོང་ན་འཆི་ཁ་དེ་མི་དགོས་ཆུ་ཚོད་སྐར་མ་སོང་དེ་ན་འཆི་ས་ལ་གོམ་པ་སྤོ་འདུག་ཨོ་མ་འདུག་རྒྱུ་འདུག་ཨོ་སུ་འགྲོ་ནང་འགྲོ་འདི་འཆི་ས་ལ་གོམ་པ་སྤོ་བསྡད་ལས་འདི་རེད་ནི་ངེད་ཀྱི་ཤི་ས་ནས་མི་ཚུགས་གི་ད་གནས་སེ་སོང་ཤི་མི་དགོས་ནི་རེད། ཤི་ས་ནས་གཡུལ་ས་འོ་མ། ངའི་འདྲ་ནི་ཁྱི་རྫོགས་ཤིག་མ་རྒས་རྒྱུ་འདྲ་ནི་ད་གྲོགས་ཀ་ཨ་ཐོག་ཤིག་མ་བསྟན་ཁ་འོ་མ། ད་ངོ་མ་འུ་ཤ་ཤ་དེ་ཤི་ས་རེད། ཁྱེད་ནི་འཆི་བའི་ཆབ་རྫོགས་ནི་ཅི་འདུག་གི་མགོ་གཅིག་ཏུ་ལངས་ཏེ་གི་ཆོག་ཆུ་བོ་ལྟ་བུ་འདྲ་རེད་རེད་ཁོ་ད་ད་ཐ་སྐྱེ་ཐུལ། ཨོ་དེ་རེད་དེ་ང་གི་སྔོན་ལ་འུ་ཤ་ཤ་ནི་འཆི་བ་རེད། འཆི་བ་མི་དགོས་མི་ནི་སུ་བ་མེད་ཅི་ཅི་རེད། དེ་ཡིན་དུས་དེ་མི་རྟག་སྒྱུ་མའི་ལུས་རྫོགས་སྒྱུ་ལུས་འདི་ཕ་བོར་བའི་ཚེ་རྫོགས་བོར་རྫོགས་ནི་ད་ཤི་ས་ལ་ཐུག་པའི་ཚེ་སོང་ལས་ངེད་ཀྱི་འཆི་བའི་ཚོང་ནི་ད་བླ་མ་ལྷ་རྗེ་རེད། སྨན་རིམ་གྲོ་ལ་སོགས་པ་དེ་གི་གང་གི་ཡང་ང་ལྡོག་མ་ཐེ་བསམ་རྒྱུ་བོ་རེད་གི་ད་དེ་རེད། ངོ་གི་བསམ་བློ་གཏོང་ན་ད་ང་ཤི་རྒྱུ་མི་ཚུགས་གི་འགྲོ་ས་བོ་མ་ཐེ་བསམ་རྒྱུ་བོ་རེད་གི་བློ་ལ་ཤར་འོང་ལི་གི་གནས་སྐབས་ད་འཆི་ལྟས་ཚོད་ལི་རེད། དེ་འདྲ་རེད་གི་དེ་ནས་ཚོང་རྒྱུ་བོ་རེད། དེའི་གནས་སྐབས་ལ་ཆགས་སྡང་ཞེན་པས་འཁྲུལ་བ་ཀུན་སྐྱེ་དགོས་ལི་རེད་གསུངས་ལེ། སྲིད་དོན་གི་ངན་སོང་གི་ཆགས་སྒོ་དངོས་པོ་འུ་ནོ་དེ་ཆགས་ཡུལ་དུ་སྡང་ཡུལ་ངེད་ཀྱི་འདྲ་ནི་འཇིག་རྟེན་གི་དེ་ནས་ཆགས་ཡུལ་ལ་ཆགས་སྡང་ཡུལ་ལ་སྐྲག་མོ་རེད་གི་སྡང་དགོས་སྣང་དེ་ཤ་སྟག་རེད་ལེ། ད་དེ་མིན་མི་ཚོ་དེ་ཁྱིམ་བཟའ་ཚང་གི་ནང་ནས་བསམ་བློ་གཏོང་ན་ཆགས་སར་ཆགས་སྡང་སར་སྡང་། དེ་ཡུལ་ལུགས་ཀྱི་ནང་ནས་སྐྱ་གི་ས་ནས་བསམ་བློ་གཏོང་ན་ཆགས་སར་ཆགས་སྡང་ཡུལ་སྡང་། དེ་མིན་ན་ཤོག་ཕན་ཚུན་ལ་བས་རྒྱག་ན་ཆགས་སར་ཆགས་སྡང་ཡུལ་སྡང་། དེ་ངེད་ཀྱི་ལས་ཆི་འདྲ་ཡི་ད་ཅི་འདི་ལྟ་བུ་འགྲོ་ལོང་མ་སོང་ལེ། ཤི་ཉིན་མོ་དུད་འགྲོ་མ་བས་མི་ཚོ་རང་མགོ་རྡོ་ལེ་རེད་སོང་ལེ་རེད། ད་མདོར་བསྡུས་བཞག་ནི། དེ་འདུས་ཆགས་སྡང་གི་ཚུལ་ཞེན་པ་འཁྲུལ་བ་དེ་གི་ཐམས་ཅད་སྤོང་དགོས་རེད་སོ། དཔེར་ན་ཞེ་སྡང་དགོས་ས་གི་མི་རེད་ད་ན་དེ་ལ་ཚོ་བློ་ལ་བབ་ལི་ཡིན་ཐེ་ལི། དེ་ནས་ཁོང་ཁྲོའི་རིང་དུ་མི་དགོས་ལི་བས་ནི་དགའ་ལི་ཡ་ལི་ཚོ་བས་མཐོང་དགོས་ད་ལེ། ཆགས་དགོས་ས་གི་ཡོད་ད་ན་དེ་ཆགས་པ་བའི་ཉེན་ཁ་ལས་མ་དུས་ཉིན་མོ་ཆགས་སྡང་གི་འཁྲུལ་བ་དེ་སྐྱེ་དགོས་ད་གོ་རེད། ལྷག་པར་སྐྱེ་གི་རུང་ལ་ད་ཁྱེད་རང་གི་འོ་སོགས་གི་རྒྱུ་ད་རྫོགས་དགོས་རེད། དེ་འདྲ་གི་ལྟ་བཟོ་སེམས་ཀྱི་ཨོ་མི་ན་དེ་ནས་བུ་དང་ཆུང་མ་ལ་སོགས་པ་རྫས་ལས་འདྲ་རང་གི་ཆགས་ཡ་ལྷག་པར་དུ་བྱེད་དགོས་ལི་གི་དངོས་པོ་རེད་འོ་རེད་རེད། ཆགས་སྡང་ཞེན་པའི་འཁྲུལ་བ་རྫོགས་རྒྱུ་དེ་ལྷག་པར་དུ་ཁོ་དེ་ངན་སོང་གི་ཞེན་པ་གི་འཁྲུལ་བ་རེད་འོ་རེད་ཀྱི། འོ་ད་དེ་དེ་ནི་ངན་སོང་གི་སྐྱོ་དགོས་རེད་གསུངས་ལེ་རེད། ཆགས་སྡང་ཞེན་པའི་འཁྲུལ་བ་ཀུན་གྱི། ད་དེ་སྐྱོ་དགོས་ཁོ་ནི་ཤི་ས་ཐུག་ཉིན་མོ་གཅིག་དགོས་ནི་གཅིག་ཐུབ་ས་ཨ་ད་མི་ད་དེ་ཆེ་གི་གི་གསུངས་ལོ་རེད་དང་། ད་ལྟ་ནི་སྲིད་དོན་གི་ངེད་ཀྱི་ས་ཆ་ཡུལ་རི་ཡིན་ན་འདྲ་དེ་ཡུལ་མི་ཡིན་ན་འདྲ་ག་ས་གང་ཚེ་དེ་མེད་ན་སྐྲག་མོ་ཆགས་སྡང་དེ་བས་རེད་མ་བས་དེ་དགའ་ལི་རེད། ཁྱེད་ལ་རེ་རྫོགས་གོ་ངེད་ཀྱི་སྐྱེ་བ་འདི་གི་འོག་ནས་འདི་ན་ལ་སྤྲུལ་སྐུ་འཁྲུལ་འདུག་བས་ལས་འདྲ་བས་ནི་ཚོགས་ལ་མིག་མེད་རྒྱ་བའི་ཁྱིམ་བཟའ་སོགས་ནང་སྐྱེ་རྒྱུ་ཅི་མ་རེད། འོ་ག་ན་སྐྱེ་འགྲོ་ཤེས་མ་དེ་ནང་ནས་ལན་ཆགས་འཁོར་དུས་འདི་ནི་ནི་དགྲ་སྦྱོར་ཡང་སོགས་བས་འདུག་ས་དེ་ན་ལ་ཕར་ལ་ཕར་ཆེར་སྐྱེ་ད་ཤོག་ལེ་རེད། ཆ་བ་ཆེ་འོ་ལི་མ་རེད་དེ་ད་མདོར་ན་རྩེ་སྐྱེ་ཧ་ཅིག་ཏུ་འཇིག་རྟེན་མི་ཡུལ་རྩེ་སྐྱེ་ཁ་ཅིག་ཏུ་ཕར་ཆེར་དེ་ན་སྐྱེ་བསྡད་ལེ་འདི་དུད་འགྲོ་འོ་ད་ལེ་རེད། དཔེར་ན་ཆགས་པའི་དབང་གིས་སྐྱེ་ལི་གི་གཏམ་རྒྱུད་རེ་སྐྱེ་ཁ་བས་ན། ཆེན་པོ་ཚོ་གསུང་རྒྱུ་རེད་ཟེར་ན་དཔེར་ན། དེ་ནི་དགེ་སློང་རེ་ལྷུང་བཟེད་ཆགས་འགྲོ་དུས་ལྷུང་བཟེད་ཀྱི་ནང་ལ་སྦྲུལ་སྐྱེ་འགྲོ་ད་ཁོ་རེད། དེ་བཞིན་དུ་ཕ་རེད་དེ་ནི་ངན་སོང་གི་ཉ་བ་རེད། ཉ་བ་རྒད་པོ་རེད་དེ་ནི་ཉ་བ་གི་བུ་དེ་ལ་ཆགས་འགྲོ་དུས་དེ་ནི་ཁོ་གི་གི་ཡུལ་ཀ་འོ་ས་དེ་དེ་ན་ལ་མཚོ་རེད། འོ་ས་དེ་མཚོ་ནང་དེ་ན་ལ་ཉ་ལུས་སློང་ནི་དེ་བུ་དེ་གི་ཨ་ནི་ཡོང་ནི་བཟང་ཟ་རྫ་ཟ་མི་བི་འདོ་ཆོ་ལེ་དེ་ན་ཅི་ཡ་དྲ་གྲོང་ལེ་ནི་དཔེར་ན་ཆགས་པའི་ཉེས་དམིགས་ལ་དེ་འདྲ་འུ་ད་ཁོ་ལེ་རེད། ཞེ་སྡང་གི་ཉེས་དམིགས་ལ་དཔེ་དེ་དེ་དེ་འོ་ལེ་རེད། འཕགས་པ་ཀ་ཏྱ་ཡ་ན་གི་གསུང་ལེ་རེད། ཕ་ཤ་ཟ་ཞིང་མ་ལ་བདེ་སོགས་པའི་དགྲ་བོ་སྤོང་ན་བཟང་། ཆུང་མས་ཁྱོ་ཡི་རུས་པ་ཀྱང་། འཁོར་བའི་ཆོས་ལ་གད་མོ་བྲོ་གསུང་ལེ་རེད། ངས་ཀྱི་གི་ད་ལྟ་དགྲ་རྩོད་ཀྱི་དེ་ལ་སྐྲག་མོ་དགྲ་འཛིན་ལྷག་པ་འདྲ་སྐྲག་མོ་སྐྱེ་དགོས་ནོ་ལྟ་དགོས་ནོ། དེ་མི་ངར་མ་དགའ་ཚད་སྡུག་ཚད་རིགས་རྫོགས་གཏོང་བའི་རིགས་རེད། དེ་དགའ་ཚད་སྡུག་ཚད་དེ་རྫོགས་རྒྱུ་མ་དེ་ངོ་མ་དམྱལ་བ་ཡི་དྭགས་དུད་འགྲོ་སྦྲུལ་གཟིག་གི་ལས་ཀ་སྟོབས་ཆེའི་ལས་འདི་མི་རེད། ད་དེ་ཡང་ད་ལས་རེད། ངོ་མ་ན་ན་རེད། དེ་ཡིན་ས་ཨ་ཡོ་དེ་ཡི་དཔེར་ན་དེ་ནི་ཁྱིམ་བདག་རེད་གི་བུ་རེ་སྤུན་ལ་བཟང་ཉ་ཤ་རེ་སུས་དེ་ནི་ངན་སོང་ཁྱི་རེ་ལ་མགོ་ཐེ་ཐག་དྲི་མ་བརྒྱབ་དེ་བསྡད་ཡོད་ལེ། འཕགས་པ་ཀ་ཏྱ་ཡ་ན་དེ་ནས་སོང་འོང་དུས་རྩལ་བཟང་འོང་དུས་ཟས་འོང་དུས་མཁྱེན་པའི་ཡེ་ཤེས་ཀྱི་རྩལ་ཟས་འོང་དུས་ཁྱི་རིགས་དང་ཨ་གི་གི་ཅི་ཡང་སྔ་མ་གི་ལས་རྒྱུ་འབྲས་རྫས་ས་འདྲ་ཁྱི་འགྲོ་རིགས་དང་ཟས་འོང་དུས་དེ་ནས་ངན་སོང་གི་ཉ་དེ་ད་ལྟ་གི་བུ་དེ་གི་ས་འདི་མི་དེ་ཁྱིམ་བདག་དེ་གི་ད་ངན་སོང་གི་སྐྱེས་པ་དེ་གི་རྫོགས་དགོས་རེད། ད་དེ་གི་ཕ་རེད་འདུག་ད་ཁོ་ལེ། དེ་ནས་ངན་སོང་ཁྱི་མོ་དེ་ད་རེས་འདི་གི་མ་རེད་འདུག་ད་ཁོ་ལེ། ཁོ་གི་ཕ་མ་གཉིས་རྩལ་ཉ་ལུས་ལོང་རྩལ་ཁྱི་ལུས་ལོང་དེ་འདུག་ལེ། དེ་ནས་ཨ་ཉོ་རེ་བུ་རེ་སྤུན་ལ་བཟང་ད་ཅི་དེ། ཚེ་སྔོན་རང་གསུང་འགྲོ་མི་གི་དགྲ་དེ་རང་གི་བུ་ལན་ཆགས་འཁོར་ཚོད་དེ་དུད་འགྲོ་འཁོར་བ་ལྟ་གོ་ལེ་རེད། རང་གི་བུ་རེད་ནི་དགྲ་དེ་སྐྱེས་པ་བས་ཕ་མ་གཉིས་ཀྱི་དཔེར་ན་ཕ་ཤ་དེ་ཟ་མ་གི་མགོ་ཐེ་ཐག་ཤ་དེ་ཁྱི་འགྲོ་ད་དེ་འཁོར་བ་འདི་ལ་སོང་ལོ་རེ་གཏོང་དེ་དེ་ངོ་མ་ཐུགས་དམ་ཡིན་ཁོ་ལེ་རེད། གོ་མི་དེ་རྫུས་རྫོང་ནི་མགོ་གཡོག་ཟིན་དེ་ལྷུ་སྒྲིལ་བས་ཟིན་དེ་མ་རྩ་ཡིན་ད་གོ་ལེ་མ་དེ་མཁྱེན་པའི་ཡེ་ཤེས་ཀྱི་ཟས་ཡོང་དུས་ཁོ་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོར་བཞིན་དུ་ཟས་ཡོང་དུས་དུད་འགྲོ་འདི་འོ་ཁོ་ལེ་རེད། དེ་བས་ཀྱི་བདག་ཉིད་ལ་ཉེ་རིང་ཆགས་སྡང་དེ་དྲང་མོ་ཤུགས་ཆེ་ཆེ་བས་ནི་རྒྱུ་མཚན་ཅི་འོང་ས་ཨེ་ཡོད་དེ་མི་ཡོད་དེ། དེ་རུང་ཡང་འགྲོ་ལོ་ལི་འདུག་ལོ་ལི་དྲང་མོ་མི་ཕན་ཚུན་སྐྱེ་གི་སྐྱེ་ལ་ཆགས་སྡང་མོ་སོང་འདྲ་སྐྱེ་རེ་བས་མི་འདུག་ནི། དེ་ནས་མི་ཚེ་འདི་གི་སྟེང་ནས་དང་པོ་ལྷ་ཆོས་ཀྱི་འཁོར་བ་དེ་གཏོང་ཐུབ་ལི་གི་བསམ་བློ་མི་ཚུགས་གི། ཚེ་འདི་མི་དགོས་དེ་སྐྱེ་བ་དྲ་དུང་ལ་ཐང་མེད། རེད་ལུགས་ཀྱི་དེ་ནི་ང་གི་ས་ཚ་ཡོད་རེད་ལ་སོགས་པ། ད་དེ་མིན་ན་ང་གི་ཁྱིམ་བཟའ་སོགས་ཁྱེད་ཀྱི་ནང་ནས་རྫོ་རེ་ཤེ་རེ་བས་དེ་ལས་ལྟ་བུ་འདྲ་དགོངས་ནི་ལོ་ལེ་ཨ་ད་མི་ད་ཁྱེད་ཀྱི་གི་བསམ་བློ་གཏོང་། ཁྱིམ་བཟའ་སོགས་ཁྱེད་ལ་བའི་ཞག་ཁ་ཅིག་ད་ང་གི་དེ་བཟའ་སོང་མི་ད་ཚོང་དུ་འགྲོ་འབོ་འདྲ་ངན་ཤ་ཐ་མོ་མ་ཟིག་དང་ར་བ་སོང་ནས་འདྲ་ཕ་དང་པ་གི་བསམ་ད་ཅི་དེ་ལྟ་བུ་རེད་རེད། དེ་བཟའ་ཟླ་ཏོག་དེ་ལས་ལྟ་བུ་འདྲ་བས་དེ་རྒྱུ་མཚན་ཆེ་བ་མ་སོང་ཉིན་ནས་ཤི་དེ་དབུགས་ཤི་མ་ཆེ་གི། ད་དེ་ཁྱེད་ཀྱི་ཚོ་ཆེ་བ་མ་རོགས་ཕ་རྒྱལ་རོགས་ཚོ་རྒྱལ་ད་གི་དེ་འདྲ་རེད་དུས་དེ་ཞོག་དེ་ཞེན་ཆགས་ཀྱི་འཁྲི་བ་ཆགས་སྡང་རྨོངས་གསུམ་གྱི་འཁྲི་བ་དེ་སྐྱུག་དགོས་ཡོད་རེད། ད་དེ་གཅིག་དེ་སོང་བས་རེད། དེ་དེ་ནས་ཀ་ལ་ཤི་རན་ཁ་ལ་ཁྱེད་ཀྱི་གི་དཔེ་ནི་དབྱིན་ཇི་གི་ཁྱིམ་བཟའ་སོང་གཉེན་སྒྲིག་རྩ་རྒྱུད་ངུ་འབུམ་འདྲ་རེད་འདུག་མོ་ལོ་ཡ་རེ་ཞག་གཉིས་དལ་མ་མ་ཚ། དེ་ན་ཤི་ཤོག་འུ་ན་འདྲ་ཤི་མི་གི་ཤི་ལི་རེད་དེ་མི་ཤི་མི་གི་མི་སྐྱ་ཕོ་མོ་གི་མི་ངུ་ནི་ངུ་འདུག་ཁྱེད་ནི་ཡ་ནོ་དྲ་མོ་འདྲ་ཤ་དལ་ལི་རེད་དེ་ངུ་དུས་དེ་ནི་ངན་སོང་གི་ལོ་དྲ་གྲོང་ལ་ཀ་བ་ནི་ལ་མི་ཐག་ལི་བི་འགྲོ་སོང་ལི་རེད། ད་དེ་ང་ངས་གི་མ་ཤི་ངུ་ན་ངུ་ལི་རེད། འཇིག་རྟེན་གྱི་འགྲོ་སྟངས་རེད། སེམས་ལ་སྡུག་བསྔལ་ཆེན་པོ་འོ་ལེ་སྡུག་བསྔལ་རྫོགས་ཀྱི་དེ་ཆུ་གི་བཅུད་མ་ཐུབ་ནི་ངུ་ཞོག་ལེ་མི་སེམས་ཀྱི་མེད་ལེ་རེད། འུ་བ་འུ་ལེ་རེད། ཁྱེད་དེ་ལ་པ་པ་འདྲ་དེ་སློབ་གསོ་བས་མི་འདྲ་མིན་ནི་ངུ་དགོས་ལུགས་སོ་ནི་འདྲ་རེད། ཡ་ལུས་རེད། དེ་ཉིན་མོ་བའི་ལྡོག་ཚ་མེད་ལེ་རེད་དུས་རེད་ལེ་རེད། དེ་ད་ཅིའི་སེམས་ཆུང་ལ་ཆི་གི་དེ་འདྲ་རེད་དགོས་ནི་དེ་ནི་སྐད་ལ་ངུ་མི་ཡ་མི་འདྲ་མེད་ལེ་ཅི། དེ་མི་ཚེ་ནི་ཀ་བླ་མ་གྲྭ་བ་བཙལ་ས་འདྲ་ད་དེ་དང་ཚན་ཉམས་ཆག་སང་སོང་ལེ་ཀི་ཁྱེད་རང་ཉོན་འདྲ་ཅི་ཡིན་ན་བློ་ཡ་ལ་འུ་གཉིས་ད་ལེ་མ་རེད། འོ་དེ་འདྲ་མེད་ལེ་རེད་དགོས་ད་ལེ་རེད། དེ་ནས་སོགས་ཀྱི་རྒྱུ་རྫས་དཔལ་འབྱོར་ཡ་ཡ་ཆུང་མ་ཟིག་ཅིག་དཀོན་མཆོག་ལ་མཆོད་པ་ཅིག་མ་ངན་སློང་ལ་སྦྱིན་པ་གཏོང་། དེ་ནི་ཞེན་ཆགས་འཁྲི་བ་ད་གི་མེད་ལེ་ཅིག་ངའི་བུ་ཆུང་ཁེག་དེ་ཆི་རེད་འགྲོ་ཤོག་དེ་ཞེན་ཆགས་མ་བས་མི་ཚེ་དེ་ཁྱེད་ཀྱི་འཁོར་བ་ལས་ཨ་ཐང་མེད་གི་དེ་བར་དུ་སྡུག་བསྔལ་འོ་ཡི་གོ་མི་ཆོག་ལེ་རེད་འདོད་རེད། འོ་དེ་ཡིན་དུས་དེ་ནི་དེ་པ་ཅིག་ནི་སེམས་ཉིད་མ་བཅོས་རང་སོར་བཞག་པ་ཡིན་གསུངས་ལེ་རེད། ད་སེམས་ཉིད་མ་བཅོས་རང་སོར་བཞག་དགོས་ན་དེ་ནི་ངན་སོང་གི་ཉམས་ལེན་ཕྱག་རྒྱ་ཆེན་པོ་སྔོན་འགྲོ་གི་རྒྱུ་བཟུང་། དེ་ནི་ངན་སོང་གི་བླ་མའི་མན་ངག་ལ་བརྟེན་ནས་ཉམས་ལེན་ཕྱག་རྒྱ་ཆེན་པོ་འདི་སྒོམ་ལེ་མི་ཚེ་དེ་དེ་མི་ཚེ་ཀུན་ན་ད་དཔེ་བཞག་ཁ་གི་མན་ངག་མིན་ནི་དགེ་སྡིག་ཚོང་གི་དགེ་བཤེས་རེད་སོང་ཡ། དེ་གོ་བ་དེ་ལོང་ཐུ་ཏེ་རྫོ་ལི་ཐ་ཤི་གནས་ཚད་འུ་ད་ལི་མ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་དེ་ནི་ངན་སོང་གི་སེམས་ཉིད་མ་བཅོས་རང་སོར་བཞག་དགོས་ནི་བཞག་ཤེས་ལེ་མ། ད་ལྟ་ཨ་ན་བླ་མའི་གདམས་ངག་འོ་ལི་ཁུལ་དུ་དེ་ནི་སྒྲུབ་ར་ལ་སོགས་པ་འདི་གའི་ཐམས་ཅད་འདྲ་ནི་ད་ཀ་མདོ་རྒྱུད་མ་ཤེས་ན་མ་ཤེས་ཀི་བཀྲ་མོ་མ་ཤེས་མདོ་མ་ཤེས་ན་དེ་དེ་ཏོག་གི་སྐད་ཅིག་གི་ཟིན་ལེབ་གི་དེ་སེམས་ཉིད་མ་བཅོས་རང་སོ་ལ་རང་རང་སོ་སོ་དུ་སྟོན་པ་གི་དེ་ཙམ་བཞག་འདུག་ཤེས་ད་ལི་རེད། འོ་ཁྱེད་ཀྱི་ལོ་ཆུང་ལི་ཡིན་ན་དེ་ཚོ་ཉམས་ལེན་ལ་མོས་པ་དེ་ཁོང་རྣམ་པ་འུ་རེ་ལ་ཉམས་ལེན་དུ་དེ་ནི་དགོངས་མི་ཤ་ས་འོ་རེད། དེ་ཚོ་རེ་ལ་སུ་ལ་ཞུས་ན་ཁོང་རྣམ་པ་བ་ལི་རེད། བླ་མ་ཡིད་བཞིན་ནོར་བུ་ག་གསུང་ལེ་རེད། ང་གི་སློབ་མ་ཀི་ལ་འདི་ཡག་འདི་སྡུག་ཚོད་རེད་བཙལ་མེད་སོང་ལེ། ད་གེ་ལ་ཡག་མོ་འོ་སོང་ལེ་རེད། མ་ཡག་པ་འདི་བདེ་ས་འདི་སོགས་ཤོག་ལེ་མ་དེ་ཁྱེད་ཀི་གི་ངོ་ལ་བལྟས་ན་ཡག་ཚོགས་སྣང་ན་ཤེས་ལེ་མ་རེད། དེ་ཁ་འོ་མ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཚོ་རེ་ཡག་སྡུག་དྲན་ལེ་ཚོ་རེ་སྡུག་སྡུག་དྲན་ལེ་ཡག་ཚོགས་མཐོང་ལེ་རེད། དེ་ཁ་འོ་ལེ་མ་རེད། དེ་ཤ་ཚ་མི་སྲིད་རྒྱུ་ན་ཆོག་ལེ་མ་རེད། དེ་ཁྱེད་ཀི་གི་ད་ནང་དུ་རུ་ཞིག་བཟུང་ནི་དེ་ནས་ཁྱེད་ར་ཆུ་ཉམས་སུ་ལེ་བ་ས་ད་ནི་ཉམས་སུ་ལོང་དེ་དེ་སེམས་ཉིད་མ་བཅོས་རང་སོར་བཞག་ནི་དེ་ནས་འཆི་བ་ལམ་དུ་ལོང་ཐུབ་ལེ་རེད་ཚོད་ལེ་རེད་རེད་ཇོ་ཤོག་ལེ། དེ་ངོ་མ་སྐྲག་མི་དགོས་ལེ་རེད་རེད་ཇོ་ཤོག་ལེ། དེ་མི་ནི་ན་ད་དེ་གི་ཁྱི་མ་ཤེས་ན་སྐྱབས་གནས་དཀོན་མཆོག་ལ་བློ་གཏད་འདུག་དེ་དེ་ནས་འཆི་མི་འཇིགས་པ་ལས་སྐྱོབ་འགྲོ་ཚ་ཤོག་ལེ་རོ། སང་ཉིན་གྱི་བྱང་ཆུབ་ཀྱི་སེམས་སྒོམ་འདུག་དེ་གནས་ཆུང་གི་སྡུག་བསྔལ་མི་འགྲོ་ཤོག་ལེ་རེད། དེ་འགྲོ་མ་ཆོག་མི་ཚེ་ཞེ་སྡང་ཀྱང་ད་ཀ་ཀི་གནས་ལུགས་བདེ་ལེ་ཀི་དེ་ནས་ཚེ་འདི་ལ་བདེ་ལེ་མ་རེད་ལ། ཤི་བར་དོ་གི་གནས་སྐབས་ལ་བདེ་ལེ་མ་རེད་གོ། ཁྱོད་འཇུག་གི་བདེ་ལེ་མ་སང་ཉིན་གྱི་སྒང་གི་ད་དུས་སུ་དེང་སང་ལ་དེ་ནས་ངན་སོང་སང་ཉིན་གྱི་སྒང་རྫོགས་ཀྱི་དེ་ལ་འདྲ་མི་འདྲ་རྫོགས་ནང་ཤེས་མོ་འོ་ལེ་རེད་གོ། ཁྱེད་ཡ་གྲྭ་གྲོང་གི་ཕ་མ་སེམས་ཅན་ཐམས་ཅད་ལ་དེ་ནས་ངན་སོང་གི་དྲིན་ཆེ་ས་ནས་སང་ཉིན་གྱི་སྒང་དགོས་ཤོག་འོ་ན། དེ་ནས་ངན་སོང་གི་ད་ལྟ་ཕ་མ་བཞིན་དུ་སྒང་དགོས་ཤོག་ན་དགྲ་བཅོ་ས་གི་ཆ་ནས་ད་ལྟ་ཕ་དགྲ་བོ་བཞིན་དུ་ལ་འོ་ཙི་མི་དགོས་རྒྱུ་མཚན་ཆི་མི་འདྲ་རྫོགས་ནི་འོ་དེ་འདྲ་བཤད་མོ་འོ་ཤོག་ལེ། དེ་གི་ནི་ནི་ཁོ་གི་ཁ་རོག་གི་རིག་པ་འདྲ་མཚུངས་གི་སྒོ་ནས་བཤད་ལ་ཡིན་ན་ཆོག་ལེ་རེད། མི་ཚེ་གི་ཚེ་འདི་ཕྱི་གཉིས་ཀ་བདེ་སྐྱིད་ལ་བསམ་བློ་གཏོང་ལ་ཡིན་ན། དེ་མ་ས་དེ་ན་བཤད་ཀྱི་དེ་འཐུས་ལྟར་མ་ཁྱི་ལ་རེད་ཟེར་ན་དགྲ་ལ་དགྲ་བརྩིས་འདུག་དེ་ཚེ་འདི་ལ་བདེ་མ། དེ་ནས་ང་ཚོ་དགྲ་ལ་དགྲ་མི་བརྩི་སང་ཉིན་གྱི་བྱང་ཆུབ་ཀྱི་སེམས་སྒོམ་འདུག་བྱས་ནས་ཚེ་འདི་ལ་བདེ་ལུས་ཁོ་རྒྱུ་འབྲས་རེད། ཁྱི་ལ་རེད་ཟེར་ན་དེ་ཞི་སྡུག་སོང་ངས་སེམས་ཆུང་ན་ཡིད་ནི་ཞི་བ་མྱོང་མི་མྱོང་སོགས་ཞི་བ་ལ་གི་དུད་འགྲོ་སོང་རེད། དེ་ཨ་ད་མི་ད་རང་གི་རང་ལ་སང་ཉིན་གྱི་སྒང་སེམས་བདེ་སྐྱིད་ད་ཚོ་ཞེ་སྡང་རེད། སྒང་སེམས་བདེ་སྐྱིད་ད་དུས་དུ་རྒྱུ་འབྲས་འགྲོ་སྟངས་རེད་ཁོ། ཞེ་སྡང་གི་སྡུག་བསྔལ་ཅི་ཡོང་རེད། སང་ཉིན་གྱི་གི་དེ་ནི་ངན་སོང་གི་བདེ་བ་ཚེ་འདི་ལ་ཡོང་རེད། ཚེ་ཕྱི་མ་ལ་ཡང་དེ་དང་འདྲ་འདྲ་རེད། སངས་རྒྱས་ཀྱི་སར་འགྲོ་དགོས་ན་སང་ཉིན་གྱི་རྒྱུར་འགྲོ་དགོས་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་ལེ་རེད། བསམ་བཟང་ལ་བརྟེན་ནས་དེ་ནི་ངན་སོང་གི་འབྲས་བུ་རྫོགས་ཀྱི་སངས་རྒྱས་ཀྱི་གོ་འཕང་ཡར་ལྟའི་ས་ལ་འགྲོ་དགོས་ན་དེ་འགྲོ་འགྲོ་དགོས་རེད། སང་ཉིན་གྱི་དེ་ཡི་གནད་ཆེ་འོ་ལེ་མ་རེད། དེ་ཁྱེད་དགོས་པ་མི་གདའ་གསུངས་ལེ་གི་བསམ་བློ་འདི་སྐྱེ་དགོས་ད་དགོས་པ་ཤིན་ཏུ་ནས་ཀྱང་འོ་ལེ་རེད། ཁྱེད་ཀྱི་དེ་གི་ཀ་མ་འཆོག་སང་ཉིན་གྱི་སྒང་དུ་འདི་ཕྱི་གཉིས་ཀྱི་བདེ་བ་འབྱུང་ཟིག་གི་རྒྱུ་འདྲ་འོང་ལེ་རེད། ཨོ་དེ་རེད། ད་འཆི་ཚེ་སུ་ཡི་སྣང་བ་འགགས་པ་ན། མིག་སོགས་དབང་པོ་ལྔ་ནི་རིམ་པས་འགག་གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་འཕྲད་དུས། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས་གསུངས་ལེ་རེད། ངོ་ཤེས་འོང་ལེ་གི་གནས་སྐབས་ལ་ཨ་འགྲོ་རེ་ཡོང་འཇོག་ལེ་རེད་གོ། དང་པོ་ཐོག་མ་ལ་སུ་ཡི་ཡུལ་གྱི་སྣང་བ་རགས་པ་འདི་གའི་ཐམས་ཅད་འགག་འོང་ཤོག་འགག་འོང་དུས་དེ་ནི་མིག་སོགས་ཀྱི་དབང་པོ་ལྔ་དེ་རིམ་པ་གི་མིག་གི་གཟུགས་མི་རིག་རྣ་བས་སྒྲ་མི་གོ་ལེ་རེ་ཡོང་ལེ་གསུངས་ལེ། ད་འདི་ལ་ཤེས་བྱ་བའི་དུས་ནང་གི་དེ་ངག་གི་གཟུགས་ཀྱི་ཕུང་པོ་ཚོར་ཕུང་པོ་ལ་སོགས་པ་གི་ཕུང་པོ་ལྔ་འགག་རིམ། དེ་ནི་ཕྱི་གི་ཡུལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་འགག་རིམ། དེ་མིག་སོགས་དབང་པོ་ལྔ་དེ་འགག་རིམ་གཙོ་ནི་ཞུ་གི་རེ་བཤད་རྒྱུ་ལེ་རེད། དེ་ད་ལྟ་གི་སྤྲང་མོ་མ་རེད། ཁྱི་ཚེ་གི་ལྟ་ནི་མ་གོ་ནི་ཁྱི་གནད་འགག་ཆེ་མི་གདའ། གཟུགས་ཀྱི་ཕུང་པོ་དེ་འགག་འོང་ལས་ཀྱི་གནས་སྐབས་སུ་ལུས་པོ་མྱོང་ཆོག་ཆོག་འདི་ད་མི་ཤི་རན་ཁ་རེད། དེ་གཟུགས་ཕུང་མྱོང་འགྲོ་ལས་ཀྱི་འོད་གསལ་ལ་འཇུག་ལས་ཀྱི་རྟགས་ཡིན་ད་ལས་རེད། མི་ཤི་འོང་སྐོར་ལ་དེ་ནི་ངན་སོང་གི་ལུས་སྟོང་འདི་མྱོང་ནི་ཤེས་འདི་ཤོར་འགྲོ་རྒྱུ་ཅི་རེད་ད་ཅི་དེ་དེ་ཞོག་རེད། དེ་ནི་ངན་སོང་གི་ཚོར་ཕུང་མྱོང་འོང་སྐོར་དེ་ཚོར་བ་བདེ་སྡུག་ཟེར་མི་འདི་དེ་འགག་འགྲོ་ལྟ་དགོས་རེད། ཚོར་བ། དེ་བཞིན་དུ་ལུས་འདུ་ཤེས་མྱོང་འགྲོ་སྐོར་རྐང་གཉིས་ཁིག་གི་ལ་སོགས་པ་གི་མ་ཡི་མི་དྲན་རིགས་རུ་ལྟ་དགོས། མ་ཡི་ཆུ་བོ་རྫོགས་ལ་ཟེར་མི་འདི་དྲན་ནི་མ་ཡི་མ་རྩ་མི་དྲན་ངེད་ཀྱི་དེ་སྔ་ཤེས་འདོད་མི་གི་བཟའ་སོང་མ་ཡི་མི་དྲན་རིགས་བདེ་ས་དེ་དེ་འདྲ་རིགས་འགྲོ་རྒྱུ་ལྟ་དགོས་རེད། འདུ་ཤེས་དེ་དེ་འོད་གསལ་གི་དབྱིངས་ལ་འཇོག་འགྲོ་དུས་ལུས་ཀྱི་ཟ་བ་མི་ནུས་རིགས་འགྲོ་ལག་པ་རེ་ཨ་ཅག་དགོས་ན་མི་ནུས་རིགས་ལྟ་བུ་འདི་རེད། ད་ལྟའི་འདི་རྒྱ་ཁ་བས་དུས་ཨོ་དེ་འདྲ་ཟེར་མི་འདི་རིགས་འགྲོ་དགོས་རེད། དེ་བཞིན་དུ་སུ་གི་གཟུགས་ལ་སོགས་པ་ཐམ་འོང་དུས་ཀ་དེ་ནི་ངན་སོང་གི་མིག་ཏུ་གཟུགས་མི་མཐོང་ལས། དེ་བཞིན་དུ་དེ་སྒྲ་ལ་རྣ་བས་སྒྲ་མི་ཐོས་ལས་ཟེར་མི་འདི། ད་དེ་འདྲ་རེད་ནི་ཤི་རན་ཁ་ལ་ཐུག་དེ་མིག་ཏུ་གཟུགས་མི་རིག་ལས། རྣ་བས་སྒྲ་མི་གོ་ལས། སྣ་གིས་དྲི་མི་ཚོར་ལས། ལྕེ་གིས་རོ་མི་མྱོང་ལས་རེད། རེ་རྒྱུ་གི་ད་ཅི་དེ་ཐུན་རིམ་རྫོགས་ཀྱི་དེ་ཆགས་འོང་ལས་ཀྱི་གནས་སྐབས་ལ་དེ་འདྲ་རེ་རྒྱུ་གསུངས་ལས་རེད། གཟུགས་སོགས་ཡུལ་ལྔ་གཅིག་ལ་གཅིག་ཐིམ་དུས་ཐུན་རིམ་ལོང་ལོང་ཤེས་པར་བྱིན་གྱིས་རློབས་གསུངས་ལས་རེད། ད་དེ་གནས་སྐབས་ཀྱི་ཐིམ་ཚུལ་གྱི་རིམ་པ་དེ་དེ་མ་བཅོས་གནས་ལུགས་ཀྱི་ངང་ནས་དེ་ཧོ་ངང་ཅོག་ཤེས་དགོས་ཁོ་ལས། ད་དེ་མདོར་བསྡུས་བཞག་ན་གནད་ཆེ་ས་དེ་ནི་ཉམས་ལེན་ཕྱག་རྒྱ་ཆེན་པོ་ལ་སོགས་པ་གི་དེ་མན་ངག་ལྟ་བ་གི་སྟེང་ནས་དེ་ཁོ་རང་ངོ་ཤེས་ལས་བས་ལས་མི་དེ་དྲང་མོ་མ་རེད་གི་ཐབས་ཤེས་སྟོབས་ཀྱིས་སྦྱོར་ཆོག་མ་ཡིན་ན་ཡང་ད་སྐྱབས་གནས་དཀོན་མཆོག་ལ་བློ་དེ་སང་ཉིན་གྱི་གི་རྒྱུ་བཟང་འདུག་བྱས་ནི་སྡིག་པ་ཅིག་རེད་འཕྲོར་མི་འགྲོ་ལས་རེད། དེ་ཧང་ཐུབ་ཆོག་ལས་རེད། ད་ཁྱེད་ཀྱི་གི་ལག་ལེན་གཏོང་ཐུབ་རྒྱུ་དེ་འདྲ་རེད་གི་སྟེང་ལ་མ་འཆོག་ཨོ་དེ་རེད། དེ་ནས་ས་ཆུ་མེ་རླུང་རྣམ་ཤེས་ལ་བརྟེན་པའི་ལུས་ཀྱི་ཟུངས་ཤར་རྐང་བྱེད་ཁ་སྣ་སྐོར་དྲོ་ཡར་ཐང་ལ་བཙུགས་པའི་དབུགས་ཉུང་ཚེ་གནས་ཆུང་རང་དུ་ལོང་བར་བྱིན་གྱིས་རློབས་གསུངས་ལས། ས་ཆུ་མེ་རླུང་རྣམ་ཤེས་ལ་བརྟེན་མཛད་དུས་སུ་སྟོང་གི་ངད་ཀྱི་རླུང་འདི་གིས་ལ་ལས་རླུང་ལ་ས་རླུང་དུ་ཆུ་རླུང་མེ་རླུང་དུ་རླུང་གི་རླུང་བརྗོད་ལུགས་ལྟ་གོ་ལས་རེད། དེ་ཐམས་ཅད་དུ་ཁྱིམ་ནས་འདི་ཐམས་འགྲོ་གང་ལ་སོང་ནས་དེ་ནས་དཔེར་ན་ས་རླུང་དེ་ཡེ་ཤེས་ཀྱི་རླུང་སྟོབས་སུ་གྱུར་ནས་དེ་ས་རླུང་དེ་སྐྱོང་འགྲོ་གོ་ལས་རེད། དེ་ས་རླུང་ཆུ་ལ་ཐམས་ཅད་ཆུ་རླུང་ལ་ཐམས་ཅད་དེ་རྫོགས་ལས་ཐིམ་པའི་སྒྲ། དེ་མི་ཚད་ཀྱི་དཔེར་ན་ངད་ཀྱི་ཚ་རེད། ཆུ་ནང་འདི་བཞག་ལས་འདྲ་གི་ཚ་དེ་ཕར་མེད་སོང་ལས་འདྲ། ཆུ་ཅུང་ད་རེད་སོང་ལས་འདྲ། ད་འདྲ་འདྲ་ཡིན་ད་གོ་ལས་མ་རེད། ད་དེ་གི་རིགས་འདྲ་བས་དུས་ཆུ་རླུང་མེ་ལ་ཐིམ་ན་ཡེ་ཤེས་ཀྱི་རླུང་སྟོབས་སུ་གྱུར་ནས་དེ་འགྲོ་བའི་ཐིམ་འགྲོ་ད་གོ་ལས། ད་དེ་ཐིམ་འོང་གོ་ཅི་རིགས་འགྲོ་ཟེར་ན། དེ་ནས་དཔེར་ན་ས་རླུང་དེ་ཐིམ་འོང་གོ་ལུས་ཀྱི་ཟུངས་ཤོར་འགྲོ་ད་གོ་ལས། ལུས་འགུལ་སྐྱོད་མི་ནུས་ལས་རེད་ནས་ལུས་ཀྱི་ཟུངས་ཤོར་ནས་དེ་འདྲ་ཞིག་འགྲོ་རེད་སོང་ལས། དེ་ནས་ཆུ་རླུང་དེ་ཐིམ་འགྲོ་དུས་རྐང་རེད་སོང་ལས། ངས་དེ་གི་ང་ལ་ཆུ་རེ་བླུགས་དུ་རྫོགས་ཤག་ང་ལ་ཆུ་རེ་བླུགས་རོགས་གྱིས་རྫོགས་འདུག་ཅེས་དེ་ཆུ་རླུང་ཐིམ་འགྲོ་ཞོར་དེ་ཆུ་རེ་འཐུང་དགོས་ལུགས་སོགས་སྐོམ་དད་ཅི་ཡོང་ཁོ་ལས། དེ་བཞིན་དུ་མེ་དེ་རླུང་མེ་དེ་ཡ་ཁོ་སེམས་ཐིམ་འགྲོ་གོ་དྲོད་ཡར་འགྲོ་གི། ད་དྲོད་རྡོ་དེ་རྫོགས་མི་བཏང་ནི། ད་ངས་ཀྱི་དེ་འདྲ་རང་རང་སོ་སོའི་རང་ཐོག་ལ་དེ་འདྲ་རེ་འོང་རྒྱུ་དེ་ཉམས་སུ་བླང་ཤོག་གོ་བསམ་བློ་གཏོང་ཤོག་མི་མི་རེ་ལ་དེ་འདྲ་རེ་ཨོ་ཨང་ད་ཨང་ད་བྲིས་དེ་གི་མི་བྲིས་དེ་གི་རང་གི་ཕན་ཡོང་མ་རང་གི་སྟེང་ལ་ལུས་དེ་ད་དེ་འདྲ་རེ་གི་ལུས་མགོ་མི་ནུས་ལི་རེ་ཁ་སྐོམ་འོང་རྒྱུ་ཅི་རེད། དྲོད་རྡོ་འགྲོ་རྒྱུ་ཅི་རེད། ངོ་གི་སྟེང་ལ་འོང་རྒྱུ་ཨུ་མི་འོང་ནི་ད་ད་ཚེ་ཆུ་རེ་མ་བྲིས་ནི་ད་ཅི་ཕན་ཞིག་མི་གདའ་བསམ་རྒྱུ་བསམ་བློ་གི་གྲ་སྒྲིག་དེ་དགོས་འདུག་ལི་རེ་གོ། དེ་ནས་རླུང་ཐིམ་འགྲོ་གོ། རླུང་དེ་ཐིམ་འགྲོ་གོ། དེ་ནས་ངན་སོང་གི་རྩུབ་པའི་དབུགས་ཉུག་རྫོགས་རྒྱུ་དེ་རིང་འགྲོ་ལེ་རེད། ཐང་ལ་རྩུབ་པའི་དབུགས་ཉུག་རྫོགས་རྒྱུ་དེ་ཐང་ལ་རྩུབ་པའི་དབུགས་ཉུག་རྫོགས་དེ་ངན་གི་དབུགས་ད་ངན་སོང་དེ་སོགས་བཅའ་རྒྱུ་དེ་དབུགས་ཐུང་ཐུང་རིང་ནི་དབུགས་བཙན་དུ་དགོས་ལི་ད་སྔ་ཆུ་ཐུང་རིང་འདུག་རྒྱུ་ཅི་རེད་རེ་རྒྱུག་ད་རྒྱུ་དེ་ཐང་ལ་རྩུབ་པའི་དབུགས་ཉུག་རྫོགས་རྒྱུ་དེ་དེ་འདྲ་རེད་འཇོག་གོ། ད་དེ་གནས་སྐབས་ལ་དེ་ནས་ངན་སོང་གི་དབུགས་སྒྲ་ང་པོ་ཅི་འདུག་ད་ལྟ་དེ་གི་གནས་སྐབས་ལ་སྡུག་བསྔལ་དྲག་པོ་རེད་འོ་ཁོ་ལེ་རེད། སྡུག་ཅིང་འདྲ་ཡང་ན་ད་དེ་གནས་སྐབས་ལ་གཤེད་མ་ལ་སོགས་པ་གི་དེ་ནས་ཁྲིད་འགྲོ་ལི་གི་སྣང་བ་དེ་འོང་ལི་གི་སྣང་བ་དེ་འདྲ་ཤར་ཁོ་ལེ་རེད། དེ་ན་ཆོས་སྒྲུབ་འདོད་མི་གི་ཁྱེད་ར་དཀར་པོ་དགེ་བ་གི་ཅི་འདྲ་ཡང་ན་དཔའ་བོ་མཁའ་འགྲོ་གི་སྲུང་མ་ལ་སོགས་པ་དེ་གནས་སྐབས་ལ་སྣང་བ་དེ་ཁ་འོང་ད་ཁོ་ལེ་རེད། དེ་འདྲ་རེད་མཐོང་ཁོ་ལེ་རོ། དེ་ཁྱེད་ཀྱི་གི་ད་ལྟ་སྡིག་པ་མེད་བསམ་རྒྱུ་འོ་དེ་ཕ་ཁྱེད་ཀྱི་ཁྱེད་སྡིག་པ་མེད་ད་ངན་སོང་གི་བ་ཚུགས་ཕན་ཚུགས་གི་འཁོར་ལོ་ཕུལ་མ་བས་དེ་ལས་བསམ་རྒྱུ་རེད་དེ་སྡིག་པ་རྫོགས་རྒྱུ་དེ། ཁྱེད་ཀྱི་མི་དགོས་དུ་རང་རང་སོ་སོ་ངོ་འདྲ་རེ་ལ་བསམ་བློ་གཏོང་བཞག་ན་དཔེར་ན་ཡིད་ཆགས་སྡང་མང་ས་གི་ཀུན་ནས་སློང་འོང་ལུགས་ཀྱི་ལས་ཀ་བརྣབ་སེམས་ཆེ་སེ་བས་བརྣབ་སེམས་ཆེ་སེ་བས་ལོག་ལྟ་ཆེ་སེ་བས་དེ་མི་དགེ་བ་ཚོ་དེ་རེད། ད་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ཀུན་ནས་སློང་འོང་གི་ངན་སོང་ལུས་པོ་གི་འགྲོ་འདུག་བས་ན་འདྲ་ངག་གི་སྨྲ་བརྗོད་བས་ན་འདྲ་སེམས་ཀྱི་བསམ་བློ་གཏོང་ན་འདྲ་མི་དགེ་བ་ཚོ་དེ་ག་ཡང་ད་ལེ་རེད། དེ་མི་དགེ་བ་རེ་ཡི་རྒྱུ་རོ་ཡི་ཙོག་ཞིག་ངེད་ཀྱི་ལོ་ལི་རེད། དེ་ཚོ་ལ་བཤགས་པ་ཨ་ཐུང་དུས་མི་ཚུགས་གི་ཤ་ཧ་གནས་སྐྱོ་མྱོང་འོང་ལུགས་ཀྱི་གནས་སྐབས་ལ་དེ་ནས་སྡིག་ཅན་གྱི་ཤེས་མི་དགེ་བ་གི་ལས་སྣང་དེ་གི་རང་བཟོ་རེད། རང་བཟོ་དེར་ཁ་འོང་ལ་རྨི་ལམ་ནང་ལ་ངེད་ཀྱི་ཁྱི་ཏག་ཏག་སྙིང་རྗེ་བསྡད་རྒྱུ་དེ་ལྟ་བུ་འདི་རེད་རེད། དེ་ཁ་འོང་གོ་དེར་ངན་སོང་གི་ཁྲིམས་མེད་ཀྱི་རང་སྲོག་རེ་ཚུགས་ལི་རེ་ཉམས་ལེན་གྱི་གནས་རེ་མི་སྡོད་ས་དང་ནང་རྡོ་ཐོ་ད་ཁོ་ལེ་མ་རེད། དེ་འདུག་དེ་དེ་གནས་སྐབས་ལ་མ་འཆོག་དགོས་ཁོ་ལེ། ད་མདོར་བསྡུས་གང་ནི་དབུགས་ཉུག་ཚེ་གནས་བཅུ་རང་དུ་ལོང་བར་སེམས་རྒྱུད་ལ་གནས་བཅུ་རང་མི་འདི་ཆུ་མེད་རླུང་གསུམ་གི་ཁང་ཁྲོ་ནི་དེ་ནས་གནས་བཅུ་འགོ་གི་དཔེར་ན་གྲི་རྣོན་པོ་གི་དེ་ངན་སོང་གི་རྩ་བརྒྱུད་པ་གཅིག་འདི་ཁོ་ལེ་འདི་རེད། ད་དཔེ་འདི་བཞག་ཁ་བས་དུ་སྡུག་བསྔལ་ཚོར་བ་དྲག་པོ་མི་བཟད་པ་འུ་ད་གོ། དེ་དེ་གནས་སྐབས་ལ་དེ་གནས་བཅུ་དེ་ཁོ། གནས་བཅུ་གི་དབང་དུ་མི་ཤོར་ལི་གི་ཉམས་ལེན་གི་རྩ་གི་དེ་ནི་བཟང་ཐོབ་དགོས་གོ་ལེ་རེད། འོ་དེ་རེད། འོ་ད་ལམ་དུ་ལོང་བར་སེམས་བསྐྱེད་ལོ་དུ་དེ་རྩ་རྒྱུད་བླ་མ་རྒྱུད་ད་ཁྱེད་ཀྱི་ག་དྲན་རྒྱུ་ལ། ད་ཤོང་ལི་གི་གནས་སྐབས་སུ་ལ་ཡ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 ་ད་དེ་འདྲ་རེད་གི་སྡུག་བསྔལ་དྲག་པོ་གྲི་གི་གཅིག་འདུག་གོ་ལེ་འདྲ་གི་སྡུག་བསྔལ་དྲག་པོ་རེད། ས་ཆུ་མེ་རླུང་རྫོགས་ཀྱི་དེ་ཐན་འོང་དུས་ཁ་སྐོམ་བཞག་ལེ་རེད། ལུས་གི་མགོ་གཡོག་མི་ནུས་གོ་ལེ་རེད། གྲོགས་དོག་འགྲོ་ལེ་རེད། དེ་ནི་ངན་སོང་གི་དབང་ངན་སོང་གི་མི་ལོང་ཆེ་བས་ལེ་རེད། དེ་འདྲ་རེད། ངས་དེ་ཁ་སོ་སོ་ལོང་གི་ཨ་མི་འུ་དེ་ནི་ད་དེ་གནས་སྐབས་ལ་དེ་དེ་འདྲ་གི་གནས་བཅུ་གི་དབང་འགྲོ་ནི། དུས་ཁྱེད་ར་སྡིག་པ་ཅིག་རེད་མི་འགྲོ་ལི་རེད། རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཁྱེད་རྣམས་ཀྱིས་བྱིན་གྱིས་བརླབ་རོགས་གྱིས་བསམ་པ་གྱིས་ཤོག་ཨོ་ད་དེ་རེད། མི་ཆོས་ལམ་དུ་སློང་བར་བསམ་གྱི། རྣམ་ཤེས་འོད་གསལ་ལ་ཐིམ་སོ་ཆེ་ནོ་གནས་པའི་སྐད་ཅིག་བཞི་ལ་ནི་སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་བཞི་རིམ་པ་རང་ངོ་ཤེས་པར་བྱིན་གྱིས་རློབས་གསུངས་ལེ། ད་ངས་ཀྱི་ད་ལྟ་ཨ་ཀ་ནི་རགས་པ་གི་ས་ཆུ་མེ་རླུང་འདི་དེ། ཨོ་མིག་སོགས་དབང་པོ་གི་གཟུགས་སོགས་ཀྱི་འགག་དེ་དེ་དེ་གི་རགས་པ་འགག་ལེ་རེད། ད་དེའི་ཚ་ལེ་དེ་ལ། དེ་ནས་རྣམ་ཤེས་འོད་གསལ་ལ་ཐིམ་ཚུལ་ལེ་རེད། དེ་ཐིམ་འཇོག་ལེ་རེད། རྣམ་ཤེས་དེ་ཁོ་འོད་གསལ་གི་ངང་ལ། དེའི་གནས་སྐབས་ལ་སོགས་ཆེ་འགྲོ་ད་གོ་སོགས་ཁྲོ་གི་ཆེ་རྣམ་ཤེས་འོད་གསལ་ལ་ཐིམ་ལེ་དེ་ལ་ཡ་དབུགས་ཆད་པའི་དེ་རྫོགས་ནས་དེ་བས་ཀྱི་ཁ་ན་ལ་ཨོ་འོང་ཤེས་ཨ་ད་མི་ད་ད་ནི་ཨོ་ད་དབུགས་ཆད་ཚ་དེ་རྫོགས་རྒྱུ་འོ་རེ་འོང་རེ་རྒྱུ་དེ་ཆེ་དེ་ངས་དེ་བདག་གི་ལོང་རེ་དེ་དེ་གི་ལ་སོང་ལོང་གཏོང་ནི་ཆེ་དགེ་བ་རེ་སྒྲུབ་རྒྱུ་ཨ་ད་དུས་མི་ཚོ་དེ་ཤི་ས་གནས་ཚད་མ་བྲིས་ནི་དེ་དགེ་བ་ཆེ་སྒྲུབ་ལོང་འདྲ་ཆེ་ཆེ་ཐུབ་ས་མི་ད་དུས་དེ་འགྲོ་མ་ཆོག་ད་རྣམ་ཤེས་འོད་གསལ་ལ་ཐིམ་སོགས་ཆེ་སོགས་ཆེ་ལུགས་ཀྱི་གནས་སྐབས་ཨ་ན་ད་གནས་ཆེན་པོ་སྤྲང་མོ་རེ་ཆོག་ལེ་རེད། སོགས་ཆེ་རེ་ན་ཁ་འདི་ན་ལ་ད་དགེ་མི་དགེ་དུ་རྣམ་རྟོག་སྐོར་ཆེན་སྐྱེ་ཆོག་ལེ་རེད་དུས་དུ། དེ་ནི་ངན་སོང་ཀུན་གཞི་གི་སྟེང་ལ་བག་ཆགས་དེ་གི་བཞག་འོང་ཆོག་ལེ་རེད། བག་ཆགས་བཞག་འོང་དུས་རྗེས་མ་དེ་ནི་ངན་སོང་གི་འོད་གསལ་རང་ངོ་ཤེས་རྫོགས་ལེ་རེད། ཤི་དགོས་ཤོག་ལེ་རེད། དེ་ཤི་དགོས་ནི་ཤི་ཐོག་ད་ཤོག་ལེ་མ་འདི་བག་ཆགས་འདི་གི་དེ་ནད་རོ་དེ་ཨ་ད་ཀོ་གདོང་དེ་ནི་གནས་ལུགས་ཀྱི་རང་ཤ་དེ་དྲན་འགྲོ་ད་ཤོག་ལེ། ད་ཉམས་ལེན་ཡོང་མི་རེ་ཡིན་ན་དེ་འདྲ་གི་དྲན་འགྲོ་ལེ་གི་རྒྱུ་མཚན་འདི་རེད། ད་ཉམས་ལེན་མེད་མི་ལ་དེ་ནི་ཁྱེད་འདི་རྫོགས་ལེ་གི་སྤྲང་མོ་སྐད་ཆ་ཤེས་དགོས་ན་ཤེས་ཀྱི་ཅི་མི་ད་ད་ཨ་ཀ་དེ་གི་རེད་ནི་གསོལ་འདེབས་སྨོན་ལམ་འདི་རེད། དེ་འདུག་ལེ་མི་ཚོ་སྤྲང་མོ་ཐབས་ཤེས་ཆོག་ལེ་མ་རེད། ཨོ་དེ་ཡིན་དུས་སོ་བོ་ཁྲོ་བོ་གི་ཆེ་ཚ་ལེ་དེ་སྐད་ཅིག་བཞི། དེ་སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་བཞི་རྫོགས་ལེ་ཤ་འཇོག་ལེ་སོང་ལེ། ད་འདི་དེ་ནི་ཉུང་ཉུང་ཅིག་འདྲ་ནི་དུས་ལ་ངེས་པ་འོང་མ་སོང་ལེ། སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་གི་དུས་རིང་ཐོག་ཆི་ཞིག་འོ་རིག་རྫོགས་དགོས་ནི་མཐའ་གཅིག་ཏུ་འཆི་བ་བའི་རྣམ་པར་ཤེས་ཏེ་ཤེས་ལེ་མི་ཚོ་གི་ཨེ་ཅིག་འོ་རིག་རྫོགས་ནི་དེ་བཤད་རྒྱུ་བ་མ་རེད་སོང་ལེ། ཉུང་ཉུང་ཅིག་ཡིན་ན་ནི་དུས་ལ་ངེས་པ་མེད་རྫོགས་དགོས་ལེ། ཉུང་ཉུང་མེད་ན་ནི་དཔེར་ན་སེ་བར་རྟོགས་པ་གི་ཡུལ་ཙམ་དུ་ཡང་མིན་ན་སྨན་ཚ་བདེ་བའི་ལུགས་ཀྱི་ཡུལ་ཙམ་རེད་མི་ཚོ་སྐད་ཅིག་རེ་རེ་ལ་ཤ་རྒྱུ་བ་མ་རེད་སོང་ལེ། འོད་གསལ་ཤར་ན་སེམས་ཅན་ཐམས་ཅད་ཉམས་ལེན་མ་བས་ཅོ་ར་མ་བས་ཅོ་ར་སྡང་བ་ཡོད་ཅོ་ར་མེད་ཅོ་ར་འོ་ནི་འོ་ཙི་ཁི་ལ་དེ་དེ་ཤ་ཤོག་ལེ་རེད། དེ་ཡིན་ན་ཡང་དེ་ནི་ངན་སོང་གི་ཤི་ད་ཤོག་ལེ་མ་ངོ་ཤི་ཤོག་ལེ་མ་རེད། མི་གི་ནི་ཡའུ་ཚ་རེ་བས་སོང་ལེ་ཁོ་ངས་གི་ད་ལ་དངོས་པོ་ཅི་མི་ཤེས་གི་རེད་ཀྱི་ཨུ་མི་ད་དེ་ལྟ་བུ་རེད། ཉམས་ལེན་པ་གི་གང་ཟག་ལ་དེ་དེ་ནས་སྐབས་ལ་ངོ་ཤི་ཅོ་ད་ཤོག་ལེ། དེ་སྔ་མ་རིག་ཁ་བ་ལ་སྒང་འདུག་ཅི་དེ་ད་འོ་ཏག་ཏག་སོང་ཅོ་རེད། དེ་དེ་ན་ལ་ཁོ་སྔ་འཇིག་གི་མི་དང་ཚེ་ལས་འདི་ངོ་ཤེས་ཀྱི་རེད། དེ་འོ་ལེ་རེད་སོང་ལེ་རེད། ད་དེ་སོང་ལེ་རེད། ནོ་གནས་པའི་སྐད་ཆ་བཞི་ལ་ནི་སྣང་མཆེད་ཐོབ་པ་རྫོགས། སྣང་བ་རྫོགས་ལེ། མཆེད་པ་རྫོགས་ལེ། ཐོབ་པ་རྫོགས་ལེ། འོད་གསལ་རྫོགས་ལེ་རེད་གི་ཆེན་པོ་བཞི་དུ་འཇུག་སོང་ལེ། འོད་གསལ་ཆེན་པོ་རྫོགས་ཀྱི་འདི་ཨ་ཀ་ནི་རྣམ་ཤེས་འོད་གསལ་ལ་ཐིམ་ཟེར་ཏེ་ད་རེས་ནི་ཡ་འོད་གསལ་ཆེན་པོ་རྫོགས་ལེ་རེད་ཤེས་དགོས་སོང་ན། ཨ་ཀ་གི་འོད་གསལ་དེ་ངོ་མ་གི་བཞི་པོ་འོད་གསལ་དུ་ངོ་མ་གཅིག་ཏུ་ངོ་བོ་གནས་ལུགས་ལ་ཁྱད་པར་མེད་ལེ་ཡིན་གྱི་ད། ཡིན་ན་ཡང་དེ་ནི་ངན་སོང་གི་ད་རེས་ཀྱི་སྣང་བ་གསུམ་འདི་མ་གྱུར་བའི་རེད་གི་འོད་གསལ་གྱི་ངང་ལ་ཐིམ་དགོས་ན་ཐིམ་ཐུབ་ལེ་མ་རེད་སོང་གི་ད། དེ་ཡོད་ད་རེས་འདི་ལ་འོད་གསལ་ཆེན་པོ་རྫོགས་དེ་ཡོད་བཤད་ལེ་ཡིན་ད། ཁོ་སྣང་གསུམ་མ་གྱུར་ལུས་ཀྱི་ཨ་ཀ་རྣམ་ཤེས་འོད་གསལ་ཐིམ་རེ་ནི་ཐོག་ཐོབ་དགོས་ན་དེ་དཀའ་མོ་དཀོན་པོ་འདྲ་ཡིན་ཤོག་ཟེར་ད། སྣང་གསུམ་གྱི་འོད་གསལ་བཙལ་འོང་གི་དེ་ནི་ཐོག་འདི་ཐུར་ཤོག་ཟེར་ད། འོད་གསལ་མ་མི་འདི་འདི་ཐུར་ཤོག་ཟེར་ད། དེ་ཡོད་སོང་ལེ། དེ་གའི་ཐམས་ཅད་ཀྱི་སྣང་བཞི་གི་རིམ་པ་རང་ངོ་འཕྲོད་ནས་ཤེས་ཐུབ་ལེ། དེ་ཅིག་རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཁྱེད་རྣམས་ཀྱིས་བྱིན་གྱིས་བརླབ་རོགས་གྱིས་གསུངས་ལེ། ད་སྣང་བ་རྫོགས་ཀྱི་དེ་ཅི་འདྲ་ཤར་གྱི་ལེ་ཟེར་ན། སྣང་བའི་སྣང་རྟགས་དུ་བ་སུ་དག་ནི། ཟླ་བ་ཤར་འདྲ་ཞེ་སྡང་ལས་གྱུར་པའི། རྟོག་པ་30་འགགས་པའི་ཚེ། གསལ་དང་དྲན་དུས་ཐོབ་པར་བྱིན་གྱིས་རློབས་གསུངས་ལེ། སྣང་བ་རྫོགས་ཀྱི་དེ་སྤྱི་བོ་བདེ་གཤེགས་ཀྱི་འཁོར་ལོ་དང་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྫོགས་ལེ་རེད་གི་རྩ་འཁོར་འོག་ད་ཤོག་ལེ། དེ་འཁོར་ལོ་ཁིག་དེ་ཕར་ར་ནི། དེ་ནི་ཕར་ལས་ཐོབ་པའི་ཐིག་ལེ་དཀར་ཆ་རྫོགས་ལེ་རེད་འོ་ཤོག་ལེ་རེད། དེ་ཐོག་ཏུ་ལ་སེམས་བབས་ནི། སྲོག་རླུང་དང་མཉམ་དུ་ལྷན་ཅིག་སྙིང་ག་ལ་སེམས་འགྲོ་ད་ཤོག་ལེ་རེད། ད་དེའི་གནས་སྐབས་ལ་དེ་ནས་སྟོང་པ་བཞི་རྫོགས་ལེ་རེད་གི་ནང་ནས་ཡང་དེ་ནས་གཟུང་འཛིན་གྱི་རྣམ་རྟོག་རགས་པ་གིས་དེ་ཕ་མི་འགའ་འགའ་རེད་ད་ཤོག་ལེ་རེད། རགས་པའི་སྟོང་འགྲོ་དུས་དེ་ནས་སྟོང་པ་རྫོགས་ཉག་ད་ལྟ་ལེ་རེད། སྣང་བཞི་གི་ནང་ནས་ཡང་འདི་དེ་ནས་ཤེས་པ་གི་རང་ལྡོག་དེ་གསལ་བར་སྣང་འདུག་དུས་སྣང་བ་རྫོགས་ལེ། ད་མདོ་ནི་གནས་ལུགས་རེད། ངོ་མ་ཚོགས་ཤ་ས་མ་རེད། ཁ་བ་ལ་རྣམ་རྟོག་གིས་དེ་ཅི་འགའ་འགའ་བའི་མཐོང་སའི་གནས་ལུགས་ངོ་མ། སྒང་སེམས་ཁྲལ་བའི་མ་བསྟན་ན་ཤར་འཇོག་གི་དེ་ན་མ་རེད། ཁ་བ་ལ་ཕ་མི་ནི་མི་ལ་རྣམ་རྟོག་རགས་པ་ཨ་གི་ཕ་མི་ནི་མི་ལ་ཤར་འགྲོ་ཆེ་བའི་འདུག་ལེ་རེད། ད་དེ་ལ་སྣང་བ་རྫོགས་ལེ། དེ་སང་གི་གནས་ལུགས་མི་ཚོགས་ཀྱི་ཁོ་མཐོང་མཐོང་རེ་ཡོང་ཆེ་བའི་འདུག་ལེ། དེ་ཚོ་སྣང་བ་རྫོགས་གོ་བ། ད་ཤེས་པ་གི་རང་ལྡོག་དེ་གསལ་བར་སྣང་ལ་ད་དུང་མཐོང་ཡ་ཚོ་ངོ་མ་ཇི་མ་ཇི་བཞིན་མཐོང་གོ་ལེ་མ་དེ། ད་དེ་ལ་སྣང་བ་རྫོགས་ལེ། ད་དེ་ལ་དེ་སྣང་བ་གི་གནས་སྐབས་དེ་ན་ལ་སྣང་རྟགས་ལ་ཅི་འདྲ་རེ་འོ་རེ་ཟེར་ན་དེ་ནས་དུ་བ་ལྟ་བུ་སོང་ལེ། དངོས་སུ་ལ་འདི་མཐོང་སྣང་གི་དུ་བ་དེ་མེད་སོང་ཞིག་ད། འདི་དགེ་སྡིག་ལ་སོགས་པ་གི་དེ་དགེ་ལུགས་པ་གི་དགེ་སྡིག་དགེ་བཤེས་བློ་བཟང་དགེ་བཤེས་བློ་བཟང་རིན་ཆེན་ཞུ་རྒྱུ་དེ་གི་ཁོ་རའི་རྣམ་པ་གི་བར་དོ་འཛིན་འདུག་མི་གི་རང་སྲོག་ལ་འདི་ཐིག་ནས་དགག་པ་རྒྱག་རྒྱལ་བོ་རྗེ་ལ་དགག་པ་རྒྱག་དེ་ནས་ངན་སོང་འབྲོག་པ་གི་རྒྱལ་བོ་རྗེ་རྫོགས་ལི་རེད། མི་ཚོ་དགུ་རྫོགས་བའི་འདུག་མི་རེད་གི་བར་རྒྱུ་སོགས་འདི་འཛིན་བཞག་ལི་རེད། ད་དེ་གའི་ནང་ལ་ངོ་མ་མཐུན་པ་ངོ་མ་གི་སྣང་བ་དང་པོ་གི་དུས་ན་ལ་དེ་རྣམ་རྟོག་འུ་ནོ་ཅིག་འགག་རྒྱུ་ཅིག་དེ་ན་འགག་ལི་རེད། དེ་དེ་ནས་ངན་སོང་གི་མི་རྫོགས་ནི་ཤེས་རིག་གི་མཆེད་པ་ཁིག་ལ་དེ་ནི་རྟོག་པ་དྲ་གྲོང་འགག་འདུག་རྒྱུ་གི་ཤེས་ཡ་ད་རྫོགས་ནི་ཁོང་རའི་རྣམ་པ་གི་དགག་པ་འདྲ་རྒྱག་ཤོག་ལི་རེད། ངས་ཀྱི་གི་དེ་ལ་དེ་ནི་དེ་འདྲ་རྫོགས་ལི་མ་རེད། ངན་སོང་གི་ཨོ། དེ་ནི་ངན་སོང་གི་ག་ས་གི་གང་ཟག་དེ་གི་དགོངས་གཞི་དེ་ཁྱེད་ཀྱི་གི་ཧ་གོ་ཤུ་མི་གདའ་སོང་ལེ་རེད། མི་ཚོ་ག་ཨ་ཀ་ཐ་ན་ལྷག་འདུག་གོ་གི་གནས་སྐབས་ལ་དུ་སོང་ངོ་མ་མཐོང་སྣང་དེ་དུ་གོ་བ་སྐྱེ་ལེ་རེད་སོང་ལེ་རེད། ཡིན་ན་ཡང་ དེ་ནི་ངས་སོགས་ཀྱི་ཤི་མྱོང་། ནང་གི་ཤི་མྱོང་ལ་དེ་ནི་ཤེས་པ་གཡོ་ལུགས་ཀྱི་ཚིག་ལྟ་བུ་ལ་དུ་བ་ལྟ་བུ་གི་དེ་ནི་ངས་སོགས་ཀྱི་གཡས་ནས་གཡོན་ནས་ཤེས་པ་འདི་ལ་བརྟན་པོ་མེད་རྫོགས་ཟིག་བས་ནི་དེ་རིགས་ནི་སུ་ལ་སྣང་བ་ལ་དུ་བ་ལྟ་བུ་འཕྲད་ཡོང་རྫོགས་ཟིག་ནང་དུ་བ་ལྟ་བུ་ཤར་ཡོང་རྫོགས་ཟིག་འདི་དེ་མ་རེད། ཤེས་པ་བརྟན་གཡོ་གི་ཚིག་ལ་དུ་སོགས་འདི་ཤ་ལུགས་རྫོགས་ནི་སྐྱེ་ལ་ཡིན། དེ་ནི་ཁྱོད་ཀྱི་དགག་པ་དེ་བུད་མེད་རིགས་དོ་ལི་རེད་སོང་ལི་རེད། མ་མ་ནི་དེ་ནི་ངས་སོགས་ཀྱི་ད་ལྟ་རྣམ་རྟོག་རིགས་ཐམས་ཅད་ལ་ཕྲ་རགས། དེ་ནི་ངས་སོང་གི་བག་ཆགས་ཨང་གི་འདྲ་བ་རེ་གི་རྣམ་པ་གསུམ་བའི་རགས་པ་ཁྱེད་དུ་སྔོན་མ་རགས་པ་གི་གནས་སྐབས་ཐོན་འདུག་གོ་ལ་དུ་གོ་དེ་ནི་ངས་སོང་གི་ཐོན་མོ་བའི་སོང་། ཕྲ་བ་འདི་ད་ལྟ་ངས་སོང་སྣང་མཆེད་ཐོབ་པ་གི་གནས་སྐབས་ལ་རྣམ་རྟོག་འདི་གི་ཐོན་ནི་རེད། ངས་སོང་ད་ལྟ་ཤེས་འདུག་རྒྱུ་འདི་ཕྲ་བ་དེ་ཤེས་འདུག་ལ་ཟེར། བག་ཆགས་དེ་འདྲ་ནི་མཐོང་ལམ་དུས་ལུགས་ཀྱི་གནས་སྐབས་ལ་མ་རིག་ག་བ་ལ་ཟབ་མོ་དེ་འདྲ་ནི་མཐོང་ལམ་དུས་ལུགས་ཀྱི་གནས་སྐབས་རེད་མི་ཚུགས་གི་དེ་ངས་སོང་གི་ཟབ་མོ་དེ་རེད། ད་དེ་པར་མཐོང་ལམ་དུས་ལུགས་ཀྱི་གནས་སྐབས་རེད་མི་ཚུགས་གི་མི་འགག་ཟིན་ནི་སོང་ཨ་མ་བདག་མེད་སོང་ལེ་འདི་ལས་དེ་འདྲ་བྱེད་རྒྱ་ལོ་གི་ད་དེ་ད་དེ་གི་ནི་ཅི་མ་ཤི་ན་ཉམས་ལེན་བས་ས་ལ་ཅི་ག་ཅི་གི་གི་ཆི་མི་ད། ཉམས་སུ་ལེན་དུས་ད་ནང་ད་ལ་དུ་བ་ལྟ་བུ་གི་བུ་ལོང་ལོང་བ་ལྟ་བུ་འདི་ཤེས་པ་བརྟན་གཡོ་གི་ཚིག་ཧན་སོང་ཁོ་ནི་ནི་ཤེས་པ་གཡོ་འགུལ་བའི་ས་ལ་རེད། བརྟན་པོ་རེད་མི་ཐུབ་ལེ་རེད། འོད་གསལ་གི་ངོ་བོ་འདོགས་ཡག་རེད་ནི་བརྟན་པོ་རེད་མི་ཐུབ་འདུག་ལེ་འདི་གོ་དགོས། སི་ཏ་ལ་ནི་དཔེར་ན་ཟླ་བ་ཤར་བ་ལྟ་བུ་ཟེར་དུས་སྟོན་ཁ་གི་ནམ་མཁའ་གཡའ་དག་ལ་དཔེར་ན་ཟླ་བ་ཤར་དུས་སྐྱ་ལམ་ལམ་པ་འདྲ་འོ་རེད་རྒྱུ་དེ་ལྟ་བུ་འདི་གི་སྣང་ཉམས་འདྲ་འོ་རེད་སོང་ལེ་རེད། འོ་དེ་རེད། དེའི་གནས་སྐབས་དེ་ན་ལས་ཞེ་སྡང་ལས་སྐྱོ་སོང་ལས་ཀྱི་རྟོག་པ་33་སོང་ལེ་རེད། ད་ཞེ་སྡང་ལས་སྐྱོ་སོང་ལས་ཀྱི་རྟོག་པ་33་རྩིས་བཞག་ལེ། ད་དེ་ཡིན་ན་ཡང་རྩིས་དེ་ལས་ཚར་གི་ཉམས་ལེན་གི་ལ་དེ་གི་རྒྱུ་མཚན་ཅི་མི་ད། མདོ་ནི་ཞེ་སྡང་ཆེན་པོ་དེ་ཞེ་སྡང་འབྲིང་པོ་དེ་ཞེ་སྡང་ཆུང་ངུ་དེ་དཔེར་ན་བརྣབ་སེམས་དེ་གནོད་སེམས་དེ་ལ་སོགས་པ་རྫས་ལས་འདི་རིགས་སོང་ལས་རེ་གི་ཞེ་སྡང་གཙོ་བོ་སྐྱོ་སོང་ལས་སོང་ལས་མི་ཚེ་འདི་གའི་ནང་ཞེ་སྡང་ད་གའི་ཀ་མི་སོང་ད། དེ་ཡིན་ན་ཡང་ཞེ་སྡང་གཙོ་བོ་སྐྱོ་འདུག་ཞེ་སྡང་ལས་སྐྱོ་སོང་ལས་གི་རྟོག་པ་33་ཕྲ་མོ་ཚུན་ཆད་ཐམས་ཅད་འགག་འགྲོ་གི་འོ་སོང་ཞེ་ད་ཨོ་དེ་རེད། དེ་ནས་དེའི་གནས་སྐབས་དེ་ན་རྣམ་རྟོག་དེ་འགག་ནི་ད་ལྟ་དེ་འདྲ་གི་རྟགས་དེ་ཤར་འོང་གི་གསལ་དུ་དྲན་དུས་མཐོང་བར་སངས་རྒྱས་ལ་བཟོད་དུས་ཤེས་པ་གསལ་ལ་དྭངས་པ། དེ་ནས་ངན་སོང་གི་མངོན་ཤེས་ཀྱི་དྲན་པ་འདུན་པ་དྲན་དུས་དེ་མཐོང་ཐུབ་ལི་རེད། དེ་གནས་སྐབས་ལ་གོ་ཐུབ་ལི་ཧ་གོ་ཐུབ་ལི་རེད། དེ་རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཀྱི་སངས་རྒྱས་ལ་རོགས་ཞེས་གསུངས་ལེ་ད། མཆེད་པའི་ནང་རྟགས་མེ་ཁྱེར་ཟེར་ད་ད་དེ་ནས་ཨ་ལ་མཆེད་རྫོགས་ལེ། ད་ལྟ་དེ་སྣང་རྫོགས་ལེ། ཤེས་པ་གི་རང་མདངས་གསལ་བར་སྣང་ལེ། ད་དེ་བས་ཀྱང་སྣང་བ་དེ་ཧ་མཆེད་ཡོང་ལེ། དེ་བས་ཀྱང་དེ་ནས་སྣང་མཆེད་ཚུལ་རེ་ཡོང་ལེ། ད་མདོ་ནི་རུ་རོ་བས། འདི་ལྟེ་བ་གི་དེ་ནི་ངན་སོང་གི་དཀྱིལ་འཁོར་འདི་གསང་གནས་གི་དེ་ནི་རྩ་ཡི་དཀྱིལ་འཁོར་ཁུལ་དུ་ར་རོང་དུ་རྨ་ཆ་ལྷན་སྐྱེས་སྲོག་རླུང་གི་རྙོག་ལ་ཨ་ལ་དེ་ནི་ངན་སོང་གི་སྙིང་ག་གི་ས་ལ་ཨ་འོང་ཤོག་ལེ་རེད། དེ་ནི་ཀ་ལ་དེ་ནི་གཟུང་འཛིན་གི་རྟོག་པ་ད་སེ་དེ་ད་དྲོ་ཨ་སྟོང་ཆེ་ཤོག་ལེ་རེད། ད་སེ་གཟུང་འཛིན་གི་རྟོག་པ་རགས་པ་གི་སྟོང་ཐིག་ལེ་སྟོང་པ་རྫོགས་གོ། ད་རིང་འདི་དེ་བས་ཀྱང་ཆེར་ཚིག་སྟོང་འགྲོ་ཤོག་ལེ་རེད། དེ་ལྟ་ཡིན་དུས་འདི་ལ་ཤིན་ཏུ་སྟོང་པ་རྫོགས་ཤོག་ལེ། སེམས་ཀྱི་རང་མདངས་དེ་ཤིན་ཏུ་གསལ་བར་སྣང་འོང་དུས་ད་སེ་དེ་བས་ཀྱང་ཚོ་གསལ་བར་སྣང་འོང་དུས་སྣང་བ་མཆེད་པ་རྫོགས་ཤོག་ཨ་མཆེད་ཡོང་ལེ། སྣང་བ་དེ་ཤུགས་རྒྱས་ནི་མཆེད་ཡོང་ཤོག་ལེ། ད་རྒྱ་སྐྱེད་ནི་ད་དེའི་ནང་རྟགས་ལ། དེ་ནས་ངན་སོང་གི་འཛིན་ཆགས་རྟག་ཆད་ཀྱི་ཤེས་པ་ལ་དཔེར་ན་སྲིན་བུ་མེ་ཁྱེར་ལྟ་བུ་གི་ས་ཞིག་གཡོ་བའི་རྣམ་པ་ཅིག་ལྟ་བུ་རེད་འུ་སོང་ལེ་རེད། སི་ཏ་ལ་དེ་ནས་གཟུང་ཆ་ཡོད་ཀྱི་སྣང་བ་ལ་དཔེར་ན་སྟོན་དུས་ཀྱི་ནམ་མཁའ་གཡའ་དག་ལ་ཉི་མ་ཤར་བ་ལྟ་བུ་འདྲ་རེད། དེ་ནས་དམར་ལམ་མེ་བ་གི་ད་ཁྱེར་གྱི་འོ་ལེ་རེད་སོང་ལེ་རེད། ཨོ་དེ་དེ་རེད། ད་དེ་ནས་ཀ་ལ་འདོད་ཆགས་ལས་སྐྱོ་སོང་ལེ་གི་རྟོག་པ་40་འགག་པ་འགྱུར་སོང་དུས་དེ་ནས་ངན་སོང་འདོད་ཆགས་ལས་སྐྱོ་བ་རྫོགས་ཀྱི་དེ་ཡང་འདྲ་འདྲ་རེད། ངེད་ཀྱིས་དེ་སྔ་ཐོབ་ས་གི་ཡོད་ལ་ཆགས་རྒྱུ། ཐོབ་ས་གི་དངོས་པོ་ལ་ཆགས་རྒྱུ་ཟེར་མི་འདྲ། ད་ཆགས་པ་ལ་དྲ་གྲོགས་རེ་གི་རུ་ཀ་འོ་ལི་མ་རེད་ན། ད་འདི་གའི་ཐང་གི་འོ་ད་དེ་ག་ལི་རེད་སོང་ནས་འདོད་ཆགས་ལས་སྐྱོ་སོང་ལི་རེ་གི་རྟོག་པ་40་ཚོད་ལི་ཙི་ཙི་འོ་ལི་རེད། དེ་ལྟ་བུ་གི་ཕྲ་མོ་ཡང་འགག་འགྲོ་ལི་རེད་སོང་ལི། དེ་འགག་འོང་ལི་གི་གནས་སྐབས་དེ་ན་ལ་ཤེས་བཞིན་དྲན་པས་ཟིན་པར་སེམས་ཀྱི་བློ་དུ་འཁྲུལ་བ་གི་དབང་དུ་ལ་ཤོར་མ་རྒྱག་ལི་རེ་གི། ཡང་ཡང་བརྟག་པའི་ཤེས་བཞིན་གི་ངང་ལ་དེ་ནི་ཡང་དག་གི་དྲན་པ་གི་སུས་ཐུབ་ལི་རེད། ཤེས་བཞིན་དྲན་པ་གི་སུས་ཐུབ་ལི་རེད། དེ་རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་མ་མཆོག་རྫོགས་འདུག་ལེ་རེད། འོ་ད་དེ་རེད། ད་སེ་སྐྱབས་སུ་འགྲོ་ཚར་དུས་འགྲོ་དོན་གསོལ་བ་ཆེན་དུ་འཇུག་ཚོད་ཀྱི་གསོལ་བ་འདི་གའི་འདེབས་དགོས་འདུག་ལེ། ཁྱེད་རྣམ་པ་མ་མཆོག་མ་དེ་ཏན་ཏན་རེ་གི་འཁྲུལ་པའི་སྣང་བ་ཤར་རྒྱུ་ཧུ་ཐུག་གི་འདི་ལས་ཀ་ནི་ཁ་རུ་འཁྲུལ་སྣང་རང་ག་བ་གི་དབང་དུ་ལ་ཤོར་མ་འགྲོ་ལེ་རེད། མ་མཆོག་མ་དེ་ཤོར་འདུག་ལེ་རེད། ཐུབ་པའི་ནང་རྟགས་མར་མེ་འབར་འདྲ་ལ། སི་ཏ་ནམ་ལངས་སྒྲ་གཅན་ལྟ་བུ་སྟེ། གཏི་མུག་ལས་གྱུར་རྟོག་པ་བདུན་འགག་ཚེ། ཡང་དག་དྲན་པས་ཟིན་པར་སེམས་ཀྱི་བློ་སོང་ལེ་རེད། ད་འདིའི་གནས་སྐབས་ལ་ད་ད་སེ་སྐར་ཆ་ཐོག་ལ་འོང་སྟེ་རྨ་ཆ་ལ་ལངས་ཏེ་ད་སྐར་མ་འདི་ལྷུང་ཡོང་ལེ། ད་འདི་གནས་སྐབས་ལ་ཐུབ་པའི་ནང་རྟགས་དུ་སྐར་མ་གཉིས་དུ་དུ་མུ་གཅིག་གཏི་མུག་གི་མུན་པ་ཅན་གི་དབང་རྡོ་རྗེ་དུ་གི་མཆན་གོ་གོ་ལེ་རེད། སྙིང་ཁར་གི་ས་ན་ལེ། དེའི་དབང་ལ་ད་སེམས་ད་སེ་གི་རྟོག་པ་རགས་པ་འགག་དེ་ནས་ཆེས་ཆེར་འགག་ཟེར་དུས་ད་འགག་ཡ་རེད་འགྲོ་རེད། ད་ངན་སོང་གི་འགག་འགྲོ་དུས་འགག་པ་ལ་སོང་ལེ་རེད། ད་རོ་ཁ་ད་ནི་འགག་པ་ལ་སོང་འོང་དུས་སྣང་བ་ཉེར་ཐོབ་རྫོགས་ཀྱི་དེ་རིང་འདུག་ལེ། ད་ཐོབ་དགོས་ཀྱི་གི་སྣང་བ་ཉེར་ཐོབ་རེད་འདུག་ལེ། འོ་དེ་རེད། སེམས་དེ་རང་གི་ཅི་བསགས་བསགས་ནས་ཅི་བསགས་བསགས་རེད་འགྲོ་ལེ། དེ་ནས་གཟུང་འཛིན་གྱི་རྟོག་པ་ཤིན་ཏུ་ཆེས་ཆེན་པོ་གི་གཏོང་དུས་སྟོང་པ་ཆེན་པོ་རྫོགས་ཀྱི་གནས་སྐབས་རེད་འདི། འོ་ད་དེའི་ནང་རྟགས་ལ་འོ་འཛིན་ཆགས་ཀྱི་རྟགས་ལ་བུ་ནང་གི་མར་མེ་འབར་རྒྱ་ལས་འདྲ་ནང་སེ་འོ་རེད་དུས་དེ་ལས་ལྟ་བུ་འདྲ། སི་ཏ་ལ་དེ་ནས་ངན་སོང་གི་ནམ་ལངས་སྒྲ་གཅན་ལྟ་བུ་ཚོ་ནམ་མཁའ་གཡའ་དག་པ་ལ་མུན་པ་གི་ཆིབས་སོང་ལས་ལྟ་བུ་འདྲ་གི་ད་ཕ་ནག་འོ་ངའི་རེད་སོང་ལས་ངའི་དུས་འདྲ་ནི་29་གི་མ་རང་མོ་ལ་ཁོང་ང་གི་ནང་ལ་སེ་འོ་ངའི་ལོག་དང་སི་ལ་དེ་ནས་སྣང་གོ་བཟང་རུ་ཚ་མི་བདེ་སོང་ལས་ལྟ་བུ་འདྲ་རེད་སོང་ལས་འདྲ། ད་ཕ་ངོ་གི་ཤི་ཉག་ལྟ་བུ་ལ་དཔེ་འདྲ་རྒྱ་ཁ་བས་ནི་དེ་ལྟ་བུ་འདྲ་སོང་ལས་རེད། ང་ད་དེ་རེད། ལྟ་བུ་དེ་གཏི་མུག་ལས་གྱུར་རྟོག་པ་བདུན་འགགས་སོང་ལེ། ཨི་གནས་སྐབས་ལ་དེ་ངེད་ཀྱི་གཏི་མུག་མ་རིག་པ་དེ་བརྗེད་ངས་ཟེར་ལེ་འདྲ། ད་ཁྱེད་རེ་རེ་འོ་རེ་རྒྱུ་དེ་འདྲ་གི་མ་རིག་པ་གི་ཆ་གཏོགས་ལི་རེ་གི་གཏི་མུག་ལས་གྱུར་སོང་ལེ་གི་རྟོག་པ་རྡུལ་ཕྲ་མོ་ཙམ་ཡང་དེ་ནས་འགག་འགྲོ་ལི་རེད་སོང་ལེ། དེའི་གནས་སྐབས་འགག་འོང་གོ། ཡང་དག་དྲན་པས་ཟིན་པར་ཟིན་གྱིས་རློབས་གསུངས་ལེ་རེད། ད་ནང་དེ་དེ་དཔེར་ན་རིག་པ་ཡེ་ཤེས་རྣམ་རྟོག་མེད་ལུགས་ཀྱི་དེ་རང་སར་དུ་གནས་ཡོང་རྒྱུ་དེ་ངོ་ཤེས་ལུགས་ཀྱི་ཡང་དག་དྲན་པས་ཟིན་ཐུབ་རྒྱུ་རེད་མ་འཆའོ་ཟེར་ལེ། འདིའི་གནས་སྐབས་ལ་རྟོག་པ་ཐམ་ཟེར་རྒྱུ་དེ་རེད། ད་སེམས་ངན་དུ་སོང་གི། འོ་མིག་སོགས་དབང་པོ་ལྔ་ནི་རིམ་པས་འགག་ཟེར་ལུགས་ཀྱི་ཚིགས་བཅད་ཀྱི་ནང་ནས་སྣང་བ་ཐམ་ཟེར་རྒྱུ་དེ་རེད། དེ་ཚང་ནས་ས་ཆུ་མེ་རླུང་ནམ་མཁའི་ལྷ་ཐབས་ཀྱི་ཤོ་ལོ་ཀ་དེ་རགས་པ་དང་སྣང་བ་ཐམ་དང་རགས་པ་དང་རྟོག་པ་ཐམ་དང་ཕྲ་བ་ཐམ་ཟེར་ལོ་ལེ། ད་དེ་ནས་རྣམ་ཤེས་འོད་གསལ་ལ་དེ་སོ་གཅིག་རྫོགས་ནས་དེ་ནས་གསལ་ལ། དེ་ཞེ་སྡང་ལས་གྱུར་ལུགས་ཀྱི་རྟོག་པ། འདོད་ཆགས་ལས་གྱུར་ལུགས་ཀྱི་རྟོག་པ། གཏི་མུག་ལས་གྱུར་ལུགས་ཀྱི་རྟོག་པ་ཟེར་ལུགས་ཀྱི་ཚན་པ་འདི་གསུམ་གྱིས་གསུམ་ཐུག་རྒྱུ་དེ་ལ་དེ་ནི་རྟོག་པ་ཐམ་ཟེར་ལེ། ད་ཕྲ་བ་ཐམ་ཟེར་རྒྱུ་དེ་ཤེས་ཡོང་ཆེ་བ་ལ་ཕྲ་བ་ཐམ་ཟེར་རྒྱུ་དེ། ད་ཕྲ་བ་ཐམ་དུས་བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ། ནང་རྟགས་སྤྲིན་བྲལ་ནམ་མཁའ་ལྟ་བུ་ལ། ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུ་དེ། འོད་གསལ་མ་འདྲེས་པར་ཟིན་གྱིས་རློབས་གསུངས་ལེ། ད་ད་སེ་གཏི་མུག་མ་རིག་པ་གི་མུན་ཆེན་གྱི་གླིང་གི་ཁྱིམ་དེ་ལས་ལྟ་བུ་འདྲ་འུ་ཐུག་རྒྱུ་དེ་ཡང་འོད་གསལ་ལ་ཐིམ་འགྲོ་ལེ། ད་རེས་འོད་གསལ་ལ་ཐིམ་ཡོང་དུས་དེ་ནི་སྣང་བ་གསུམ་འགག་ནི། ད་སེ་སྣང་བ་མཆེད་པ་ཐོབ་པ་ཟེར་ལེ་རེ་གི་ཨ་མ་འོ་ཅི་དེ་གི་ཐམས་ཅད་ཕར་འགག་ནི་ཐམས་ཅད་སྟོང་པ་འོད་གསལ་ཆེན་པོ་ཟེར་རྒྱུ་དེ་ད་འཆར་འོང་ལེ། ད་རེས་སྟོང་པ་བཞི་གི་ནང་ནས་ཐམས་ཅད་སྟོང་པ་འོད་གསལ་ཆེན་པོ་ཟེར་རྒྱུ་དེ་འཆར། ད་འདི་ངོ་མ་མེད་བླ་མ་དམ་པའི་མན་ངག་གི་ངོ་སྤྲོད་དེ་ལས་ལྟ་བུ་འདྲ་གི་དེ་གཞི་ཡི་གནས་ལུགས་ངོ་མ་རེད། སེམས་ཅན་སུ་ཤི་ན་ད་དེ་འཆར་རྒྱུ་འོ་ཤོག་ལེ་རེད། འོ་ཅི་འོ་ཤོག་ལེ་རེད། དེ་མན་ངག་མེད་མི་འདི་དེ་ངེད་སོགས་ཀྱི་སོ་སོའི་སྐྱེ་བོ་ལའང་གང་ཐབས་མེད་ཚིག་ཁས་ལེ་དེ་འདི་ཡུལ་ཙམ་རེད། དེ་ནི་ངེད་སོགས་ཀྱི་གློག་བུ་ལས་ལྟ་བུ་འདྲ་རེད་མི་འཆར་རྒྱུ་བ་མ་སོང་། ཉམས་ལེན་གཅིག་གི་གང་ཟག་དེ་ད་འདི་ལྟ་ཡིན། དེ་ཉམས་ལེན་བའི་ངེད་ཀྱི་བླ་མ་རྣམ་པ་ཐོ་རངས་བཞུགས་མཛད་ནས་འདི་ཆེད་རྫོགས་ད་ཅི་ད་དེ་ལྟ་བུ་བའི་ནི་དེ་ནི་ངེད་སོགས་ཀྱི་མ་ཡི་འོད་གསལ་དང་བུ་ཡི་འོད་གསལ་གཉིས་བླ་མ་དམ་པའི་མན་ངག་གི་ངོ་སྤྲོད་ཡོང་ལུགས་ཀྱི་ཉམས་ལེན་བུ་ཡི་འོད་གསལ་རྫོགས་ད་ལེ་རེད། ད་གཞི་དུས་ལ་ཤར་ཡོང་རྒྱུ་དེ་རེད། དེ་ངེད་སོགས་ཀྱི་མ་ཡི་འོད་གསལ་ཟེར་ནི་གཞི་ཡི་འོད་གསལ་ཟེར་ནི་རེད། ད་དེ་གཉིས་དབྱེར་མེད་གཅིག་གྱུར་གྱི་ངང་ལ་དཔེར་ན་སྔ་འགྱུར་གྱི་མུན་ཁྲོད་ལས་ལྟ་བུ་གི་ངོ་ཤེས་དེ་ནི་ངེད་སོགས་ཀྱི་ངང་ལ་རོ་གཅིག་བས་ནི་དེ་བཞག་རྒྱུ་ལེ་རེད། ད་ཨེ་ནས་སྐད་ལ་རེ་རྒྱུ་ལེ་རེད་གསུངས་ལེ་རེད། ད་འདི་ཤར་འོང་གོ་ལ། ནང་རྟགས་ལ་སྤྲིན་བྲལ་ནམ་མཁའ་ལྟ་བུ་ཤར་འོང་རེད་གསུངས་ལེ། འདི་ཤ་སྟག་ཅིག་གི་ཤེས་པ་ལ་དཔེར་ན་ནམ་མཁའ་སྤྲིན་དང་བྲལ་སོང་ནི་གི་ནམ་མཁའ་ལྟ་བུ་དེ་ནི་སྟོང་གསལ་ལེ་བ་ལྟ་བུ་འདི་ཤར་འོང་རེད་གསུངས་ལེ་རེད། ཨོ་དེ་རེད། ཕྱི་རྟགས་ལ་སྐྱ་རེངས་ཤར་བ་ལྟ་བུ་རེད། འོ་ལེ་རེད་གསུངས་ལེ། གཟུང་ཆ་དཔེར་ན་ཐོ་རངས་ལ་སྐྱ་རེངས་ཤར་འོང་ལེ་ལྟ་བུ་འདྲ་གི། ད་ནམ་མཁའ་རང་མདོག་ཇི་ལྟ་བ་འདི་ད་སྐྱ་རེངས་ཤར་འོང་ལེ་གི་གནས་སྐབས་ལ་ཁ་དོག་ལ་འདི་དང་འདི་ལྟ་བུ་ད་རྫོགས་དགོས་ནི་ཁ་དོག་འདི་འོ་ཚོ་བརྗོད་དུ་མི་བཏུབ་ལེ་རེད། དྭངས་གསལ་གཡོ་མེད་ཀྱི་ངང་དུ་ལ་ད་ཤར་ཡས་ཅིག་དེ་ནི་ངེད་སོགས་ཀྱི་གནས་ཚུལ་གྱི་ལྟ་བུ་འདྲ་རེད། འོ་ལེ་རེད་གསུངས་ལེ་རེད། འོ་ད་དེ་གསུངས་ལེ། ཕྱི་རྟགས་སྐྱ་རེངས་ཤར་བ་ལྟ་བུ་དེ་འོད་གསལ་མ་བུ་འདྲེས་པར་ཟིན་གྱིས་རློབས་གསུངས། གཞི་ཡི་འོད་གསལ་ལ་ཁོ་དགོངས་རྟོགས་ལས་ཐོན་ལེ་ཁོ་ལམ་གྱི་འོད་གསལ་དེ་དེ་ནི་འདྲེས་ཐུབ་ལེ་རེད། དེ་མ་འཆོལ་མ་དེ་གསུངས་ལེ་རེད། འོ་ད་དེ་འདི་ལ་བར་དོ་དང་པོ་ཟེར་ལེ་གི་ཐ་སྙད་ད་ལྟ་ལེ་རེད། ད་རེས་ཀྱི་གནས་སྐབས་འོ་འཆི་བ་སྣང་བ་ཐོན་ལེ་གི་གནས་སྐབས་ན་ལ་ད་ཐ་ཡག་རེད་ནི་འོད་གསལ་མ་བུ་འདྲེས་ཡོང་གི་བར་དོ་དང་པོའི་ཐ་སྙད་རེད་ད་ལྟ་ལེ་རེད། ཆི་ལ་རེད་ཟེར་ན་སྐབས་འདི་གི་འོད་གསལ་གི་ངོ་དེ་ན་སོང་ལ་ལྟོས་ཤོག་དུ་རང་སྣང་ལ་བར་དོ་གི་དེ་ནི་ངེད་སོགས་གི་སྣང་བ་དེ་འོ་ད་ཤོག་ལེ་མ། ཡིན་ན་ཡང་གདམས་ངག་མེད་པ་གི་ཐ་མལ་པ་རྣམས་ལ་དེ་ནི་ངེད་སོགས་གི་བར་དོ་དང་པོ་ཤར་ལེ་གི་མགོ་དེ་ཨ་ནི་ཙང་འོང་ཤོག་ལེ། དེ་སྔ་བར་དོ་ཤར་འོང་ཤོག་ལེ་མ། ངོ་ཕུ་རམ་ཁུལ་གི་སྡུག་བསྔལ་དེ་མྱོང་ནི་སེ་ཨ་ན་མ་རེ་ཁ་བ་ལ་སོང་ལེ་རེད། ད་བར་དོ་གི་འཁྲུལ་པའི་སྣང་བ་དེ་སྔ་མའི་ཤར་གྱི་རེད་འདུག་ལེ་རེད། འོ་དེ་ཞོག་སོང་ལེ། ད་དེ་མིན་ན་ངོ་སོགས་གི་ལམ་ཉམས་ལེན་བའི་འདི་མི་གི་གང་ཟག་ར་ཡིན་ན་ངོ་མ་རྟོགས་པ་གི་ངོ་མ་འཕྲོད་ཉམས་ཀྱི་འོད་གསལ་ལ་བཟུང་བསྡད་འོང་ནི་འདི་ནས་སྐབས་ནས་ཡང་དེ་ནས་འོང་ཉམས་ཀྱི་འོད་གསལ་གི་དེ་ནས་སྒྲིབ་འདུག་ཚར་རེ་ནས་ངོ་མ་མ་བུ་དེ་འདྲེས་མི་ཐུབ་སླར་ཡང་དེ་ནས་རྐྱེན་གྱི་བར་དོ་རྫོགས་ཀྱི་ད་ཤར་དགོས་རེད་སོང་ལ་ལོང་དགོས་ལྟ་དགོས། དེ་ནས་ཁྱེད་རང་འདི་ནས་དེ་ལམ་ལྷ་སྐུ་ལ་དགོས་རབ་འཆི་བ་ཆོས་སྐུར་གྲོལ་རྫོགས་ད་ལྟ་དེ་ནས་གྲོལ་མ་ཐུབ་ད་འདྲ་བར་དོ་ལོངས་སྐུར་གྲོལ་རྫོགས་དེ་ཡི་དམ་ལྷ་གི་སྐུ་ལ་དགོངས་ནོ་དེ་འོང་སོང་རྗེས་ཀྱི་ཆོག་ལྟ་དགོས་ལེ་རེད། ད་མ་རྫོགས་ན་ཐ་མ་སྐྱེ་བ་སྤྲུལ་སྐུ་རྫོགས་ན་འོང་སི་རི་མི་ནི་སྔར་སྒོ་ཁ་ཨེ་ཐོབ་ལྟ་དགོས་ལྟ་དགོས་ལེ་རེད། འོ་ད་དེ་རེད། འོ་ད་དེ་འདྲ་ཡོང་དུས་འདི་ལ་དེ་ནི་འོད་གསལ་མ་བུ་འདྲེས་པར་ཟིན་གྱིས་རློབས་རྫོགས་ཀྱི་དེ་ལ་དེ་འདྲ་སོང་ལྟ་ལེ། ད་དེ་ལ་མི་གནས་རྣམ་ཤེས་འཕོ་བ་ན་གསུངས་ལེ་རེད། ད་ག་སྲིད་དེ་རྣམ་ཤེས་འཕོ་བ་ན་ལྟེ་བ་མི་མཐོང་མཚོག་མ་སྣ་རྣ་བ་མིག་དང་བཤང་བ་ཆུ་ལམ་ཁ་དོག་གི་དཀར་ནི་གོ་ཆའི་དབྱེ་བར་ཟིན་གྱིས་རློབས་གསུངས་ལེ། ད་མེད་ཀི་སྔོན་གྱི་བཟུང་སྟབས་ཀྱིས་དཔེར་ན་དེ་མིན་མི་རྫོགས་དུ་འཕོ་ལམ་ལ་སོགས་པ་དེ་ལས་འདྲ་མ་བཟུང་ད་དེ་འདྲ་གི་བཟུང་སྟབས་ཀྱིས་ཉམས་ལེན་ལ་མ་བཟུང་བཟུང་སྟབས་ཀྱིས་གསུངས་ལེ། དེ་གའི་ཐམས་ཅད་དེ་དེ་ན་གནས་དགོས་གནས་ཀྱི་འོ་ད་དེ་འཆི་བའི་རྒྱུ་མ་རེད་ལེ། མ་རང་ལེ་རེད། དེ་ན་གནས་དེ་དེ་ངན་སོང་གི་ལྟ་སྐྱབས་དེ་མེད་ལེ་རེད་གི་དེ་སྐྱབས་ངན་སོང་གི་ལྟ་ཆེ་དེ་ལས་དེ་འདྲ་འདྲ་འདྲ་འོང་གི་དེ་ཕན་ཡོན་གྱི་མི་ཚོ་གི་ཆེ་འོ་མ་རེད་ལེ། དེ་དང་འདྲ་འདྲ་རེད། ད་དེ་ལ་མི་གནས་ན་དེ་ནི་རྣམ་ཤེས་འཕོ་དུ་རྣམ་ཤེས་འཕོ་རང་ད་འོད་གསལ་གི་ངང་གནས་མི་ཐུབ་རྒྱུ་ཨ་ལ་མེད་ཀི་ཟེར་དོང་དོང་དེ་ཨ་འདྲ་ཨ་ཀ་ས་མ་ར་ས་ཤ་འདྲ་ར་ས་མ་ར་ཕི་ད་སི་སི་ཐི་རྒྱུ་དེ་ད་ཕི་ཡ་ར་མ་ཚོ་ཨ་ལོང་དོང་ལེ། ད་མདོར་བསྡུས་ཀྱང་ད་ལྟ་འོད་གསལ་གི་ངང་ནས་ཉེར་ཐོབ་ཉེར་ཐོབ་གི་སྟེང་ནས་མཆེད་པ་མཆེད་པ་གི་སྟེང་ནས་སྣང་བ་ཆགས། དེ་ནས་བར་དོ་གི་འགོ་ཚུགས་ཚར་འགྲོ། ད་རྣམ་ཤེས་འཕོ་ལེ་མི་ཚོ་མི་ཚ་ལེ་རེད་ཚ་ལེ་རེད། འོ་དེ་རེད། རྣམ་ཤེས་འཕོ་དུས་རྣམ་ཤེས་སྒོ་དགུ་པོ་གང་རུང་ནས་འཕོ་དགོས་གོ། ད་སྒོ་དགུ་དེ་བྱ་ན་སོང་ལེ་རེད། སྒོ་དགུ་དེ་ག་དེ་རེད་ཟེར་ན་ལྟེ་བ་མི་མཐོང་མཚོག་མ་སྣ་རྣ་བ་མིག་དང་བཤང་ལམ་ཆུ་ལམ་ཁ་དོག་དགུ་དཀར་ནི། སྒོ་ཆེན་དབྱེ་བར་བྱིན་གྱིས་རློབས་གསུངས་ལེ། ངེད་ཀྱི་གི་ལྟེ་བ་རེད་ད་ཅི་དེ་དེ་རྒྱལ་སྨིན་མཚམས་ཟེར་གྱི་དེ་མཛོ་ཕུག་གི་ས་ན་མཛོ་ལས་ཨེ་ཀ་ངེད་སོང་གི་སྨད་གཉིས་ཀྱི་ཁ་བ་ཨ་ཀ་མི་མ་གཉིས་ཀྱི་བ་ལ། འོ་ད་ཨ་ན་ཅི་ཡོད་འོ་ན་ཤཱཀྱ་ཐུབ་པ་ནི་མཛོ་ཕུག་མཛོ་ལས་ཨ་མི་བསྡད་ས་གི་གནས་དེ་ན་ནི་ངེད་ཀྱི་གི་མཛོ་ཕུག་མཛོ་རྣམ་ཤེས་འགྲོ་ས་གི་གནས་ཀྱི་ཤེས་ཡོང་ལེ་རོ། ད་འགྲོ་ལུགས་སྡུག་ཚིག་ཁིག་དུ་ད་གཉིས་ཁོ་ནི་ཨ་འདྲ་གི་ནང་ང་ཉན་མ་སོང་ལ་དེ་ང་ཉན་མ་བཟོས་རུང་ད་ལས་མ་རེད། གདམས་ངག་མ་ཤེས་ནི་དེ་ཁོ་ག་ན་སོང་ན་ག་ན་ལ་ཕ་རུང་མེད་ལ་ང་འགྱོ་ལས་མི་ཚུགས་གི། དེ་འགི་མི་ང་བཟོས་ད་ལྟ་ཁ་ཐོར་བས་ནི་མི་ང་འགྱོ་ཚུགས་ཅི་ཐུག་འགྱོ་མ་རེད། གདམས་ངག་གི་ཏོག་གི་སྒོ་ནས་བཀའ་བསྒོ་ད་གོ་ལེ། དེ་འདུག་ག་ས་གི་སྒོ་གི་ག་དེ་རེད་ཟེར་ནི་ལྟེ་བ་དེ་བཅད་སྨིན་མཚམས་དེ་གཉིས་མཚོ་མ་ངེད་ཀྱི་སྲིད་ཚོགས་འདི་ལྟ་བ་གི་ས་ནི་སོར་མོ་བཞི་འཇིག་ས་གི་ལང་ན་ལ་རེད། ད་མཚོ་མ་ཚོ་མཚོ་སུ་ག་ཚོ་དེ་ཚོ་ཏོག་འདུག་ས་རེད། ཨ་མི་ད་ཅི་དེ། དེ་ནས་ངས་སུ་སྣ་གི་ལང་ནས་འགྲོ་ཤོག་ད་སྣ་གཡས་གཡོན་ཨོ་གི་གི་ཁྱད་པར་ག་དེ་ཐོག་མའི་གྲྭ་བཞི་ཚོ་བཤད་རྒྱུ་རེད། ད་དེ་གི་ཅི་མི་ད། དེ་ནས་སྣ་ཆོག་གི་ལང་ནས་འགྲོ་ཆོག་གི་སྣ་གང་གི་ནང་ནས་ཕར་སྣང་ཞིག་ངས་གི་དྲི་ཡིན་འདུག་མི་འདུག་ཨོ་གི་ནང་ནས་འགྲོ་རེད་སོང་རེད། དེ་འགྲོ་ས་ཨ་མི་ད་ནི། དེ་ནས་ངས་སོང་གི་མའི་ཏོག་ཚོ་མའི་གི་ལང་། དེ་ནས་ངས་སོང་གཤོང་ལང་དུ་ཆུ་ལང་ཚོ་དུས་ལྕགས་ལང་དུ་ལྕགས་ལང་གཉིས་ཀྱི་ནང་ནས་འགྲོ་ལི་རེད་སོང་རེད། དེ་མི་སྲིད་ལ་ཁ་ད་འདུག་ས་གི་ཁ་སྒོ་ནས་འགྲོ་ལི་རེད་སོང་རེད། འདི་གི་ཐང་ཅིག་ཕར་བཀག་ནས་སོང་རེད། ཉམས་ལེན་མན་ངག་གི་སྟོབས་ཀྱི་སྒོ་ནས་བཀག་ནས་སྒོ་གཅིག་ཏུ་དབྱེ་བར་མཛོད་དུས་ངེད་ཀྱི་བཟུང་འདུག་ས་གི་བཟུང་རྟགས་དབུ་མ་གི་ལམ་དུ་སྲིན་པོ་ཚོམ་བུ་བུ་ག་སྲིད་ཐོག་ཚོམ་བུ་མཛོད་ལི་རེད་གི། སྲིན་པོ་གཙུག་ཏོར་ལ་ངེད་ཀྱི་གནས་ན་དེ་ནས་ཀོ་ཀོ་པུ་ཐོག་ཅིག་བསྡད་ས་དེ་ན་ལ་སྲིད་ཐོག་ཚོམ་བུ་མཛོད་ལི་རེད། ད་དེ་ནས་དེ་ཐར་དགོས་པ་ཡིན་གསུངས་ལི་རེད། ད་དེ་ནས་ཨ་ལ་འགྲོ་ཐུབ་པ་དེ་དེ་ནས་སེམས་ཀྱི་ལོག་གསུངས་ལི་རེད། ཨོ་ད་དེ་རེད། ད་འདི་ཚོགས་མ་འདི་དེ་སྲིད་ཚོགས་གཉིས་སྐྱེ་བའི་དགའ་ལི་མང་ཆེ་ས་ཀི་ནི་འུ་ད་ལན་ཡིན་ད། ངེད་ཀྱི་འབྲུག་ལོག་གི་ཁྱད་ཆོས་ཚོགས་མ་འདི་དེ་དེ་ནི་ངེད་སོགས་ཀྱི་ཚོགས་མའི་ཀི་ལང་ཨ་བཟུང་བའི་ལ་སྐྱེ་ལི་ཀི་གོ་བའི་ནི་བཞག་ད་ལན་ཡིན་གི་ད། ཨོ་དེ་མིན་ད་ནི་དེ་ནི་ངེད་སོགས་ཀྱི་ཚོགས་མ་འདི་དེ་ཚོགས་ངེད་སོགས་ཀྱི་སྲིད་ཚོགས་ཚོགས་གཉིས་སྐྱེ་དུ་བའི་འདི་སྒོ་རྗེས་ཨ་མི་འདི་མི་ཚོ་སྒོ་དགུ་མཛོད་ལི་ཅི་མི་བའི་མི་འུ་ད་ལན་ཡིན་གི་ད། དེ་ད་ཡིན་ན་ཡང་འདི་གི་ལ་འགའ་རང་གི་ཅི་ཅི་འོར་གི་མི་ད། སྒོ་རྗེས་བའི་འདི་མི་དེ་གི་ཐམས་ཅད་ཀ་གདམས་ངག་འོ་མི་གི་སྒོ་ནས་དེ་ངེད་སོགས་ཀྱི་གདམས་ངག་མིའི་སྲིད་ཚོགས་ནས་ཕུལ་ནས་ནི་བཟུང་བའི་ཁང་ཅི་གདམས་ངག་འུ་སྲིད་ཚོགས་ནས་ཕུལ་ནས་ནི་དེ་ནི་ཁ་སོགས་ཀྱི་གནས་སུ་ལ་འཛིན་འགྲོ་རེད་གསུངས་ནས་ཀི་གསུང་ཚུལ་དེ་འདྲ་དེ་འདྲ་འོ་ཅི་ད་ད་ངས་ཀི་ཀི་བཤད་ལོ་ནི་དེ་འདྲ་རེད། དེ་ཅི་ད་མདོ་ཟོག་བཟུང་མའི་གནོད་སྦྱིན་མང་ཅི་མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སྐྱེ་བའི་སྐྱེ་སྒོ་བཀག་ནས་ཁ་སོགས་དང་དཔའ་བོ་མཁའ་འགྲོས་གཙོ་བོར་སངས་རྒྱས་ལོ་གསུངས་ལེ། ད་ད་ལྟ་ལྟེ་བ་མི་ཚོགས་ཚོགས་མ་སྣ་རྣ་བ་དེ་གི་གི་ས་ནས་རྣམ་ཤེས་རེ་འགྲོ་ཆོག་བཞག་ནི། དེ་འགྲོ་ཆོག་ས་ད་ལེ་ངས་ཀི། འགྲོ་ལུས་སོགས་ད་ལྟ་གི་གང་ཤོག་འདི་ལ་བཙལ་དུས་དུ་སྨད་ཀྱི་གཟུགས་རེ་འོང་རེ་ནི་མིག་ལམ་ནས་རྣམ་ཤེས་ཕར་འགྲོ་ལེ་འདྲ། འོ་དེ་ནི་སྣ་ཚོགས་ཀྱི་སྒྲ་གང་རེ་ནི་རྣ་ལམ་ནས་རྣམ་ཤེས་དེ་རྒྱུག་བསྡད་ལེ་འདྲ། ད་ལྟ་ངས་ཀྱི་བཟང་ལམ་ངན་ལམ་འདི་འོ་ལེ་རེ། མི་ཚིག་གི་ད་ཕོ་ལམ་རེ་བཟང་ཁ་བའི་དེ་ནི་སྲིད་ཚོགས་ནས་ཨ་ནི་རྣམ་ཤེས་ངོ་བོ་རྫོགས་གོ་ང་མ་ཐོན་ལེ་འདྲ་རེད། འོ་མིག་ལམ་ནི་རྣ་ལམ་ཨ་གི་རེ་ཅང་ལམ་ཅང་ལམ་གི་ནི་དེ་རྒྱུ་འདི་ལ་ཚོགས་འདིར་ཡོད་རེ་ཡ་ཆ་བཀའ་རྒྱུད་བཀའ་འགྱུར་སེམས་ལ་མེད་བསྡད་ལེ་འདྲ། ད་དུས་དེ་ངས་ཀྱི་ལམ་སོང་སོང་ས་རེ་ཀི་ནང་ཤི་དུས་ཡ་འགྲོ་ཤོག་ཀྱང་དེ་ཕོ་མི་ཟིན་འདུག་གོ་ལེ་རེད། ད་དེ་ཡོད་སོང་ལེ་རེད། ད་དང་པོ་རིམ་པ་བཞིན་དུ་དཔེར་ན་ལྟེ་བ་ནས་ཤོག་ནི་མདོ་སྟོད་ལྷ། དེ་ནས་ངན་སོང་གི་སྨིན་མཚམས་ནས་ཤོག་ནི་གཟུགས་ཀྱི་ལྷ། དེ་ནས་ཚོགས་མ་གི་ནས་ཤོག་ནི་ཨ་ཀ་དེ་སེ་རིམ་པ་བཞིན་དུ་ཞབས་ཏོག་ཡོད་ཚད་དེ་རིང་དུ་མདོ་རྫོགས་བཟུང་མའི་གནོད་སྦྱིན་མང་གི་མི་དང་དུད་འགྲོ་དམྱལ་བ་ཡི་དྭགས་སུ་སྐྱེ་བའི་སྐྱེ་སྒོ་བཀག་ནས་བཀག་ཏུ་དཔའ་བོ་མཁའ་འགྲོས་གཙོ་བོར་སངས་རྒྱས་ལོ་རྫོགས་ཀྱི་འདིར་ཨ་ཀ་རིམ་པ་བཞིན་དུ་སེ་ཏོག་ཤོག་ཏུ་ལྟེ་བ་ནས་མདོ་ཁམས། སྨིན་མཚམས་ནས་གཟུགས་ཁམས། ཚོགས་མ་ནས་གཟུགས་མེད་ཁམས། སྣ་ནས་གནོད་སྦྱིན་གི་གནས། རྣ་བ་ནས་མང་གི། མིག་ནས་མི་གཡོ། གཤོང་ལམ་ནས་དུད་འགྲོ། ཆུ་ལམ་ནས་ལྕགས་ལམ་ནས་རེད། ད་གཤོང་ལམ་ཟེར་ན་ལྕགས་ལམ་ནས་དུད་འགྲོ་གི་ལམ་སྐྱེ་འགྲོ་སོང་ལེ། རྣམ་ཤེས་ཚང་ནི་ལྕགས་ལམ་ནས་དམྱལ་བ་གི་གནས་འགྲོ་སོང་། མཁའ་ལམ་ནས་ཡི་དྭགས་གི་གནས་སུ་སྐྱེ་འགྲོ་རེད་སོང་ལེ། དེ་ལྟ་བུ་གི་སྐྱེ་བའི་སྐྱེ་སྒོ་དེ་དེ་སྒོ་དེ་ཤོག་སྒོ་སེ་ཡོད་དུས་ངས་ཀི་མི་དེ་ནས་ཕར་འགྲོ་དགོས་ཨ་མི་རེད། ད་དེ་ནས་ངས་སོ་དེ་ལྟ་བུ་རེད། སྒོ་འགོ་དེ་ཀ་མ་ཤེས་རྫོགས་ས་ཐོག་ནས་དེ་དེ་ནས་ཤོག་ཡོད་རེད་སོང་ལེ། དེ་ཀ་ནས་མཁའ་སོགས་དུ་འགྲོ་བར་དགོས་དུས་ངས་སོ་ཚོམ་བུ་བུ་ག་འདི་ཐར་བའི་སྒོ་ཡིན་ཤོག་ལེ། ད་དེ་ནས་ཨ་ལ་འཕོ་བའི་སྟོབས་ཀྱི་སྒོ་ནས་ཨ་འགྲོ་ནི་མཁའ་སོགས་ཀྱི་གནས་སུ་ལ། དེ་ནས་རིག་འཛིན་བྱང་ཆུབ་སེམས་དཔའ་རྣམས་དང་སྐལ་བ་མཉམ་ལུས་ཀྱི་ཆོས་དང་དཔའ་བོ་མཁའ་འགྲོ་གི་ཚོགས་ཀྱི་དུས་སུ་འགྲོ་རོགས་གྱིས་གཙོ་ལེ་རེད། ཨོ་ཡོད་རེད་སོང་ལེ། དེ་ཀ་ནས་མཁའ་སོགས་དུ་འགྲོ་བར་དགོས་དུས་ངས་སོ་ཚོམ་བུ་བུ་ག་འདི་ཐར་བའི་སྒོ་ཡིན་ཤོག་ལེ། ད་དེ་ནས་ཨ་ལ་འཕོ་བའི་སྟོབས་ཀྱི་སྒོ་ནས་ཨ་འགྲོ་ནི་མཁའ་སོགས་ཀྱི་གནས་སུ་ལ། དེ་ནས་རིག་འཛིན་བྱང་ཆུབ་སེམས་དཔའ་རྣམས་དང་སྐལ་བ་མཉམ་ལུས་ཀྱི་ཆོས་དང་དཔའ་བོ་མཁའ་འགྲོ་གི་ཚོགས་ཀྱི་དུས་སུ་འགྲོ་རོགས་གྱིས་གཙོ་ལེ་རེད། ཨོ་ད་དེ་རེད། དེ་རྒྱུ་འདི་ལ། ད་མི་སྐྱ་ཕོ་མོ་ཡིན་ན་ཡང་ཁོང་རྣམ་པ་ལས་སུ་ར་ལ་དེ་ཕོ་ལམ་དེ་བཙུགས་རོགས་གྱིས་རྫོགས། ཕོ་ལམ་དེ་བཟུང་བྱ་ཡིན་ན་ངོ་མ་ཤི་ཚར་དུས་ཉིན་མོ་དེ་ངོ་ཀ་གནང་ཞིག་བླ་མ་རྣམ་པ་གི་ཕོ་ལམ་བཟུང་གོ་རང་ཀ་དེ་ནས་ཡང་ང་ཤི་ནས་འགྲོ་འོང་ལས་ད་ལས་མ་དེ་ནས་ག་སང་སེམས་འདི་རྒྱུ་འདི་སང་ནང་པུར་གྱི་གནས་ཚད་མ་འགྲིག་གོ་བླ་མ་ཁེར་ཀ་ཡིན་ན་ལ་དེ་ངས་སུ་ཉག་བཟུང་ལས་འདྲ་བའི་རྫོགས་ཀྱི་དེ་ཡ་བླ་མ་ཐུགས་རྗེ་སློབ་མ་ལ་དད་པ་མི་དགོས་ནི་གང་ཟེར་ན་ལུས་འོ་ཤོག་དེ་ད་དེ་འདྲ་དཀའ་མོ་རེད། དུས་སྙིགས་མ་གི་ནང་ལ་བླ་མ་ལ་འོ་ཤོག་ན་སློབ་མ་གི་དད་པ་མི་དགོས་གི་ཆི་སྲིད་དོགས་ན་བསམ་གྱི་འོ་ལྟ་བུ་འདི་རེད་རེད། ཨོ་དེ་ནས་དེ་འདྲ་ཡིན་དུས་ད་ལམ་བཟུང་ཤོག་བྱས་ནས་དེ་ནས་རྒྱུ་མཚན་ཁྱད་པར་ཅན་རེད། ལམ་རེ་དང་ཤོག་ལེ། དེ་སྔ་འགྲོ་མ་ཤེས་ས་ནས་འགྲོ་ལོག་རེ་སོང་འོང་དུས་རྗེས་མ་ཁོ་འབོད་དུས་ཡིན་ན་འདྲ་ཤི་རན་ཁ་ལ་མ་ཆོག་མ་བདེ་ཡོད་རྫོགས་གོ་སེ་ཁོ་མི་མི་གི་རེ་ནས་རྫོགས་མི་འདུག་ མི་ཚོ་གི་རྣམ་ཤེས་དེ་ན་སེལ་ཅེས་བཙལ་མི་ཁོ་ལེ། ཨ་ཁོ་དུ་དེ་ནང་ནས་བྲག་གི་ལན་བུ་ལ་སོགས་པ་བརྒལ་ནི་མ་བརྗེད་གོ། བླ་མ་མ་བརྗེད་གོ་རྫས་ལས་འདྲ་དེ་གི་རྫོགས་བྱས་ནི་དེ་ནས་ཨ་དེ་ན་ཨང་ཆེ་ལི་རེད་སོང་ལེ་རེད། ཨོ་དེ་འདྲ་འོན་དུས་དེ་དེ་གི་འདྲ་མ་ཆོག་གོ་ལེ། དེ་གི་ཤེས་གོ་མ་དེ་དེ་རིང་ངི་བར་དོ་འདི་འདོན་ལེ་རྫས་མི་སྐྱ་ཕོ་མོ་ལ་དེ་ནས་ངས་སོང་གི་རོགས་ར་འདྲ་འདྲ་ཅི་ཐོང་ཁོ་ལེ་མ་རེད། ཨོ་དེ་བླ་མ་གྲྭ་བ་རྣམ་པ་གི་རྒྱུ་འབྲས་ལ་བར་དོ་དུ་སོང་དུས་དེ་འདི་ཐོང་ཁོ་ལེ། རྒྱུ་འབྲས་འདོགས་དགོས་ལ་རྒྱུ་མཚན་རྒྱ་མོ་གཅིག་གི་སི་ཏོང་གི་ཉིན་ཁ་གི་གནས་སྐབས་ངས་ཀྱི་ཉི་འོད་འདི་གི་གནས་སྐབས་ན་ལ་ཆུ་རྒྱུད་ཀྱི་བཀའ་འོང་གོ། ད་དུང་བར་དོའི་གདམས་ངག་དེ་ཡིད་ལ་བྲིས་ཐོག་ནས་དེ་ནས་ཤི་བ་གི་གནས་སྐབས་བར་དོ་གི་གནས་སྐབས་གདམས་ངག་བྲིས་ཐུབ་ལི་རེད་གསུངས་ལི་རེད། རྒྱུ་མཚན་དེ་ལ་དགོངས་ནས་ཁོང་གི་འདི་དེ་བར་དོའི་གདམས་ངག་གསོལ་འདེབས་བས་ན་མདང་ཆུ་རྒྱུ་བས་ན་དེ་འདོན་འདུག་ལེ། དེ་བླ་མ་གྲྭ་བ་གི་ནི་རྒྱུ་འབྲས་འདོན་བཞིན་པ་རེད། འདི་ཤི་བར་དོ་གི་གནས་སྐབས་ནས་བར་དོ་དེ་བྲིས་ཡོང་གོ། གདམས་ངག་དེ་བྲིས་ཡོང་དུས་ཡ་ཡ་ད་དེ་འགྲོ་བས་འདི་སོང་ནི་དེ་སེམས་ཀྱི་རང་ཚོགས་དེ་སྲིད་ཤོག་ལེ། དེ་ནི་སྐྱེ་བོ་ཕོ་མོ་རྫོགས་ཀྱི་དེ་ཀུན་ནི་ཆུ་འགྲོ་བས་དེ་འདམ་པོ་འདྲ་རྩ་མོ་རྒྱུ་ལས་མ་རེད་ཀྱི། ཡུལ་ཤི་བ་ར་ཡིན་ན་ཆི་ཚེ་ཨེ་ཤི་མི་ཤི་ཡི་ཆི་ལྟ་ཤི་ཡོད་མི་ཤི། འོ་དེ་གི་བས་དེ་དེ་ནི་དཀའ་མོ་དཀོན་པོ་མ་ཤི་ནི་རེད་ཀི། དེ་ངས་ཀི་ས་ལམ་རྒྱུས་ཡོད་པའི་ལྷ་ས་ལ་འགྲོ་དགོས་ནི་དུ་ལམ་རེ་མ་བཟོ་ན་ལྷ་ས་ལ་དེ་ག་ན་འགྲོ་དགོས་ཤི་མ་ཨ་ཉོ་རེད། དེ་ང་མ་ས་འགྲོ་མ་མྱོང་མ་ལྷ་ས་འགྲོ་དེ་ག་ནས་འགྲོ་ཞེས་ཚུལ་དུ་ཕར་ཕྱིན་སྐོར་ལམ་ག་ལས་ཨ་ཆུ་འགྲོ་ནི་ཤི་ཀྱི་མ་དཔེ་ནི་དེ་ལྟ་བུ་འདྲ་རེད། ལམ་མ་བཟོ་ཁ་བ་ལ་དེ་ཐབས་ནས་འགྲོ་ས་རེད་དེ་ཁ་ཁུ་དེ་བས་ན་འགྲོ་ཆི་སྲིད་ཐབས་ཤེས་ཀྱི་མ་རེད། བཟང་ད་ཆེ་ཀྱི་རེད་ཅེ་ན་དེ་ནི་འགྲོ་ས་མ་རེད་ཡོང་རེད། དེ་ཚོ་མ་ཆོག་ནོ་དེ་རེད། དཔའ་བོ་མཁའ་འགྲོའི་གསོལ་བར་སེམས་ཀྱི་བློ་གཏོང་ལས། ད་ལྟའི་སྣང་ཞིག་བར་དོ་འཁྱམས་པ་ན། རང་ཉིད་ཤི་བ་མ་ཤེས་གཉེན་གྲོགས་དང་། འགྲོགས་པ་སེམས་ཡོང་ལས་མི་ཡིན་ཅི་སྟེ། ཆགས་སྡང་འཁྲི་བ་ཆོད་པར་སེམས་ཀྱི་བློ་གཏོང་ལས་རེད། ད་ངས་ཀྱི་སྲིད་པ་བར་དོ་ཅི་ཡོང་ལས། དེ་ང་དེ་གི་རྩ་ཡིག་གི་ཐིག་ལེ་ད་སྲིད་པ་བར་དོ་ཅི་དེ་ནས་སྐྱེ་བ་སྐྱེ་གནས་བར་དོ་དེ་ཅི་ཡོང་ཅི་བས་ལས་ངས་ཀྱི་ཨེ་དེ་ནང་རྣམ་པ་གསང་བཤད་རྒྱུ་ཟེར་ལས། འོ་ད་དེ་རེད། ད་སྲིད་ཐེངས་འཆི་ཁ་བར་དོ་རེད། ད་ངས་སོ་གི་སྲིད་པ་བར་དོ་ངོ་མ་བར་དོ་བ་དེ་ཅི་ཡོང་ལས་རེད། གལ་ཏེ་སྣང་ཞིག་བར་དོ་འཁྱམས་པ་ན་རྫོགས་དུས་ད་ཚེ་འདི་ལ་བཟང་བོ་ཉམས་མྱོང་མེད། དེ་སྔ་མ་རྩ་ཤོག་དེ་ནི་ལས་དབང་གི་སྒོ་ནས་སྣང་ཞིག་སྲིད་པ་བར་དོ་ལ་བཙན་མཆོང་དགོས་ཐུག་ན་སོང་ལེ་རེད། ད་མཆོང་དགོས་མ་ཐུག་རང་ཐུག་རེད། དེ་ཁ་སོ་སོ་ལ་སྲིད་པ་བར་དོ་ལ་འགྲོ་མི་དགོས་སོང་ནི་གི་གཏན་ཆི་ཨ་ད་མི་ད་རང་གི་རོགས་དུས་ང་འདི་འགྲོ་བར་དོ་ལ་དེ་ངས་སོ་གཏན་མེད་མི་རེད། རྫོགས་ནི་ཁ་ཚོགས་ཅིག་ཤི་ད་ལས་མ་རྫོགས་གི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་མ་གཏོགས་པ་གི་ང་དང་ང་འདྲ་བ་མ་གཏོགས་གང་ཟག་གི་ཚོ་གང་ཟག་གི་མི་བཟང་སོང་ལེ་རེད། མི་སྐྱ་ཕོ་མོ་རྫོགས་ནི་ཆེ་སོ་བའི་ཞོར་གྱི་ཆོག་མ་འདི་གི་གི་ནང་ལ་བྱང་ཆུབ་ཀྱི་སེམས་དཔའ་དེ་སེམས་དཔའ། སྐྱེས་པ་ཡིན་ན་སེམས་དཔའ་ལྟ་བུ། བུད་མེད་ཡིན་ན་སེམས་མ་ལྟ་བུ། འོ་ཤོག་ལེ། ད་ཨ་ཡོད་མི་ཡོད་ཁ་སོ་སོའི་བསམ་བློ་གཏོང་ཅི། སང་ཉིན་གྱི་ཀི་རླུང་ནི་སྒྲོན་འགྲོ་འདི་མི་རེད། གཞན་གྱི་དང་བསམ་བློ་གཏོང་འདི་མི་རེད། བདག་ནི་བྱང་ཆུབ་སེམས་དཔའ་སེམས་མ་རེད། ཕན་སེམས་འགྲོ་འདི་མི། ཨོ་མི་དགེ་བག་ཆགས་ཀྲོང་ཀྲོང་ད་འདི་དྲན་འདི་མི་རེད། བདག་ནི་དེ་མི་འདུག་ཆུང་འདུག་ལེ་རེད་ཅི་དེ་དེ་རེད། ཨོ་དེ་ཡིན་དུས་དེ་ང་གི་ཕ་ལྟ་ལི་ཀི་ནི་ཅི་ཤེས་ལེ་མ་རབ་ཏུ་སོང་བའི་ནང་ལ་ད་དུང་ཨ་ཡིན་ལྟ་ལེ་རེད། ཨོ་དེ་ཅི་ཁྱེད་ཀྱི་མི་སྐྱ་ཕོ་མོ་རྫོགས་ནི་དམིགས་བསལ་བའི་ནི་ཨ་ནུ་དེ་དེ་ལེ་འདི་ཅི་ཤེས་ལེ་མི་རབ་ཏུ་སོང་བ་གི་ནང་ནས་ཡ། ཨོ་གོང་ནས་བླ་སྤྲུལ་མཁན་པོ་འདུས་པ་གྲྭ་ཚོགས་ད་རེ་འོ་ནི་འོ་ཚེ་ལ་དུ་འགྲོ་འདྲ་ཡིན་ལྟ་ལེ་རེད། དུ་འགྲོ་འོན་དུས་ད་ཡ་རང་ཉིད་བར་དོ་ལ་འཁྱམས་ཆོག་ལེ་རེད་ཡ། ད་གདམས་ངག་མེད། དེ་བླ་མ་གྲྭ་བ་རེ་མཛད་དུས་ན་དེ་ཉམས་ལེན་རྫོགས་ཀྱི་ཉམས་ལེན་རེ་ཤུལ་ལེ་རེ་མཛད་དུས་ན་བཟང་སྤྱོད་པའི་ཐོབ་དགོས་གོ། ད་ཁྱི་རེ་རེ་ཆ་ཆེ་ཚོང་དགོས་གོ་ལེ། ནམ་ཞིག་བར་དོ་འཁྱམས་པ་ན་དེ་རང་ཉིད་འཆི་བ་མ་ཤེས་རྫོགས་དུས་ད་ཞག་ཟས་ཀྱི་གི་ཚུན་ཆོད་ལེ། དེ་ནི་ངན་སོང་གི་ར་ག་ཨ་སེ་ལ་སོགས་པ་གི་སང་ནི་དེ་ནི་ངན་སོང་གི་རྒྱ་ཁྱབ་ཚོ་གནས་ནི། ལུས་ལ་ངན་སོང་གི་རོ་གི་རྒྱུ་ལ་སེམས་དེ་གནས་རིས་སོང་ཆོད་འདི་ད། དེ་ཨེ་དེ་དངོས་དེ་གི་ཚིག་ཟིན་ལ་བའི་སྒང་ནི་བར་དོ་ལ་ངན་སོང་གི་རྣམ་ཤེས་འོད་གསལ་ལ་ཐིམ་སོ་ཅི་ཚ་དུས་དེ་ནི་ཉམས་ལེན་གི་སྟེང་ལ་མ་སོང་ན་སླར་ཡང་དེ་ངན་སོང་གི་སྣང་བ་ཅན་གི་བར་དོ་འདི་གི་སྟོབས་གི་སྒོ་ནས་དེ་བར་དོ་ལ་དབང་པོ་དགུ་དགུ་གང་རུང་ནས་འཕོ་འོང་རེད་སོང་ཟེར་ད། འཕོ་དུས་ཞག་ཟས་ཀྱི་གི་ཚུན་ཆོད་ལ་ནི་ཕ་ཆེ། བེ་ལེ་ཐོག་མེད་འདི་རིགས་སོང་ལས་བཏང་འདི་ཤེས་པ་དྭངས་ཆ་འདི་མེད་ལི་རེད། རྒྱ་ཚབ་ཚུར་གནས་འགྲོ་དེ་ལས་འདི་ནི་འུ་གཏན་འཁེལ་ཡིན་ཤེས་ད། ཨོ་དེ་ཆ་ཆ་འདི་མེད་ལི་ངའོ་དེ་ཆེ་ཤི་ལི་རིགས་སོང་མ་རིགས་སོང་ཇོ་བཏང་འདི་ཤི་ལི་ཡང་ངོ་མི་ཤེས་ལི་རེད། དེ་ནོ་དེ་རེད་ཇོ་ལེན་ཤེས་ད། དེ་ཇོ་ཨེ་རང་ཉིད་ཤི་བ་མ་ཤེས་སོང་ད་ལེ། ད་ངའོ་ཤི་ཚར་དུས་བར་དོ་གི་གནས་སྐབས་ལ་ད་དྲོ་ངའོ་ཤི་ལི་ཤི་ད་ལེ་མ་ཨ་འགྲོ་འགྲོ་ད་ལེ་རོ་ཆེ་གི་སོང་ནོ་གཏོང་གོ། ཡིན་འདྲ་ཅོ་འོང་ཇོ་ལི་རེད། འོ་ས་ཨེ་ཡོད་དེ་ངའོ་ཨ་འདྲ་རེད་ཐོག་དུང་ཅི་བྲིས་ས་ད། དེ་ང་ཤི་འགྲོ་མི་གི་ནང་མི་བའི་རྒྱ་ལེ། ཞྭ་མ་ཡར་བཟང་རེ་ཁོ་རོགས་དེ་ཕ་རི་མི་ཐོབ་ཚང་ནས་འོ་ད་ནི་སྤུས་ཚོང་དེ་སོང་གི་འོ་བའི་སེམས་བདེ་བདེ་བློ་རུ་རྫོགས་འདུག་ད་ང་རང་སོ་སོ་གི་འདུག་ཅིག་གྲ་སྒྲིག་བས་དེ་བལྟས་བསྡད་ལེ། ད་ང་རང་ཐོག་ཁི་ཡོང་གོ། དེ་འགྲོ་རེ་ཡོང་ལེ་རེད། དེ་ཀོ་ཅི་རེད་ས་དེ་ལྟ་དགོས་ལེ། རང་ཉིད་ཤི་བ་མ་ཤེས་གཉེན་གྲོགས་དང་འགྲོགས་པ་སེམས་ཡོད་དོ། སྔར་གྱི་གཉེན་ཉེ་ཡ་གྲོགས་དགའ་མཛའ་ལ་སོགས་པ་འདི་གའི་ཐམས་ཅད་ལ་བཙན་ཁྲིད་དགོས་བརྡ་སྤྲད་ནི། དེ་ནས་དེ་གའི་ཐམས་ཅད་དང་ལྷན་སྐྱེས་ལ་ངོ་མཉམ་འགྲོགས་དགོས་བརྡ་སྤྲད་ནི་འགྲོགས་པ་སོང་འོང་རེད་སོང་རེད། དེ་གའི་གི་ཚོར་མཐོང་ཤོག་ལེ་མ་རེད། བར་དོ་རྫོགས་ཀྱི་དུས་རིང་དུས་ལྷ་མིའི་དག་པའི་མཐོང་སོགས་མངོན་པར་རྫོགས་ནི་སོང་རེད་ཀྱི། དེ་ལྟ་བུ་རེད། མཐོང་པ་འདི་དག་དེ་ནི་ངན་སོང་གི་ལྷ་མིའི་དག་པ་དེ་གི་རིང་མི་དག་དེ་ནི་མཐོང་ཐག་ཤོག་ལེ་མ་རེད། དེ་ཡིན་དུས་དེ་ཁོང་གི་ནི་ཚོར་མཐོང་འདུག་ཤོག་ལེ། ཕ་ལ་ནི་ངའི་གི་ནི་མཐོང་ལེ་མ་རེད། ད་ཤི་ཚ་གི་ད་སྲིད་ཉིན་མོ་ནི་དེ་ད་འགྲོ་འདྲ་འོང་ཤོག་ལེ་རེད། འགྲོགས་པ་སེམས་ལས་ནི་ཡིད་ཆེས་ཆེས་བཟོ་དུས་དེ་ཚོར་ལ་བཏང་སྐད་ཆ་དེ་བཤད་དུ་འོང་ཤོག་ལེ། ཁོ་བར་དོ་གི་དེ་ནི་ངའི་གི་དེ་སྔ་གི་བཟའ་སོང་གི་སྐད་ཆ་ཅི་བཤད་ཤོག་ཉན་འགྲོ་ཚ་རྒྱུའི་སྐད་ཆ་ཅི་བཤད་ཤོག་ན་ཁོ་གི་དེ་ཚོ་ཚོར་བཟོ་ཏོ་བས་དུས་ངའི་གི་ནི་གོ་ཤོག་ལེ་མ་རེད། ཨ་ལེ་ཡ་ལེ་ཅི་འོ་མ་རེད་ལེ། ཨ་ལེ་ཡ་ལེ་མི་ཡོང་གོ། ཁོ་ལ་ཡིད་སྤྲ་མོ་ཆེ་ཤོག་ལེ། སྡུག་བསྔལ་སྤྲ་མོ་མྱོང་ཤོག་ལེ། ཞེ་སྡང་སྤྲ་མོ་ལངས་ཤོག་ལེ། ཡ་ཡ་ད་ང་མེད་གི་རིག་ས་རེད། ད་འོ་ཤི་མི་ད་སོང་གི་འོ་གི་སྡུག་བསྔལ་སྤྲ་གོ་དེ་མྱོང་ད་གོ། ཡིད་ཆེ་ལོང་གི་དེ་འགྲོ་བའི་དེ་ཞེ་སྡང་ལངས་འགྲོ་ཤོག་ལེ། ད་དེའི་གནས་སྐབས་དེ་ན་ ལ་ཆགས་སྡང་འཁྲི་བ་ཆོད་པར་སུ་འགྱུར་ལོ་གསུངས་ལེ། དེ་ནས་ངེད་ཚོ་ཁྱེད་བཟའ་སོང་ལེ་ཞེན་ཆགས་སྐད་ཆ་བཤད་རོགས་མི་བས་དུས་གདུང་བ་ད་དེ་འདྲ་རེད་གི་འཁྲི་བ་རེད་ཨ་མི་ད་ནི་འཛིན་པའི་འཁྲི་བ་རེད་ད་ཀྱི་འདི་ཆོད་ཐུབ་པར་འདི་སུ་འགྱུར་ལ་རོགས་གྱིས་གསུངས་ལེ་རེད། ཨོ་ད་དེ་རེད། ད་ཚེ་ཚད་འདི་ཆ་བཞག་ཁ་ཅིག་འདི་དེ་བར་དོ་གི་གནས་སྐབས་ལ་ཚེ་ཚད་འདྲ་མི་འདྲ་ཞིག་བཞག་རེད། ད་ལེ་རེད། མང་ཆེ་ས་གི་ཞག་མ་སྟོང་ཕྲག་བདུན་གནས་རེད་འདུག་ངས་ཀི་ཀ་བདུན་ཅུ་བཞི་བཅུ་ཞེ་དགུ་དེ་ཡོད་བཟང་འདུག་ལེ་རེད། ཞག་མ་སྟོང་ཕྲག་རེ་རེ་གི་གནས་སྐབས་ལ་འཆི་ཆང་རེ་རེ་རེ་དགོས་གསུངས་ལེ་རེད། ད་དེ་སྔ་ཅི་ཡང་ལེན་ས་མ་རྙེད་ན་དེ་སྔ་ཁྱི་འདྲ་ཤི་ཤོག་ན་ངོ་བདེ་ཤི་ཡིན་ན་བདེ་ཤི་ཙུ་ཤི་ཡིན་ན་ཙུ་ཤི། ད་དེ་གི་སྣང་བ་གི་འཁྲུལ་སྣང་དེ་འདྲ་རེ་གི་རེ་རེ་ཤི་དགོས་ད་ལེ་རེད་གསུངས་ལེ། ངས་ཀི་ཀ་བདུན་ཚང་རེ་རེ་ཐོག་ནས་དེར་ཡོད་བླ་མ་རྣམ་པ་འདི་ཡིན་ན་དེ་ནས་ངས་གསུང་གི་བདུན་ཚང་དེ་བཟང་དགོས་ལུགས་ཀྱི་རྒྱུ་མཚན་དེ་ཅུང་འདྲ་རེད། ཨ་ད་ཁོ་ལེ་དེ་འདི་སྐད་ལ་དེ་ནི་ངས་གསུང་གི་ད་དགེ་བ་སྒྲུབ་རྒྱུ་དེ་རྒྱ་ཆེན་པོ་འདྲ་ཕན་པ་ཆེན་པོ་འདྲ་གཉེན་གི་ཁྱེད་ཀྱི་མྱ་ངན་འདྲ་རེད་པས་གདམས་ངག་འདྲ་སོགས་དེ་ནི་ལོ་མང་པོ་གི་ཁ་བ་ལ་ད་ཅི་འདུག་གི་རུ་གོ་ཨ་ཐག་མེད་ལི་འདི་དེ་འདྲ་ཨ་སོང་ན་བར་དོ་གི་མདོ་གི་ནང་ནས་དེ་འདྲ་སོང་ཡོད། དེ་མི་དགོས་དུ་བར་དོ་གི་གནས་སྐབས་ལ་དགེ་སྡིག་གི་ལས་གསོག་རྒྱུ་ད་ཁོ་ལེ་དགེ་སྡིག་གི་ལས་ཅི་ལ་གསོག་རྒྱུ་ཁོ་ལེ་རྫོགས་གི་དཔེར་ན་དད་པ་དག་སྣང་འདྲ་ཁྱེད་ར་སྐྱེ་ས་གི་ཡོད་བླ་མ་གྲྭ་པ་འཇིགས་པ་འདྲ། རྒྱུ་ཟས་དཔལ་འབྱོར་གི་ཞེན་ཆགས་འདྲ་མི་བས་ལི་འདི། ད་ཁྱེད་རང་ཁྱེད་ཅག་གི་ཚོགས་ཚུལ་ཁྲིམས་རེ་བཙོང་ལེ་འདི་ད་ད་ཁོ་མ་དགོས་ལི་གི་དངོས་གཞི་རེད་བཙོང་གོ་ལས་གི་དངོས་གཞི་རེད། ཟ་ཅི་གི་དངོས་གཞི་ཕྲན་བུ་རེད་འོ་ཁོ་ལེ་རྒྱ་ཆེ་ལི་གི་ནི་རེད་ཐུ་ཁོ་ལེ་མ་མི་རྒྱ་ཆེ་ལི་རེད་ཐོག་ནས་ན་འོང་ཆེ་བའི་ཇོ་རེ་ལེ་དེ་ད་དེ་གི་རེད་ཐུ་ཁོ་ལེ་མ་རེད། དེ་ཡིན་དུས་དེ་ནས་བླ་མ་གྲྭ་པ་ཡག་མོ་འདི་མ་དེ་ཨོ་ཁྱེད་རང་ཆུ་དུ་གོ་ཤང་ཤུག་དུ་ན་ལ་སོགས་པ་རྫས་ལེན་འདི་སུ་ཡག་ལེ་ལྟ་བུ་འདི་རེད་དེ་དུ་འོ་ན་དེ་དུ་འོ་ན་དེ་ནས་ང་ད་ངས་སོང་གི་དད་པ་བཞག་ཁོ་ལེ་མ་རེད། ཁོ་བར་དོ་ཆང་འདུ་མི་གི་དཔེ་ནི་ང་འདྲ་ནི་ང་ཕ་གིའི་ལྟ་བུ་དེ་གི་དེ་ནས་ད་ལྟ་བསྡད་འདུག་ས་གི་སྐྱབས་ཡུལ་དེ་ལ་དེ་དད་པ་བཞག་ད་གོ་ལེ་མ་རེད། ང་རྒྱུ་ཟས་དཔལ་འབྱོར་འཕྲོ་བརླག་པའི་མི་དེ་ནས་དེ་ཞེ་སྡང་བྱེད་གི་ན་ལ་མེད། དོན་ནི་ང་ཕ་གིའི་དེ་དཔེ་ནི་བླ་མ་གྲྭ་པ་དེ་འདྲ་རེད་དེ་མི་རིགས་ཀྱི་གནས་སྐབས་ལ་ཨ་ཐ་བ་མི་རིགས་ཚ་རེད་ཐུ་རེད་ཚ་རེད་རེད་འདུག་འོ་ཅི་ཅི། དེ་ཡིན་ན་ཡང་དེའི་གནས་སྐབས་དེ་ནས་ཞེ་སྡང་བྱེད་གི་ན་ལ་མི་དམྱལ་བ་ནང་སེམས་འཕེལ་རུ་ད་གོ་ལེ་རེད། ད་དེའི་གནས་སྐབས་ལ་བླ་མ་གྲྭ་པ་ཡག་མོ་རེད་བསྡད་བཞག་ནི་ང་ཕ་གིའི་དེ། ཁྱེད་དམྱལ་བ་ཡི་དྭགས་དུད་འགྲོ་གང་རུང་རེ་ལ་ཁྱེད་སྐྱེ་འགྲོ་རྒྱུ་ཇོ་བོ་ལྟ་བུ་འདི་རེད། ཁྱེད་བུ་ཚ་ཚ་རེ་གི་ལས་དེ་ཚོ་ཚོ་འོ་ཅི་ཅི་དུ་ལྷ་ཡོད་ད་རེས་དེ་ནས་དད་པ་མོས་གུས་སྟོབས་ཀྱིས་ངི་རྒྱུ་འཕྲོ་བརླག་རེད་མ་དེ་ཟས་འཕྲོ་བརླག་རེད་མ་ད་ལྟ་ཡག་མོ་རེ་རེད་དེ་སོང་ལ་དད་པ་དག་སྣང་གི་སྟོབས་ཆེན་པོ་སྐྱེ་སྐྱེ་ཡོང་དུས་ཨ་ལ་དེ་ནི་ངས་སོང་གི་ཐར་བ་མི་ལུས་དེ་དེ་ཐོབ་འགྲོ་ད་ཁོ་ལེ་རེད། འོ་དེ་འདྲ་ཡིན་དུས་དེ་ནི་མདོར་བསྡུས་བཞག་ན་དེ་མ་སྡིག་པ་གི་དབང་གི་སྒོ་ནས་མཐོ་རིས་དུ་ངན་སོང་ལ་སོགས་པ་འཕེན་ཁོ་ལེ་རེད། འདི་ཁ་རུ་བློ་བཏང་དུ་བློ་ལས་ལྟ་བུ་འདྲ་བས་མ་ཤོག་བློ་ལས་ལྟ་བུ་བས་མ་ཤོག་དགེ་སྡིག་སྤང་བླང་བའི་དགོས། དགེ་སྡིག་སྤང་བླང་ཡ་ས་ལ་སྐྲག་དགོས་མ་རེད། སྐྲག་དགོས་ཀྱི་མི་ལ་ཨ་ནུ་ལྟ་ལེ་མ་ཨ་དུང་ལྟ་ལེ་མ་རེད། ཁྱོད་ཆོས་བཞིན་དུ་ཟེར་དགོས་རེད། ཁྱོད་ཆོས་བཞིན་དུ་མ་ཟེར་ན་ཁྱོད་ཀྱི་ལ་ངན་སོང་དུ་འགྲོ་བའི་རྒྱུ་ཟེར་སོང་རེད། དཔེ་རེ་བཞག་ཅིག་ཕ་གི་དུ་དམྱལ་བ་ཡི་དྭགས་དུད་འགྲོ་ཕ་གི་མ་གི་གི་སེམས་ཕུང་ངོ་མགོ་མཐོང་མཐོང་བའི་འཇིག་རྟེན་ཡོད་གི་མི་ཨ་ན་ལ་སའོ་དེ་དགའ་བདེ་ཆེ་བོ་རེད་ཨ་ཡོད། ད་ག་སེ་འོ་ཁོ་ནི་ཁྱེད་ཀྱི་སྐྱིད་སྡུག་མེད་དེ་ཁོ་ཆེ་རེད། དོན་ཆེ་གི་ཕ་མ་དེ་གི་ཐང་ཆེ་དམྱལ་བ་ཡི་དྭགས་ནང་འཕེན་ཚོ་རེད། སངས་རྒྱས་ཤཱཀྱ་ཐུབ་སངས་རྒྱས་བཀའ་ལ་མི་བརྩི། འཇིག་རྟེན་འདི་རུང་གི་མི་ངོ་ཡ་བཟང་རེད་སང་དུ་དགོས་ནི་སང་ཟུག་དེབ་ཚོ་ཁྱི་བས་ཇོ་རེད། སོང་ཟུག་དེ་འོ་ཡེ་ད་ཁྱེད་ཀྱི་སོང་ངོ་གཏོང་དེ། ཡ་ཟུག་ས་ད་ནི། དེ་ནི་ངས་སོང་གི་ཕ་གི་དེ་སྨན་ནང་ལ་ཚེ་ཕང་ཕུང་མི་རེད། དེ་འཕེལ་དུ་དགའ་ཞིག་ད་ནི་སྨན་ནང་ལ་ཕང་ཕུང་དེ་མི་ཚེ་གི་བློ་ལ་ཕ་ས་ཧ་ཧ་ཧེ་ཧེ་རྒྱུ་ཚེ་དགེ་རྒྱུ་དེ་རེད་དུས་དུ་འོ་ས་ཨ་ད་དུས་དུ་དཔེ་དེ་དང་འདྲ་འདྲ་རེད། དེ་ཟུག་དེ་འོ་ལི་མ་རེད། དུས་ད་ནི་བཟང་དེ་ལྕགས་ཡིན་ནི་འདྲ་གསེར་ཡིན་ནི་འདྲ། མི་ཆོག་ནང་སོགས་བཀག་ན་ཕི་ལི་གི་དབང་ཆ་ང་མི་དགོས་དུ། ད་ངས་སོང་གི་ཆེན་པོ་རྣམ་པ་ལ་འོ་རྒྱུ་མ་རེད་དེ་མི་ཆོག་ནང་སོགས་བཀག་ཕན་འོང་མ་རེད། ཡ་རེད་འདུག་རྒྱབ་ཆོག་ལི་རེད། ལུས་རྒྱབ་ཆོག་ཆུ་རེ་བཤད་དུས་ཆུ་ཀུ་ནང་དམ་པ་རེ་ཤེས་མི་ཆོག་ཟེར་ནི་དེ་ཅང་ཡི་དྭགས་འདུག་ལ་རྒྱ་ག་ཆོས་ལུགས་དད་པ་རང་མོས་ཆུ་ན་ཤེས་ཆོག་ལ་ཁ་རེ་རྫོགས་ཤི་ད་ཅི་འདི་རེད། དེ་ཤེས་ལུས་ཆོག་དེ་འདྲ་ཡིན་དུས་དེ་ཆུ་ཤེས་ལེ་རེད། དེ་ཤེས་དུས་ནི་དོན་དུ་ཨ་ལེ་མི་ལེ་ཁྱེད་ཀྱིས་ཤེས་མ་ལེ་ནི་ཁྱེད་ཀྱིས་ལེ་སྡུག་ལེ་རེད། ཁྱེད་ཀྱིས་སྡུག་ལེ་རེད་མི་ཚིག་གི་ཆུ་ཤེས་མི་ལ་དགྲ་ལེ་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལ་དགྲ་ལེ་མ། བཀའ་བརྒྱུད་གོང་མ་ལ་དགྲ་ལེ་མ། ས་དགེ་ལྡན་ཚང་ལ་དགྲ་ལེ་མ། རྙིང་མ་ཚང་ལ་དགྲ་ལེ་མ། སུ་ཚང་དགྲ་ལེ་མ། རང་མགོ་རྡོག་ལོས་རེད། དེ་ནས་སུ་ལ་དགྲ་ད་ཁྱེད་ཀྱིས་དེ་འདྲ་ལྟོས། དེ་འདྲ་ལྟོས་ནི་ཆུ་དག་གང་དག་ཅིག་མི་དང་ནི་ཙི་གི་སྐྱོ་ལེ་འདྲ་བའི་སྒོ་ཁྱེད་ཀྱི་ཁ་མི་ཡོ། ཤ་སྐྱོ་སྒོ་ནི་ཁ་མི་དོ་བ་སྣ་ཚ་སྐྱོ་སྒོ་ནི་ཁ་མི། ཁྱི་ཁ་འོ་དེ་ཡིན་ན་ཡང་དེ་དེ་གི་ཉི་མའི་དེ་གི་ལ་སོང་ལོ་རེ་གཏོང་ཤོག་དེ་ཉི་མའི་དེ་གི་སོང་ལོ་རེ་གཏོང་དེ། དཔེར་ན་དོ་བ་སྣ་ཚ་ལ་སོང་ལོ་གཏོང་བཞག་ན་དཀྱིལ་འཁོར་མདུན་དུ་འདི་ཚེ་ན་ཡེ་ཤེས་ལྷ་ཡང་མི་འབྱུང་ཅེས། དང་སུ་ཉོ་ལེ་སྡུག་གན་ན་ཤ་རོ་སྒྲོལ་མ་བཞིན་དུ་འདུག་སོང་མི་དྲན། ཁྱེད་དེ་རེ་དཀྱིལ་འཁོར་རེ་ཤ་སེ་ཤོག་ངེས་སོ་མི་ཤི་འགྲོ་དུས་མི་འཕྲོག་པའི་དཀྱིལ་འཁོར་ཤ་སེ་ཤོག་དེ་ནས་འོ་པ་གི་དཀྱིལ་འཁོར་ཤ་སེ་ཤོག་རྫོགས་རྫོགས་ལེ་རེད། རེད་དེ་ཡེ་ཤེས་ཀྱི་ལྷ་འོད་དཔག་མེད་དེ་དེ་དེ་ནས་སུ་རེད་ཟེར་ཕྱག་ན་རྡོ་རྗེ་དེ་ནི་ངས་སོང་གི་དེ་མི་ཤེས་པ་གི་དགེ་སློང་གི་དགེ་འདུན་གི་དེ་དེ་གས་ནི་དེ་ན་སོང་བ་རེད་སོང་རེད། སུ་བཙལ་འོང་རེད་ཟེར་ནི་ནི་དང་སུ་དེ་དེ་དེ་ནི་ངས་སོང་གི་དུ་གན་གི་ཤ་རོ་ལ་སྒྲོལ་མ་འདི་ལས་འདྲ་བའི་དེ་ན་བཙལ་འོང་རེད་སོང་རེད། དེ་ནས་སོང་གི་དེ་ཤི་བོ་ཡ་འདྲེ་སོང་གི་དེ་ནི་ངོ་མ་གི་གོ་དམྱལ་བ་ནང་ལ་ཐོན་ཕེབས་ཟིན་དེ་རེད། དེ་ཁ་ཡི་ལས་ཤི་ཨི་ད་མི་ད་ཁྱེད་ཀྱི་གི་སོང་ལོ་ཏོ་ང་གི་ད་དྲོ་ག་ཅི་ཚོད་ལས་མི་དེ་ཆུ་འགྲོ་ཧུ་དེ་མི་དེ་ད་དྲོ་སོང་ལོ་ཏོ། དེ་ནས་ངས་སོང་གི་དང་པོ་ཆུ་འདུལ་བ་རིན་པོ་ཆེ་ཁི་གི་ནང་ནས་ཡ་སོང་འོ་མ་རྫོགས་ལེ་རེད། དེ་སོང་རྒྱ་ལས་འདུལ་བ་སེང་པོ་གི་ནང་ནས་ཡིད་འོང་ལུས་ལ་སྙིགས་མའི་དུས་ཀྱི་དུས་ཐུར་ཁ་ནི་18འབྱུང་བ་ལ། གང་གི་རིག་ཚེ་དམྱལ་བའི་གནས་སུ་འགྲོ། སྲིད་མ་ཡིད་འོང་གནས་སུ་སྐྱེ་མི་སྲིད་སོ། ཡིད་འོང་ལུས་ལ་རྫོགས་ཀྱི་དེ་ངས་ཀྱི་མཐོ་རིས་ཀྱི་མི་ལུས་འདི་ལ་སོང་ལེ་རེད། དེ་ནས་ངས་སོང་གི་སྙིགས་མ་གི་ལྔ་བདོ་ལུས་ཀྱི་རྫས་དུར་ཁ་18ཚར་རེ་འབྱུང་འབྱུང་སོང་ལ། རེད་18་ཚར་རེད། ངས་ཀྱི་ད་ལྟ་ཁ་སོ་སོ་གི་སུ་མི་སེ་དེ་ཁ་ཉིན་ན་ཆེ་བཟོ་ཁེར་སྙན་བཏགས་དེ་འདི་ཚོ་དུ་བ་སྣ་ཐག་མ་རེད་བཟོ་ནི་བཟོ་ཤི་བདག་དེ་ཡིན་ན་ཡང་ཤཱཀྱ་ཐུབ་པ་ལ་སོགས་པ་གི་འདུལ་བ་ཀི་གི་ནང་ལ་ནི་སྔ་རོལ་ལ་འདྲ་མི་འདྲ་18་ཚར་རེད་འུ་སོང་ཤི་བདག་ཡ་དེ་དེ་གའི་ཐམས་ཅད་རང་གི་ལུས་ལ་འཁྱོག་བསྡད་ན་ཨ་ཐག་མེད། ལས་སོང་གི་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་མི་སྲིད་སོང་ཤི་བདག་གི་དེ་གའི་ལ་ཆི་གི་གི་བསམ་བློ་གཏོང་རོགས་གྱིས། ང་ཆུ་བཤད་ལ་ཆི་གི་གི་མ་ཤེས་ནི་མ་ཤེས་ནི་དགེ་ལ་བྲིས་རྫོགས་ད་ལས་མ་རེད་ནི་དགོངས་ལ་ཕུལ་དེ་ང་མ་ཤེས་ལེ་རེད། མ་ཤེས་ལེ་དེ་དེ་ད་ཚོ་བཟོ་ཅི་ཏོ་ཤེས་འོང་གི་བཟོ་ཅི་ཏོ་ཨ་ད་རེད་དུས་དེ་དེ་སོང་རེད། སྐྱེས་བུ་དམ་པ་ནི་གཉིས་ཏེ་ལྟུང་བ་མི་འཇིགས་པ་གང་ཡིན་པ་དང་ལྟུང་བ་བསམས་ན་ཆོས་བཞིན་དུ་སོར་ཆུད་པ་གང་ཡིན་པའོ་སོང་རེད། ཨོ་བུ་གྲ་མ་དེ་ཉེས་པ་ལྟུང་བ་སྣ་རུ་སྣ་ངལ་གསོ་གི་མ་ཚིག་ལས་དེ་ཨེ་སོང་ལས་དཔེ་འདྲ་རྒྱག་ནི་རེད། དེ་དེ་དཀའ་མོ་རེད། ད་དཔེ་རྒྱག་ཅིག་ཆུ་མི་ལ་བཤད་པའི་བོན་རྒན་དེ་བསྡད་རུང་ས་ཁོ་ལས་མ་ཤེས་དེ་སེམས་ང་ཀ་སྣ་རུ་སྣ་འཕྲིན་འཕྲིན་དུ་མྱང་མྱང་དེ་རུ་རེད། ད་དེ་སྡུག་ལེ་རེད་ཡུལ་ལེ་རེད། དེ་ཆི་གི་ལ་ཆི་ཁ་ཆི་གི་སྐྱེ་བོ་ཕོ་མོ་ལ་ན་ཆི་ཁ་ང་གྲྭ་བ་དམའ་འབེབས་གཏམ་རེ་གི་དེ་འདྲ་ཐེངས་མྱང་ཡིན་ན་ཡང་ད་ངས་སོ་གི་སྐྱེ་བོ་རྩལ་ལ་ལྟུང་བ་བསམས་ན་ཆོས་བཞིན་དུ་སོར་ཆུད་པ་གང་ཡིན་པའོ་གསུངས་ནི་རེད། ད་དེ་འདྲ་གི་ཉེས་པ་ཤོར་ཚར་ལི་དེ་དེ་ནས་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གི་ཆོས་བཤད་པ་ལ་བརྟེན་ནས་ད་དེ་ཉེས་པ་ལ་ཉེས་པ་དེ་ཧ་གོ་འོང་དུས་རང་གི་དེ་སེ་བཅོས་ཡོང་རྒྱུ་དེ་ལ་ལྟུང་བ་བསམས་ན་ཆོས་བཞིན་དུ་སོར་ཆུད་པ་གང་ཡིན་པ་དེ་བུ་གྲ་མ་གི་གྲས་ལ་བརྩི་ད་ལེ་རེད། མི་འཇིག་གི་སྡོང་ལོང་ཐུབ་ཤོག་རེད་འདུག་རྒྱུ་དེ་དེ་ཡག་མོ་ཨེ་ད་ལེ་མ་རེད། དེ་མི་ཚེ་ལ་གི་ངས་གི་དཔེར་ན་ད་བླ་མ་གྲྭ་བ་སྤྲུལ་སྐུ་མཁན་པོ་སྒྲུབ་ལ་སུ་ཡིན་ན་ད་རྟོགས་པ་ཉམས་རྟོགས་པ་གི་ད་བའི་འདོར་ཡོད་ཤོག་གི་སྤང་བླང་མེད་གི་བས་ན་དེ་ནས་ཁྱེད་ར་དོ་བ་ན་ད་དེ་ནས་གི་ངས་སོང་གི་ཁྱེད་ར་ད་དེ་མིན་གི་སྡུག་ཟས་ཤ་ཁྲག་ལ་སོགས་པ་རྫས་ལེན་དུ་སོགས་ཀྱི་ད་རྟོགས་པ་ཐོག་གི་གི་ནི་སྲིད་ཀྱི་བ་མ་ཉོན་མོངས་གི་དབང་འགྲོ་དང་རྫས་ནི་ཆོག་ལེ། རང་བ་དེ་ང་ཉོན་མོངས་གི་དབང་དུ་འགྲོ་ཉོ་ད་དོ་ཆི་རྫོགས་ཤིག་ཡིན་ད་ཡང་སྡུག་ནོ་ནི་ཤ་འདི་ཤོག་སྡུག་ནོ་ནི་ཤ་འདི་ཤོག་དེ་ཁ་འོ་མ་དེ་ང་གང་སོང་ཤོག་རེད། མི་ཚེ་དེ་ན་ལ་ཅི་ད་རྟོགས་པ་གི་སྤང་བླང་མེད་གི་བས་ན་དེ་མ་ཚེ་སོང་བ་མ་ཤཱཀྱ་ཐུབ་པ་གི་སོང་བ་མ་བཀའ་བརྒྱུད་གོང་མ་གི་སོང་བ་མ་རེད། བདེ་གཤེགས་ཕག་མོ་གྲུ་པ་ཆ་ངེད་ཀྱི་བཀའ་བརྒྱུད་པ་འདི་ཆ་བཞག་ཅིག་དེ་བདེ་གཤེགས་ཕག་མོ་གྲུ་པ་དེ་སྐུ་མྱངས་ནི་ད་ཤ་རེ་གི་ཆེ་དེ་ནི་ངས་སོང་གི་ཤ་རེ་མ་བརྐུས་ནི་དཔེར་ན་དེ་ནི་འདི་དེ་ལ་མི་ཐག་རེ་ཟེར་དུས་དེ་ནི་མི་ཚེ་འདི་ལ་དེ་ང་སོང་ཐུབ་ས་ལ་ང་ཤ་ཧ་ལ་ཅི་ལ་སྡོམ་པ་རུ་ཞུ་སོང་ནི་དེ་འགྲོ་བའི་འདས་བཞག་ལེ། ངས་ཀྱི་ས་ནི་ཆ་བཞག་ག་ཅིག་དེ་ད་ལྟ་བླ་མ་གྲྭ་བ་དེ་ནི་ངས་སོང་གི་ཤ་ཧ་བརྐུས་ཟེར་དུས་མ་བརྐུས་ནི་དེ་ནི་དེ་གི་སྙུང་གཞི་བྱས་ནི་འདས་བཞག་གི་ལོ་རྒྱུས་ཤེས་ན་ཤེས་རྒྱུ་ཨེ་མོ། དེ་ལྟ་བུ་རེད། དེ་བཞིན་དུ་ལ་དེ་ནི་ངས་སོ་ཕག་གྲུ་གི་སློབ་མ་གླིང་རས་པད་མ་རྡོ་རྗེ་མཛོད་ཀྱི་དེ་ཀ་དེ་ང་དཀར་གསུམ་ཟས་ལ་བརྟེན་པ་འདི་རྟོགས་པ་ཆེ་བ་མི་འགོག་ཚར་གནང་དཀའ་ཟས་སྒྲ་འབྱེད་པ་ཡིན་གསུངས་རེད། དེ་དཀར་གསུམ་གི་ཟས་བསྟེན་རྒྱུ་དེ་རྣམ་རྟོག་ཆེ་དུས་ཁོ་ཅི་ཤ་ཟ་རྣམ་རྟོག་ཆེ་དུས་ཁོ་ཅི་མི་གསུངས་རེད། ཤཱཀྱ་ཐུབ་པ་གི་གནང་དཀའ་དེ་ཟས་སྒྲ་སེ་འདུག་ལ་ཨེ་གསུངས་རེད་དེ་གསུངས་རེད། ཨོ་དེ་འདྲ་གསུངས་རེད། རྗེ་བཙུན་མི་ལ་རས་པ་ག་དཔེ་རེ་བཞག་ག་ཅིག་དེ་དེ་ནི་ངས་སོང་གི་ཉེས་དམིགས་སྲོག་ཆགས་བསད་ནས་ཟ། ཉུང་ཟད་སྡིག་ཆེ་ཟ་ནས་ཐོབ། ཡོངས་སུ་དམྱལ་བའི་རྟེན་འབྲེལ་འགྲིག་མི་ཡུལ་ངན་མི་གཅིག་ངན་འགྲོ་ཡོང་དུ་ཆོག་ཁྱེད་བཟོ་བྱེད་བཟོ་བྱེད་ལྷ་མི་ཚོགས་གསུངས་རེད། མི་ཡུལ་དེ་ནི་ངས་སོ་དོང་དུ་མཆོང་ལས་དེ་འདྲ་འདྲ་རེད་གསུངས་རེད། ཉེས་པ་མེད་ཀྱི་སྲོག་ཆགས་དེ་ཕར་བསད་དེ་གི་ཤ་དེ་ཟ་གསུངས་རེད། ཉུང་ཟད་ཀྱི་སྡིག་ཆེ་འཐུང་ཚོ་ཆང་ཨ་རག་འཐུང་རྒྱུ་དེ་ལ་ཉུང་ཟད་ཀྱི་སྡིག་ཆེ་འཐུང་གསུངས་རེད། དེ་གའི་ཐང་ཆེན་རེད་དེ་མི་ལ་རས་པའི་གསུངས་ལེ་རོ། མགོན་པོ་བུ་ཁྱེད་ཀྱི་ང་ལ་ཡིད་མ་ཆེས་ན་མགོན་པོ་བུ། ཨོ་མི་ལ་རས་པའི་གསུངས་ལེ་རེད། དེ་ནི་ཡོངས་སུ་དམྱལ་བའི་རྟེན་འབྲེལ་འགྲིག་འདུག་ལ་སོགས་ལ་དམྱལ་བ་ཡོངས་སུ་རྫོགས་རྒྱུ་དེ་ཁྱེད་ནེམ་པ་ཁྱེད་ཨ་ད་ཡོང་ཨ་ཤུ་ཨང་ནི་ཁྱེད་ཅུང་མ་བྲིས། ཉི་མ་རེ་རེ་ལ་ལུས་ཁྲི་རེ་ནི་ཤི་ཁྲི་རེ་ནི་འཚོ་གསུངས་རེད། དེ་ཁོ་གསོ་རེ་གཏུབ་རེ་ཅུང་ད་བས་ལ་གི་དེ་རེ་རེ་ཤི་འོང་ཨ་དེ་སོགས་མ་ལས་གི་སུ་འོང་གི་འོང་སུ་འདོག་གོ་དེ་འདྲ་རེད་གི་དེ་ནི་ཡོངས་སུ་རྫོགས་རྒྱུ་དེ་དེ་འདྲ་བ་མདོར་ན་ནི་ཚ་དམྱལ་ལ་སྐྱེས་གསུངས་ལེ་རེད། ཚ་དམྱལ་ལ་སྐྱེས་གསུངས་ལེ་ལྕགས་ས་གི་ས་གཞི་གི་སྟེང་ལ་དེ་ནི་རང་དུས་དེར་འདུག་གི་འདུག་ཚུགས་ས་ཨ་ད་མི་ད་ཁྱེད་ཀྱི་གི་དུས་ནི་དེ་ཚོ་ག་མྱོང་ངེས་ཀྱི་དེ་མི་ཚེ་ལས་གི་དཔེ་ལས་རྒྱ་ཁ་ཅིག་དེ་ངས་གི་དེ་ད་ལྟ་རྡོ་གི་ནང་ནས་བ་ཏ་སི་རྫོགས་དུས་དེ་ནང་ནས་ཏ་སི་དེ་ཁྱེད་ཀྱི་གི་གཟི་བརྗིད་འོ་ས་ད་ནི་རྫོགས་ལེ་མི་ངི་རྫོགས་རེ་ནི་ཁྲི་གི་སྐྱོ་ལེ་འགྲོ་མི་དགོ་ང་ང་མི་ལོ་ཙི་པ་མི་ཟ་ཁྱོད་ལ་ལོང་དེ་ང་མ་རི་ཀ་དེ་རང་གི་རྒྱབ་མྱང་རྒྱབ་མྱང་དེ་ཉེས་པ་རེ་རེད། ད་ལས་ང་གི་བཀའ་མདོ་རྒྱུག་ནང་འཇིག་དུ་རེད་དགོས་ཡོད་མི་ཁྱེད་ཀྱི་ལ་ཆར་ལྟ་བུ་རེད་རྒྱུ་ལ་མི་ཚེ་གི་ཁྱེད་ཀྱི་གི་རྒྱབ་དེ་ང་ལྐོག་ལྐོག་བའི་རྒྱབ་མི་དགོས། ལྐོག་དེ་ང་ལྐོག་ལྐོག་བའི་ཐོག་ཡི་ཤིང་རྒྱལ་ལྐོག་ལྐོག་བའི་ཐོག་མ་རྒྱུ་མཚན་ཆེ་བ་མ་རེད། ཁྱེད་ཀྱི་རྒྱབ་དུག་ཏུ་གནས་ཚད་གི་ང་ལ་ནོར་ཐོག་དགྲ་དོང་མི་དགོས། ཁྱེད་ཁ་དྲན་འདུག་ལས་མི་ཚེ་མེད། ཡིན་ན་ཡང་། ཡིན་ན་ཡང་དེ་ནས་ཨོ་རྒྱན་པད་མ་འབྱུང་གནས་ཀྱི་ཨ་འདྲ་རེད་གསུངས་ལེ་རེད། དཔེར་ན། དེ་ནི་སྨོན་ལམ་ཤོག་གྲངས་54་པོ་མཆོག་གི་མེ་ཏོག་བཏང་བ་མ་ཟད་ཁྱིམ་ན་གནས་པའི་ཟས་མ་ཟ་རང་གིས་རང་ལ་སྙིང་རྗེ་ལྟོས་གསུངས་ལེ་རེད། ད་ངས་སོགས་ཀྱི་རྟགས་སུ་དེ་རྟགས་སུ་དེ་ལང་སྟེ་བཞག་ལེ། དེ་ནས་བག་གིས་ལང་ན་ཅི་སྟེ་ཡ་མི་ད་དེ་ཉེས་པ་བོ་གསུངས་ལེ་ན་ངས་སོགས་ཀྱི་རྒྱན་པོ་རྗེས་སུ་འདུལ་ལ་ལྟ་བ་དང་གསུངས་ལེ་གི་བཀའ་མདོ་རྒྱུད་ནང་ལ་འོ་ལེ་རེད། དེ་ལང་སྟེ་ཡ་མི་ད་ཡ་ད་འོ་རྡོ་དེ་ནི་རྟགས་སུ་རེད། དེ་ད་སངས་རྒྱས་པད་མ་འབྱུང་གནས་ཀྱི་ཞེས་གྲོགས་མོའི་ནང་ནས་དེ་སྨོན་ལམ་ཤོག་གྲངས་54་པོ། 54་ཟེར་དུས་ངེད་ཀྱི་རྟགས་སུ་ལ་ཤོག་ལྡེབ་54་འོ་རེད་ལེ། སྨོན་ལམ་ཤོག་གྲངས་54་པོ་ད་དུང་ངས་དེ་གི་གི་ལང་ཇི་མ་ཇི་བཞིན་དེ་མི་མི་ཚེ་ངེད་ཀྱི་དམར་གཏོར་དམར་ཁྲལ་ཤིང་རེ་ནག་གཏོར་རྫོ་ལིག་དེ་ངེད་ཀྱི་མི་ཤེས་ག་ཚོད་ཆེ་བའི་ཇོ་མ་འོ་རེད་ཀྱི་དེ་གི་ད་གི་ལང་དེ་ཡིན་སྙན་གི་ཡ་དམར་མ་སྙན་གི་ཡ་ནག་པོ་འོ་ད་ལ་སོགས་པ་སོང་པོ་མ་འབྱུང་ནས་གི་དེ་ནས་ངས་སོགས་གི་དེ་འདྲ་གི་ལང་དེ་ཡོད་ལེ། དེ་འདྲ་གི་ཉེས་དམིགས་ཆེན་པོ་རེད། དེ་འདྲ། དེ་ནི་ངས་སོང་གི་དེ་ད་དྲག་པད་མ་འབྱུང་གནས་ཁོང་ལ་དད་པ་དང་མོས་གུས་འོང་ན། དེ་ནི་ངས་སོང་གི་སྨོན་ལམ་ཤུགས་ཀྱིས་བསྟན་པ་མ་ཚོགས་ཤིག་འདི་ཉིད་མཐོང་ཐོས་དྲན་པའི་མི་ལ་ནི། པད་མ་ང་ཡི་བྱིན་རླབས་སྐལ་བ་མེད་གསུངས་ལས། པད་མ་འབྱུང་གནས་ཁོང་གི་ནི་ད་བྱིན་གྱིས་བརླབས་ལུགས་ཀྱི་སྐལ་བ་དེ་གི་ལ་མེད་གསུངས་ད། དེ་པད་མ་འབྱུང་གནས་ཀྱི་རྩོམ་ཚིག་ཡོད་མི་སྲིད། ང་གི་སྙན་ངག་རྩོམ་ཨེ་ཤེས་དེ་དོན་དེ་རེད། ཅོ་ཆེན་ཚ་མུག་ད་དེ་རྩོམ་དེ་ལས་མེད། ཁྱེད་ཀྱི་དེ་གི་ལ་ཡིད་ཆེས་ཁོང་དག་བྱས་ནས་ཉི་མའི་ལ་ཉི་མའི་ཤེས་ལས་དེ་ཅི་ཤེས་ད་ཁོང་འོ་ཐོས་དུས་དུ་ཕན་གྱི་དེ་ཁྱེད་ཀྱི་ལ་ཕན་འདུག་རེད། མི་ང་ལ་ཅི་ཕན་ཟེར། ཅི་ཕན་ང་གི་ངོ་གི་སྤོང་དགོས་ལེ་རེད། ངོ་གི་མ་སྤོང་ནི་མི་གི་སྤོང་བ་ཡིན། ང་ལ་ཅི་ཕན་དེ་ང་རྫོགས་གི་སོང་ཅི་སོང་ཅི་ཡོང་ལེ་རེད། ང་ལ་མི་ཕན་ཡི་རྫོགས་ཅོ་ལེ་མ་ཕན་ལེ་རེད། དེ་ཡིན་ན་ཡང་ང་རང་ངོ་མ་ཁ་དགོས་ནི་ངོ་གི་རྟོགས་གི་སྒོ་ནས། དེ་ནི་ངས་སོང་གི་ཁོང་གི་ཆོས་ཀྱི་ཉམས་སུ་ལེན་པའི་རྟོགས་གི་སྒོ་ནས་ཨ་འགྲོ་ལེ་མི་ངས་ནི་ཆོས་ལ་ཐབས་ལ་ཐབས་བསྟན་གྱི་ཐར་བ་རང་ལ་རག་ལས་རྩོམ་པར་གྱིས་གསུངས། རང་ལ་རག་ལས་གསུངས་ད་ཀྱི་ཨོ་དེ་ལྟ་ད་ཁྱེད་ཀྱི་ལ་རག་ལས་ལེ། དེ་ང་གོ་མ་མྱོང་ནི་ནི་ད་རེས་ངས་གོ་རུ་བས་ལེ། ཨོ་ད་གོ་དུས་ཨ་ད་དེ་ཚ་རེ་གི་ཆ་མི་ལེ། ང་ཤི་ན་ཤི་ཆ། དམྱལ་བ་ནང་འགྲོ་ན་འགྲོ་ཆ་བསམ་གྱི་ཨོ་ད་ནི་ནི་ད་ཧ་མི་ལེན་འདུག་ལེ་རེད། དེ་འགྲོ་ཆ་ས་ཨ་ད་རེད་དུས་ཚོ་ད་རེད་དུས་དམྱལ་བ་ཚ་དམྱལ་གི་ནང་འགྲོ་ཆ་ནི། ངས་དེ་གི་ད་ལྟ་ཐ་ཁང་མེ་འབར་འདུག་ས་གི་ནང་ལ་མགོ་རེ་བརྒྱབ་སྟེ། དེ་ཐ་མལ་ཚེ་འདིའི་དུས་མཐའ་དང་མཉམ་མེད་ནང་ནི་བདུན་འགྱུར་རོ་གསུངས་ལེ་རེད། ངས་དེ་གི་མེ་འདི་ཡི་བདུན་འགྱུར་ཚེ་རིང་མ། ཐ་མལ་པ་གི་མེ་གི་བདུན་འགྱུར་ལ་ཚེ་འདིའི་ཚེ་འདི་ལ་དེ་ནི་དུས་མཐའ་གི་མེ། དུས་མཐའ་གི་མེ་བདུན་འགྱུར་ལ་མཉམ་མེད་གསུངས་ལེ། དེ་ཆ་ས་ཨ་ད་རེད་དུས་དེ་ནས་ཆ་ལ་མགོ་སུ་ཡ་འདྲ་བའི་ཆ་ད་དྲག་ང་ཆ་མི་ཅུག་གདོང་ཟེར་ན་དེ་ང་ཐེ་ཚོམ་ཟ། ད་ཨ་ད་ཁྱེད་དམྱལ་བ་ནང་འགྲོ་དུས་བཀྲ་ཤིས་མེད་དེ་དེ་དེ་ང་ཐེ་ཚོམ་ཟ། དེ་ནི་ནི་ཁྱེད་ཀྱི་ཆི་དགའ་ཅི་དེ་མིན་ན་ནི་ཆི་བའི་གི་དེ་འདྲ་གི་བར་ཐག་སུ་དུ་བ་ན་ད་འོ་ད་སྡིག་ཟས་ཤ་ཁྲག་ལ་སོགས་པ་ལ་ཆི་དྲག་གོང་དྲག་ཅི་དེ་ག་སེ་ཅུག་མ་ཐུབ་ན་ཁྱེད་ཀྱི་ལ་གནོད་ཅི་འགུལ་མ་བྲིས་དུ་ངི་ཕེ་ད་རྒྱའོ། འགྱོད་པ་དང་བཅས་པ་རེ་གི་དཔེར་ན་སྣ་ཐག་རེ་འཐེན་དགོས་ཐུག་ན་ཉེས་པ་ཆུང་དེ་འདུག་ད་ལེ་རེད། མི་ཚེ་གི་ཡོན་ཏན་དང་བཅས་པ་ཉེས་དམིགས་དང་བཅས་པ་འདི་ང་རྒྱལ་ངོམ་སྐྱིད་དང་བཅས་པ་ཅིག་ཏུ་ཉེས་པ་ཆེན་པོ་རེ་འོང་ད་ཁོ་ལེ་རེད། འོ་དེ་འདྲ་འོང་དུས་ཁྱེད་ཀྱི་ལ་ངི་གནོད་ཅི་བྱ་མི་ཆི་འདུག་བས། ད་རྡོག་རྡོག་ཡུལ་དུ་སོང་ཞིག་ཤ་ཟོས་ད་ཉེས་པ་ཆུང་། ས་ཏོ་འདོག་ཞིག་མ་ཎི་འདོག་ཞིག་གཟུངས་སྔགས་འདོག་ཞིག་ཤ་ལ་ཕུད་ཅིག་ཞིག་ཅིག་ཟོས་ད་ཁྱེད་ཚོ་སེམས་ཅན་ལ་ཕན་གོ་རང་ལ་ཉེས་པ་ཆུང་། དོ་ན་ད་བསྟན་གོ་དེ་ན་དེ་འདྲ་ཅིག་ཏུ་ཁྱེད་ཀྱི་ཉེས་པ་རེ་ནི་ཆུང་ལེ་ཚ་རེ་ཕེ་ད་ཡོད་མི་གནོད་ཅི་བྱ་མེད། འོ་དེ་རེད། དེ་འདྲ་མ་ཆོག་ད་ཅུང་ནི་ཐུབ་ས་མི་དེ་དེ་རིང་དེ་འདྲ་སེམས་འགུལ་བྲིས་ནི་ལོག་ལྟ་མ་སྐྱེས་མི་ཚེ་ལོག་ལྟ་སྐྱེ་ས་ནི་པད་མ་འབྱུང་གནས་ལ་ལོག་ལྟ་སྐྱེ་ལེ་རེད། ཆི་ལ་སེམས་ངི་པད་མ་འབྱུང་གནས་ཀྱི་བཀའ་ལམ་འདི་ཕ་བཤད་ལེ་མི་ཚེ་ངའི་སོགས་ཀྱི་ངའི་ཕ་ཡུལ་གྱི་གྲུ་བའི་བུའི་ཚེ་དེ་འདྲ་རེད་ཟོས་ཁྱེད་ཀྱི་རྫས་ལེ་ནི་ཡོག་སྙིང་གི་ཆོག་ལེ་མ་དེ་འདྲ་མ་རེད་གོ། འོ་དེ་དེ་འདྲ་ཅིག་སོང་ལོ་གཏོང་རོགས་གྱིས། འོ་དེ་རེད། ཡ་ད་ཆགས་སྡང་འཁྲི་བ་ཆོད་པར་སེམས་ཀྱི་ཆགས་སྡང་ཆོད་དགོས་ནི་དེ་འཁྲི་བ་ཆོད་དགོས་ནི་དེ་འཁྲི་བ་ཆོད་ས་ད། ད་ལྟ་དེ་ཚོ་ཚ་ངེད་ཀྱི་ཞེན་ཆགས་འཁྲི་བ་གཅོད་དུས་ཆི་སི་དཀའ་མོ་རེད། འོ་ཤི་ད་ཡ། དེ་ནི་ངས་སོང་གི་རྩོམ་པ་ས་ལེ་འདི་ཅིག་འགྲོ་ལེ་ཡ། ད་ཚོ་སྡུག་ཚོ་ཛ་བེ་རེད། ཨ་ཅེ་ཆི་ལ་མི་སྡུག་ནི་ད་དེ་སྡུག་སྡུག་ད་ངོ་མ་སྡུག་ས་ཨ་ཅེ་ད་ཞག་མ་རྡོ་རེ་རྡོ་རེ་ལ་ཙའི་སྔ་རོ་འཐེ་ཙའི་རྩོམ་པ་སུས་སྡུག་དེ་སུ་སྡུག་དེ་ད། དེ་ནས་རྩོམ་པ་ས་ལེ་ཅོ་ལེ་ཡ་ཨ་སྡུག་དེ་རེད། ངས་ཀྱི་ད་ད་སི་རེ་བས་དེ་ཁ་རོ་ཁ་གི་ཚོ་ལེ་ཁོ་ཆུ་ལོང་ཞོག་མི་སྡུག་གི་སེམས་ཀྱི་སླེབས་འདུག་ལེ་རེད། ཁོ་ད་ལྟ་ཁོག་པ་ནང་སྡུག་ཞོག་འདུག་ལེ་རེད། དེ་ཚོ་སྡུག་སྡུག་ཡིན་པར་ངོས་ཟིན་ནས་ཆེད་དུ་དེ་ནས་རང་ཐ་བ་རེ་གི་ཆེ་ཨ་རེ་རེ་བས་ནི་དེ་ངོ་མ་འགྲོ་ལེ་རེད། དེ་མ་ཆོག་མ་དེ་འོ་དེ་རེད། ད་དབང་པོ་ཀུན་ཚོགས་ལས་དབང་རྫུ་འཕྲུལ་དེ་ཆོས་རྡོ་རྗེ་གདན་ཐོག་མ་ཡི་ང་མ་གཏོགས་ཀུན་ལ་ཐོགས་མེད་སྒྲུབ་པའི་ཚེ་ཐམས་ཅད་ཆོས་མ་ཤེས་པ་སེམས། ད་བར་དོ་གི་གནས་སྐབས་བར་སྲིད་དུ་གྲོལ་འོང་དུས་ཆི་འདྲ་འདྲ་རེད་འགྲོ་རེད་ཟེར་ན། དེ་ནི་ངས་སོང་གི་དབང་པོ་ཀུན་ཚོགས་རེད་སོང་ལེ། ལས་ཀྱི་དབང་གི་རེད། ནད་མེད་ཀྱི་ངས་སོང་གི་རྣམ་པོ་སོང་ལེ། རྣ་ཅོག་ཅོ་ཅོ་རེད་སོང་ལེ། ཨ་འདྲ་འདྲ་ཆི་དགོས་གོ་ལེ་མ་དོན་དག་མེད་གི་ཟོག་སོང་དེ་ལེ། རྣ་བའི་སྒྲ་ཐོས་དེ་ལེ། སྣ་གི་དྲི་ཚོར་ལྕེ་གི་རོ་མྱོང་དེ་ལེ། འདི་ཁོ་ལོ་འོ་ཁོ་ལེ་དབང་པོ་ཀུན་ཚོགས་རེད། ལས་ཀྱི་དབང་གི་དེ་ནི་རྫུ་འཕྲུལ་དེ་ཡོང་སོ། མངོན་ཤེས་ཕྲ་མོ་དང་རྫུ་འཕྲུལ་དེ་གའི་དེ་ཡོང་རེད་སོང་ལེ་རེད། ཨོ་དེ་རེད་རྫུ་འཕྲུལ་དེ། ཆོས་དབྱིངས་རྡོ་རྗེ་གདན་དང་མ་མཚོ་རེ་ལ་རི་རབ་རྡོ་རྗེ་གདན་སོགས་འདྲེན་ནི་ནི་རྡོ་རྗེ་གདན་འདི་ཆོས་ཀྱི་དབྱིངས་ལ་གོ་དགོས་སོང་ནི་འདྲེ་བཞག་ལེ་འོ་ད་ལེ་རེད། སྙིགས་མ་རླུང་མཁྲིས་པ་ལ་སོགས་པ་གི་རྡོ་རྗེ་གདན་དུ་ཆོས་དབྱིངས་རྫོགས་ལ་ཨེ་སོང་ལེ་རེད། མ་ཡི་ང་རྫོགས་རྒྱུ་དེ་འགྲོ་འགྲོ་ག་ན་ལ་སྐྱེ་དགོས་ཤུགས་ཀྱི་སྐྱེ་གནས་བཞི་པོ་དེ་ལ་རྫོགས་ལ་ཨེ་སོང་བཞག་ལེ་འོ་ཁོ་ལེ་རེད། དེ་འདྲ་བྱས་ན་ནི་རྡོ་རྗེ་གདན་དུ་ཆོས་དབྱིངས་ཉིད་གཅིག་པ་རིག་གི་བཞག་ལེ་འོ་ཁོ་ལེ་རེད། འོ་ཁྲེ་བར་ཆད་ཀྱི་ནང་ནས་རི་རབ་རྡོ་རྗེ་གདན་དུ་སོང་ལེ། རི་རབ་བྱས་ན་ནི་ངེད་ཀྱི་འབྱུང་བ་ཐམས་ཅད་ཀྱི་དྭངས་མ། འོ་དེ་ནི་ངས་སོང་གི་རི་རྒྱལ་པོ་རི་རབ་ལྟ་བུ། འོ་ད་དེ་འདྲ་སོང་ལེ། དེ་ལྟ་བུ་ཁོ་དེ་ནི་དངོས་པོ་གི་སྒོ་ནས་ཕྱེ་འདུག་དུས་རི་རབ་ལ་དེ་ནི་ངས་སོང་གི་ཁྱེད་ཚོ་གི་བེད་སྤྱོད་གཏོང་དུ་ཐུབ་མ་རེད་སོང་ལེ་རེད། ད་ད་ལྟ་ཆོས་དབྱིངས་རྡོ་རྗེ་གདན་ཡིན་དེ་ངེད་ཀྱི་ལ་ཟེར་བཞག་ལེ་ད། འོ་དེ་ནི་རྡོ་རྗེ་གདན་རྡོ་རྗེ་གདན་ཟེར་ན་གི་ཆེ་སོང་ལེ་གི་སངས་རྒྱས་ཐུགས་ཀྱི་སྤྲུལ་པའི་སྐུ་ཐམས་ཅད་བཀའ་སྲུང་རྫོགས་པའི་སངས་རྒྱས་2002་ལ་སོགས་པ་ད་གི་སངས་རྒྱས་ས་གི་གནས་ཁྱད་པར་ཅན་རིང་དུ་གྱུར་ཟེར་ན་གི་རྟོགས་གི་ཆེ་འདུག་དུས་དེ་ན་ལ་འགྲོ་ཐུབ་ལེ་མ་རེད་སོང་ལེ། མ་ཡི་མངལ་ལ་ད་ལྟ་འཛུལ་ཐུབ་ལེ་མ་རེད་སོང་ལེ། དང་པོ་ནས་ཁོ་ཁ་རོག་མེད་པ་ལ་ཁྱི་མི་ཁྱི་རེ་རེ་མ་ཡི་མངལ་ལ་ཞོག་ཞོག་དྲིན་ལ་ཞོག་ཐུབ་ལེ་མ་རེད་སོང་། ཁོ་སྐྱེ་བ་གི་དུས་ལ་ཐུག་གོ་དེ་སྔ་མའི་རྩའི་ཚུགས་ཚང་ནས་བཟུང་སྟེ་སེམས་ལ་འོང་ཆུག་ད་ཤོག་ལེ་མ་རེད། ད་ལྟ་ན་དུ་ཡོད་དུས་ནི་མ་ཡི་མངལ་ལ་ཁ་རོག་མི་ཆོག་སོང་ལེ། མི་དད་མི་མ་ཡི་མངལ་རེད་ན་ལུས་དགོས་དེ་ཚོ་ཅི་ཡ་རེད་ལེ་དགོས་ནི་གོང་རང་རེ་སྐྱེ་དགོས་རེད་ལེ། དེ་ད་ལྟ་འདྲ་སོང་ལེ། དེ་གི་མ་གཏོགས་ཀུན་ལ་ལྟོས་དུས་ད་དངོས་པོ་རྡོ་རྗེ་ཕ་ལམ་ར་ཡིན་ཁ་ཅིག་ད་ཁ་རོག་གི་དངོས་པོ་རྡོ་རྗེ་ཕ་ལམ་ར་ཡིན་ན་དེ་དཔེར་ན་ཉི་ཟེར་ལ་དེ་ནི་གྲོང་ལ་ཕ་ཐག་ཚུ་ཐར་བའི་སོང་དེ་ལེ་འདི་དེ་ས་ས་མཐོང་མཐོང་འུ་ད་ཤོག་ལེ་མ་རེད། ཐོགས་པ་མེད་པ་གི་སྒོ་ནས་དེ་ནི་ངས་སོ་སོང་ཐར་ཐུབ་པའི་མདོ་དང་ཆོས་ཤོག་ལེ་སྒྲུབ་པའི་ཚེ་ཐམས་ཅད་སྒྱུ་མ་ཤེས་པར་སེམས་ཅན་ལ་སོང་སྟེ་དེ་གི་ཐམས་ཅད་ལ་བདེན་བཞིའི་ཕ་སྤོང་ནས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་བས་ནི་དེ་ཤེས་ཐུབ་ལེ་རེད། སེམས་ཅན་ལ་རོགས་གྱིས་སོང་ལེ་རེད། ཉི་ཟླ་མི་ནོ་ ལོང་། ལུས་ལ་དྲི་མ་མེད་གསུངས་པ་ཙམ་གྱིས། སྟོང་གསུམ་བསྐོར་བ་ནི་དབང་མེད། ས་རྡོ་རླུང་ཁྱེར་ལྟ་བུའི་དུས། སྟོང་གསལ་རང་དབང་ཐོབ་པར་སངས་རྒྱས་ལ་གསུངས་ལས། ད་བར་དོ་གི་ཡིད་ལུས་དེ་ལ། བར་དོ་གི་ཡིད་ལུས་དེ་ལ་ནང་ལ་ཁམས་དཀར་དམར་ཐིག་ལེ་དཀར་དམར་མཛད་ས་འདྲ་འོ་ཁོ་ལས་མ་རེད་ད། ནང་ལ་ཁམས་དཀར་དམར་རགས་པ་དེ་མེད་ལུགས་ཀྱི་རྟགས་སུ་ཕྱི་རོལ་ལ་ཉི་མ་དང་ཟླ་བ་ཤར་རྒྱུ་ད་ཁོ་ལས་མ་རེད། དེ་ནས་དཀར་ཆ་གི་ངོ་བོ་ཟླ་བ་ལྟ་བུ། དམར་ཆ་གི་ངོ་བོ་ཉི་མ་ལྟ་བུ་ཁོ་ལས། ད་དེ་ནང་ལ་ཁམས་དཀར་དམར་ཕ་མ་གཉིས་ལས་ཐོན་ལུགས་ཀྱི་དཀར་དམར་དེ་མེད་ཚར་རེད་ནས། ད་ཕྱི་རོལ་ལ་ཉི་ཟླ་དེ་སྣང་ལུགས་མ་རེད་གསུངས་ལས། དེ་ནས་ལུས་ལ་དྲི་མ་འོ་མ་རེད་གསུངས་ལས། སྣང་མུན་གཉིས་ཀ་དང་བྲལ་འགྲོ་དུས་སུ་དང་གི་ད་ལྟ་སྣང་མུན་འོད་ཀྱི་བར་དོ་དང་། བར་དོ་གི་གནས་སྐབས་ལ་སྣང་བ་གི་བོད་ཀྱི་གི་ཉིན་མོ་གི་གནས་སྐབས་ལྟ་བུ། དེ་ནས་མུན་པ་གི་མཚན་མོ་གི་གནས་སྐབས་ལྟ་བུ་འོ་ཁོ་ལས་མ་ཁྱེད་འདི་འདྲ་མེད་འདི་རེད། ད་འོ་ཁོ་ལས་རེད། དེ་རང་ལུས་ལ་དྲི་མ་འོ་ཁོ་ལས་མ་རེད་གསུངས་ལས། ངོ་བོ་དེ་མི་གོ་ངེས་ཀྱི་རང་གི་ལུས་པོ་ལ་དྲི་མ་ཆགས་ཀྱི་ད་རེད། ག་ན་སོང་ན་དེ་ནི་དྲི་མ་རེ་ཆགས་ཀྱི་ད་ཀྱི་འདི་ད་བར་དོ་གི་གནས་སྐབས་ལ་མེད་ལུགས་ཡིན་འགྲོ་གསུངས་ལས་རེད། གསུངས་པ་ཙམ་གྱིས་སྟོང་གསུམ་བསྐོར་རྫོགས་དུས། ངོ་བོ་གི་གསུངས་པ་ཙམ་གྱིས་ག་ཤེད་རྒྱ་གར་དུ་ཡོང་ན་རྒྱ་གར་རྩིབ་དེ་ལས་འདི། རྒྱ་ནག་དུ་ཡོང་ན་རྒྱ་ནག་རྩིབ་དེ་ལས་འདི། དེ་ངོ་མ་ཅི་དུ་ད་ཀུ་ཤ་རེ་བྲིས་ཐོན་ན་རྩིབ་ཐུབ་ཁོ་ལས་རེད། དེ་ཡིན་ན་ཡང་བྲིས་ཁོ་ལས་མ་ལས་ཀྱི་དབང་གིས་འགྲིམ་འགྲོ་ཚར་ཡིན། ཐབས་ཤེས་ཅི་འོ་ཁོ་ལས་མ་རེད། དེ་ཡིན་དུས་གསུངས་པ་ཙམ་གྱིས་དེ་ནི་ངན་སོང་གི་སྟོང་གསུམ་ཐམས་ཅད་བསྐོར་ནུས་ལས་རེད་གསུངས་ལས། དེ་ཡང་དེ་ནི་ངན་སོང་གི་དགའ་བཞིན་སྤྲོ་བཞིན་དུ་ལོ་སྟོང་གསུམ་བསྐོར་ནི་དེ་ཡུལ་སྐོར་ཙམ་ཆགས་པའི་དེ་ལས་འདི་དེ་ཡིན་ཁོ་ལས་མ། དེ་ཡང་ན་ས་དང་དབང་མེད་ས་རྡོ་རླུང་ཁྱེར་ལྟ་བུ་བརྗོད་རྒྱུ་དེ་རེད། དེ་ནི་ངན་སོང་རགས་པའི་ལུས་དེ་མེད། དེ་ནི་ངན་སོང་ལས་ཀྱི་རླུང་དེ་གཙོ་བོར་བྱུང་ཚར་རེད་ནི། རང་ལ་རང་དབང་མེད་ལས་ས་རྡོ་རླུང་གི་ཆེ་ལས་ལྟ་བུ་འདྲ་ཡར་སྡིག་མར་སྡིག་རེད་གསུངས་ལས་རེད། འོ་དེ་དེ་དེའི་ཚེ་ལ་རང་སེམས་རང་དབང་ཐོབ་པ་དུ། རང་སེམས་ག་ན་བཞག་ན་དཔེར་ན་སྤང་ལ་བེ་ཧར་སྟེ་ལས་འབྲེལ་བའི་ནི་དེ་ནི་ངན་སོང་གི་རང་དབང་ཐོབ་ཐུབ་ལས་རེད། དེ་ཚོ་སེམས་ཅན་ལ་རོགས་གྱིས་གསུངས་ལས། རང་སེམས་རང་དབང་ད་ཀོ་ཐོབ་དགོས་ཁོ་ནི་ད་ལྟ་ནི་དགེ་རྫོགས་ལ་དེ་ནི་དབུ་རུ་བའི་ནི་རང་སེམས་དེ་བརྟན་པོ་བའི་ལས་རེད། མ་ཐོབ་ནི་དེ་ད་ཀོ་ལས་མྱོང་ནི་འོང་རྒྱུ་མེད། སྐྱེ་ནི་འོང་རྒྱུ་མེད། དེ་ག་ནི་རང་སེམས་རང་དབང་ཐོབ་རྒྱུ་དེ་མ་ཆོག་མ་དེ་དགོས་ལས་རེད་གསུངས་ལས། ཟས་སུ་དྲི་ཟ་ཡི་ཡུལ་ས་མ་སོགས། འཁྲུལ་བའི་སྣང་བ་དུ་མ་ཤར་བའི་ཚེ། འཇིགས་ཤིང་སྐྱོ་བའི་སྙིང་རླུང་ལངས་པའི་ཚེ། འཁྲུལ་སྣང་རང་ངོ་ཤེས་པར་སངས་རྒྱས་ལ། དེ་བར་དོ་གི་གནས་སྐབས་ལ་ཟས་སུ་ཆུ་ཟ་ཡི་རེད་ཟེར་ནས། ཟས་སུ་ལ་དྲི་ཟ་ཡི་རེད་གསུངས་ལས་རེད། འོ་དེ་དེ་རེད། མི་ལྡོག་དེ་ནི་དྲི་ཟ་བོ་གསུངས་ལས་རེད། མངོན་པ་མཛོད་ཀྱི་ནང་ནས་འུ་ད་ལས་མངོན་པ་ཀུན་བཏུས་ལ་སོགས་པ་ནང་ཅི་བལྟས་ན་ལྡོག་གོ་གསུངས་ལས་འདྲ་འུ་ད་ཀྱི་དེ་རེད། འོ་ད་དེ་ངེད་ཚོ་གི་ཐབས་ཀྱི་འོ་མིག་གི་ཁྱད་པར་འདི་རེད། དེ་ཡིན་དུས་ཟས་སུ་ལ་དྲི་ཟ་ཡི་རེད་གསུངས་ལས། དྲི་ཙམ་ལ་བོད་ཀྱི་ཀ་དེ་ཡོག་ཤི་བོ་ལ་སོ་སྔོ་སོ་སྔོ་དང་དགོས་ལུགས་ཀྱི་རྒྱུ་མཚན་དེ་ཡོག་རེད། ཡ་ཡུ་ས་མ་སོགས་གསུངས་དུས། ད་ཡ་ཡུ་ས་མ་སོགས་རྡོ་རྗེ་དེ་ལུས་སེམས་གཉིས་ཀ་བརྟན་པོ་ལ་འདུག་མི་ཐུབ་ནི། བརྟན་པོ་ལ་འདུག་མི་ཐུབ་ནི་ཁོ་གནས་ག་ན་ལ་སླེབས། གྲོགས་སུ་ལ་འགྲོ། ཟས་ཆི་ཟ། འོ་ད་ལྟ་གི་གནས་ཚད་ཀྱི་རང་གོ་ཟས་ཆི་ཁོང་ཟེར་མི་འདྲ། ད་ལྟ་གི་སེམས་ཀྱི་འཆར་སྒོ་ལ་ཅང་གཏན་འཁེལ་གནས་ཚད་འོ་ཁོ་ལ་མ་ངེས་པ་མེད་འདུག་ཡོ། ཡ་ཡུ་ས་མ་སོགས་གསུངས་རྒྱུ་དེ་དེ་གསུངས་ལེ་རེད། འོ་དེ་རེད། རང་མེད་ལུས་ཀྱི་ཕ་ཤི་པ་ལ་གི་ལོ་གི་རིང་དུ་རྒྱུ་དེ་རེད། འཁྲུལ་བའི་སྣང་བ་དུ་མ་ཤར་བའི་ཚེ་གསུངས་དུས། ད་དེ་ལྟ་བུ་གི་འཁྲུལ་བའི་སྣང་བ་རིགས་མི་འདྲ་བ་དུ་མ་རེད། དེ་ནི་ངན་སོང་གི་ཤར་འོང་གི་འོ་ལེ་རེད། དེ་ཤར་གཏན་འཁེལ་རིང་དུ་ལ་དེ་ཤར་བའི་ཚེ་ལ་དེ་འཇིགས་ཤིང་སྐྱོ་བའི་དུ་ཡིད་འཇིགས་ཤིང་སེམས་སྐྱོ་ནི་དེ་ནི་སྙིང་རླུང་ལངས་དུ་དགོས་ལི་ད་འོང་གི་འོ་ལེ་རེད་གསུངས་ལས། འཇིགས་ཤིང་སྐྱོ་བའི་སྙིང་རླུང་ལངས་པ་གི་དེ་སྡུག་བསྔལ་དྲག་པོ་མྱོང་བའི་ཚེ་རེད། འཁྲུལ་སྣང་རང་ངོ་ཤེས་པར་སངས་རྒྱས་ཐམས་ཅད་སེམས་ཀྱི་འཁྲུལ་སྣང་དུ་ངོ་ཤེས་ནི་དེ་ནི་ངན་སོང་དཀའ་ངལ་དེ་དུ་འཇིགས་སྐྲག་སྐྲག་མོ་རེད། ད་ལྟ་བར་དོ་གི་གནས་སྐབས་མཐོང་དགོས་ཀྱི་ད་ཅི་འདི་གི་ཐམས་ཅད་ཡ་དེ་ནི་རོ་མྱོང་ནུས་ལེ་རེད། ད་གསུངས་ལེ་རེད། ད་མདོར་བསྡུས་ཀྱང་ནི། འཁྲུལ་སྣང་རང་ངོ་ཤེས་པར་སངས་རྒྱས་ལོ་གསུངས་ལེ་རེད། འོ་དེ་སངས་རྒྱས་ལོ་མི་དེ་རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་དེ་འདྲ་རིགས་ཐུབ་པའི་སངས་རྒྱས་ལོ་གསུངས། རེས་འགའ་དྲན་པ་ཤིན་ཏུ་གསལ་གྱུར་ལ། དེ་མ་ཐག་ཏུ་བརྗེད་པར་གྱུར་ནས་ནི། ཕྱི་སོང་ཐེ་ཚོམ་སྐྱེས་པར་གྱུར་པའི་ཚེ། ངེས་པར་ཤི་བ་ཤེས་པར་སངས་རྒྱས་ལོ་གསུངས་ལེ། དང་བར་དོ་དེ་ལ་ཐོང་རེ་ཨེ་འདྲ་རེ་འཇོག་ཤོག་ལེ། ངེད་ཀྱི་ཕྱི་བར་དོ་གི་གནས་སྐབས་ཆགས་འདུག་གོ། རེས་འགའ་ལ་དྲན་པ་ཤིན་ཏུ་གསལ་མོ་རེ་ཡོང་རེ་གསུངས་ལེ། གསོན་པོ་གི་སྐད་འདྲ་ད་ལྟ་གི་སེམས་འདྲ་རེད་ནི་ཁྱེད་གསལ་མོ་མ་འདྲ་རེད་ནི། དེ་ནི་ངན་སོང་གི་འདས་མ་འོངས་གི་ད་ལྟ་གི་གནས་ཚུལ་ཁྱེད་ཤེས་ཚ་སྐྲ་ལོང་མེད་བ་གི་སེམས་ལ་འཆར་རྒྱུ་འོ་ལི་ལྟ་བུ་རེ་འཇོག་རེ་གསུངས་ལེ་རེད། འོ་ནི་དྲན་གྲོགས་ལ་དེ་མ་ཐག་ཏུ་ལ་ཡ་ཡིན་ནི་ཁོ་ནག་ཐམ་རེ་རྫས་ལེན་དུ་འགྲོ་ལེ་བའི་ནང་རྗེས་འགྲོ་རྒྱུ་འོ་ལི་རེ་གསུངས་ལེ་རེད། བརྗེད་པར་གྱུར་ནས་ནི། ད་དེ་གི་ཅིས་སེ་ཐོང་རེ་ནི་སེ་ད་ཐོང་རེ་ནི་མི་བྲིས་ཚ་རེ་རིང་དུས་དུས་ད་ངོ་ཐེ་ཚོམ་ཟ་འོང་ལེ། ཨ་ཆུ་འདྲ་རིང་དུ་དུ་བསམ་རྒྱུ་འོང་འདྲ་བའི་དེ་ཅིས་སེ་ནི་ཤི་སོགས་ཐེ་ཚོམ་སྐྱེས་པར་གྱུར་པའི་ཚེ་སོང་། རང་ཉིད་ཤི་ལེ་ཡིན་ཤི་ད་སོང་གསོན་པོ་ཡིན་ཤི་ད་སོང་ལེ་གི་ཐེ་ཚོམ་རེ་སྐྱེ་འོང་རེ་གསུངས་ལེ། བརྗེད་པའི་ཚེ། ངེས་པར་ཤི་བ་ཤེས་པར་སངས་རྒྱས་ལོ་གསུངས་ལེ་རེད། ངེས་པར་ཁོ་ཤི་བ་ཤེས་ལ་བླ་མ་དཀོན་མཆོག་འདི་འདི་འདི་དེ་ནི་ཤི་བ་ཤེས། བླ་མ་དཀོན་མཆོག་ཏུ་སྡང་བ་གི་ཡིད་ལ་བྲིས། ད་ད་འདྲ་ད་འདྲ་རེད་ཐུག་ལི་རེད་གི་དེ་མ་ཆོག་མ་དེ་གཙོ་ལེ་རེད། ཨོ་དེ་དེ་རེད། ཤི་བ་ཤེས་པར་སངས་རྒྱས་ལོ་གསུངས་ལེ། ད་སྲིད་དུ་རྒྱུ་ཡི་སྲིད་མ་སྤུན་མཆེད་ནི། རང་ཉིད་ཤི་བ་ཡིན་པ་ངོ་ཤེས་ཤེས། ཡུ་མོ་ག་ཅིའི་སྐྱབས་གནས་འཚོལ་བའི་ཚེ། རང་རེ་སྐྱབས་སུ་ཤེས་པར་སངས་རྒྱས་ལོ། ཞག་སེ་རྒྱུ་ལ། ཞག་སྲིད་དུ་རྒྱུ་དུ་ངེས་ཀྱི་ག་དེ་ཞག་སང་ཚུ་རྒྱུ་ལ་ཨ་མ་ཡིན་ན་ད་དེའི་གནས་སྐབས་དེ་ན་རེད། ཉི་མ་འདི་བཞི་ཞག་མ་འདི་སོང་ཨང་འདུག་ལེ། ཞག་སྲིད་དུ་རྒྱུ་དེ་རེད་འདུག་ལེ། སྲིད་དུ་རྒྱུ་ཚོ་དང་། དེ་ཚོ་འོང་ལི་གི་ཚང་དུ་ན་དེ་སྲིད་མ་སྤུན་མཆེད་དེ་ཚང་སྲིད་མ་སྤུན་མཆེད་ནི་རང་ཉིད་ཤི་བ་ཡིན་པ་ངོ་ཤེས་དུ། སྔོན་མ་རྒྱ་ཁྲལ་སུ་གནས་དེ་ལས་ཁྱེད་མགོ་གཡོ་བའི་ཤ་རྒྱ་ལེན་དང་ང་རྒྱ་རེ་ཆི་ཆ་འདྲ་མེད་ལ་ཆི་འདྲ་འདྲ་མེད་ལ་སྲིང་མོ་འདྲ་ཡོར་དྲན་གྱི་མེད་ལ་ཚིག་རིག་དོ་གོ། ད་ནི་དེ་ནི་ངོ་ཤོར་སྡིག་ད་ད་འདྲ་རེ་བས་དེ་ཕོ་ང་ཡི་དོ་བསམ་རྒྱུ་འོང་དེ། ད་རང་ཉིད་ཤི་བ་ཡིན་པ་ངོ་ཤེས་འོང་རེད་གསུངས་ལེ། ད་ཤི་ས་ནི་ངོ་ཤེས་འོང་གོ་ལེ། ངོ་ཤེས་ཀྱི་ཡུ་མོ་ག་ཅིའི་སྐྱབས་གནས་འཚོལ་བའི་ཚེ་ཚོད་ད་ཆི་དྲག་ན་ང་ག་འགྲོ་གཏོང་མི་རེད་དེ་དོ་གོ་ལེ། ཡ་རང་འོ་མ་རེད་ལེ། དེ་ནི་ག་འགྲོ་གཏོང་མི་རེད་དོ། ད་ཆི་དྲག་གང་དྲག་གི་སྒོ་ནས་དེ་ནི་ཡུ་མོ་ག་ཅི་འོ་དེ་ནི་སྐྱབས་གནས་འཚོལ་དུ། དེ་ནི་ངན་སོང་གི་ད་སྐྱབས་གནས་སུ་དང་སུ་ལ་ ནི་དེ་ནི་སྐྱབས་གནས་འཚོལ་ནི་ད་དྲང་སྲོང་འཇོག་ལྟ་བུ་འདྲ་རེད། རིགས་ནི་དེ་སྐྱབས་གནས་འཚོལ་གི་ཞི་བ་ལྷ་གི་གསུང་འཇོག་ནང་ནས་དེ་ནི། བདག་ནི་མ་ནི་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོགས་བདག་ཉིད་གཅིག་པུས་ནི། གཤིན་རྗེའི་ཕོ་ཉས་ཟིན་པ་སྙིང་རྗེ་སྐྱེས་པས་ཤེས་བྱེད་པའི་ལ་སོགས་པ་ནི། སྲོག་གི་སྐྱབས་བདག་འཚོལ་བར་ཟད། སྲོག་གི་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར་གསུངས་ལས་རེད་གསུངས་འཇོག་རྒྱུ། ད་སྲོག་གི་སྐྱབས་འཚོལ་ནས་འཚོལ་འོང་ལས་རེད་དེ། ཕ་གི་ནི་སྐྱབས་མི་ཐོབ། མ་གི་ནི་སྐྱབས་མི་ཐོབ། ཡེ་ད་ཡང་ལྟ་བའི་སྐྱབས་ཐོབ་མི། ད་སྐྱབས་གནས་དཀོན་མཆོག་དམ་པའི་ཆོས་གདམས་ངག་དེ་རེད་མི་ཚེ་གི་དེ་འོ་ཁོ་ལས་མ་རེད། དེ་ནི་ལས་ཀྱི་ཕ་གནང་ལས་འདྲ་དེ་སྔ་མ་བ་ཚ་རེད་ནི་ད་དེ་རིང་བདེ་མོ་མ་རེད། ག་ན་ག་ན། འོ་དེ་ཡིན་དུས་དེ་ནི་ངན་སོང་གི་སྐྱབས་གནས་འཚོལ་བའི་ཚེ་གསུངས་ལས། རང་རིག་སྐྱབས་སུ་ཤེས་པར་སུ་འགྱུར་ལོ་གསུངས་ལས། སྲིད་དོན་གྱི་སུ་སྐྱབས་ཡོད་ཀྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བཙན་ཆ་ཡིན་ན་དེ་ག་ག་ཐུག་གོ་ལེ་རེད། ལྷག་པར་ཅན་གྱི་དེ་ནི་ངན་སོང་གི་རང་རིག་རང་རིག་གི་ནང་ན་དེ་ནི་ངན་སོང་གི་སུ་ཡི་སྐྱབས་གནས་དེ་གའི་ཐམས་ཅད་ཡང་ནང་རིག་པ་གི་ཆོ་འཕྲུལ་རེད་མི་ཚེ་གི་དེ་འུ་ད་ཤོག་ལེ་མ་དེ་གོ་རང་རིག་ཕྱག་རྒྱ་ཆེན་པོ་གི་གནས་ལུགས་གཉུག་མ་ཤེས་པ་འདི་དེ་ནི་ངན་སོང་གི་སྐྱབས་སུ་ཤེས་ནི་གནས་ལུགས་ཀྱི་ངང་ལ་མཉམ་བཞག་རེ་འཇོག་ལེ་རེད་ཁོ། རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཀྱི་དེ་འདྲ་རེད་ཐོ་ཡི་ཁོ་གསུངས་ལེ་རེད། ཨོ་དེ་རེད། བར་དོ་བར་དོ་ཡིན་པ་ཤེས་པའི་ཚེ། རང་ལུས་ལ་གང་དེ་ནི་འོད་གསལ་སྒོམ། སླར་ཡང་ཟུང་འཇུག་ཉིད་དུ་བསྒོམ་པ་ཡིས། དག་པའི་སྒྱུ་ལུས་འཆར་བ་སངས་རྒྱས་ལ་བརྩོན་གྱིས། ད་ངོ་གི་ད་ལྟ་གི་སྣང་བ་འདི་བར་དོའི་སྣང་བ་ཆགས་དུས་ད་དྲན་ནི་བར་དོ་ལ་བར་དོ་ཤེས་འོང་ལེ། ཤེས་ཀྱི་འུ་ད་ལས་ངོ་བར་དོ་འཆར་གོ་ཡ། ང་བར་དོ་ལ་བཙལ་དུས་ཨེ་མོ་དེ་ཅི་ཤེས་འོང་འཇོག་ལེ། དེ་ཨ་གི་གོ་ལ་ཨ་འབྲུག་དྲི་ཤེས་གོ་ལེ། ཤེས་པའི་ཚེ་རང་ལུས་ལ་གང་ཤེས་གོ་གོ་ལེ། ད་བར་དོ་གཉིས་པ་ལོངས་སྐུ་ཟུང་འཇུག་ལོངས་སྐུ་ལམ་ཁྱེར་རྫོགས་ཀྱི་དེ་ངས་ཀྱི་དེ་ཉམས་ལེན་ཡོང་མི་ལ་རབ་ཆེ་བ་ཆོས་སྐུ་ལ་གྲོལ་བ་ཞིག་ཆོད་ལི་རེད། དེ་འདྲའི་བར་དོ་ལོངས་སྐུ་ལ་གྲོལ་ལི་རེད། རྫོགས་ཀྱི་གི་བར་དོ་ལོངས་སྐུ་རྫོགས་ཨ་ནི་ད་གྲོལ་བྱུང་ན་ད་གྲོལ་ཤེས་གོ་ལེ། རང་ལུས་ཡི་དམ་གྱི་ལྷ་སྒོམ་དགོས། དེ་ད་ལྟ་ནི་དཔེར་ན་ཚོགས་གཙོ་སྒོ་ཚོགས་འདུ་ལུགས་ཀྱི་གནས་སྐབས་ཀྱི་ཆོ་ག་དེ་གའི་གི་ནང་ལ་ཡི་དམ་གྱི་ལྷ་སྒོམ་ས་ཀྱང་ད་ཕར་ཕྱིན་རེད་ད་ཀྱི། དེ་རྒྱུད་སྡེ་བཞི་སྒྲུབ་ཀྱི་ལྷ་ཚོགས་རྫས་དོན་ལས་འདྲ་རེད། དེ་གའི་གི་ཆོ་ག་བཅུ་ཚོགས་ཀྱི་ནང་ལྷ་གི་སྒོམ་ས་ཐུག་གོ་དེ། དེ་ཅི་ཆ་འདི་ཆ་མེད་ལུགས་ཀྱི་ད་ལྟ་ནི་བར་དོ་རྒྱ་ཐེབས་སུ་གནས་འདུག་ལ་ཟེར་ད་བསམ་ལས་འདྲ་རེད་མི་འགྲོ་ལི་རེད་གི། དེ་ཆུ་དྲག་གོང་དྲག་གི་དེ་སྔ་གི་ངེད་ཀྱི་སྒྲུབ་ཁུང་ནང་བླ་མ་དམ་པའི་བཀའ་དྲིན་གི་དེ་སོ་སོ་སྐྱེ་རམ་གྱིས་དེ་གསང་རེད་ཀྱི། དེ་ཚོ་ལ་མོས་པ་ལང་ཟེར་བའི་འདུག་བྱས་ནས་རྗེས་མ་བར་དོ་གི་གནས་སྐབས་རེད། དེ་བར་དོ་ཡིད་ལུས་ལྷ་སྐུ་ལ་སྒོམ་འོང་དུས་དེ་ཁྱེད་སྒོམ་འདྲ་ཤི་མོ་མི་འོང་ལས་ད་རེ་མ་ཁ་ཐག་ན་ཐག་ལྷ་རེ་སྒོམ་རྫོགས་གོ་དེ་ལ་དེ་ཅི་སུ་སྒོམ་འདུག་མཐོང་། ད་མི་ང་མིན་ནི་སྒོམ་འདུག་མཐོང་ལས་མི་ད། དེ་ཡིན་དུས་རང་ལུས་ལྷ་སྒོམ་གསུངས་ནས་ལྷ་སྒོམ་ཚར་དུས་དེ་ནས་འོད་གསལ་སྒོམ་གསུངས་དུས་དེ་ནས་ས་འོང་ཡེ་ནས་སད་དུ་མེད་ན་ཨ་དུ་ནི་དུ་ར་བས་ནི་འོད་གསལ་ཚོ་སྒོམ་འཇོག་གི། དེ་དེ་ནི་རྒྱུན་ལྡན་གི་ངེད་ཀྱི་ཚོགས་གཙོ་སྒོམ་ནི་འོ་ཅི་དེ་རེད། ཨ་ནི་སྒྲུབ་ཁུང་ནང་ནས་བསྙེན་པ་སོང་ནི་སོགས་སྲིད་གི་དུ་དེ་ལྷ་སྒོམ་འོད་གསལ་སྒོམ། དེ་ནས་ཟུང་འཇུག་ཉིད་དུ་སྒོམ་རྫོགས་ཀྱི་འདི་ཡི་ཉམས་ལེན་བས་དེ་དོ་ཁོ་རེད། དེ་ཚོགས་གཙོ་སྒོམ་ཡིན་ན་སུ་དང་ཡིན་ན་དེ་ཉམས་ལེན་གྱི་གནད་དེ་རེག་དགོས་རེད། ཉམས་ལེན་གྱི་གནད་མ་རེག་ན་དེ་རྟོག་གེ་ཅག་ཆོག་ཁྱེད་རང་ངེད་སོགས་ཀྱི་ཚོང་རྫས་ལྟ་བུ་འདྲ་རྒྱུ་རྫས་དཔལ་འབྱོར་ཀོ་ཁ་གྲོང་ཆོག་བས་གཟིགས་ལྟ་བུ་འདྲ་རེད་ད་སོང་ན་དེ་ཁྱོད་ལ་སྙིང་པོ་མེད་ལེ། ཁྱེད་ལོ་ལོ་ལེ་མ་ད་དེ་དེ་བ་མིན་དུ་ཚོང་བྱེད་འདུག་ལེ་ག་ལེ་རེ་ལེ་རྒྱག་གི་ན་དེ་ཚོང་རྫས་ཅི་ཅོག་གོ་དེ་ཚོང་རྫས་ཡིན་ཤོག་ལེ་མ་རེད། གཞན་ལ་ཕན་བཏགས་ཟིག་གི་ཁོ་འོང་ཤོག་ལེ་ཐབས་ལྟ་བུ། རང་ལ་ཁྱེད་རང་དེ་ཐར་པ་ཐམས་ཅད་མཁྱེན་པ་འགྲོ་ཟིག་གི་ལམ་ལྟ་བུ་འདི་རེད། དེ་རང་གཞན་གཉིས་ལ་ཕན་ཟིག་འདི་རེད་གི། དེ་ཆུ་ཁེག་དུ་ཆོ་ག་ཁེག་དུ་རེད་དེ་ད་དུས་དེ་ཚོ་ལ་ཉམས་ལེན་བའི་དགོས་ཤོག་ལེ། སླར་ཡང་ཟུང་འཇུག་ཉིད་དུ་བསྒོམ་པ་ཡིས། དག་པའི་སྒྱུ་ལུས་ཆགས་དགོས་ན་དེ་དེ་ལོ་ཆགས་དགོས་ཤོག་མི། ད་ལྟ་གི་མ་དག་པ་གི་ལུས་འདི་དག་པའི་སྒྱུ་ལུས་ཡི་དམ་གི་ལྷ་སྐུ་ལ་དེ་རིང་སྒོམ་ཐུབ་དགོས་ན། ད་ལྟ་མ་སྒོམ་ལི་རེད་གི་ཁ་རུ་ལྟ་འདུག་ལི་རེད་གི་ལྷ་སྐུ་འཇོག་འགྲོ་ཤོག་ན། དེ་ན་དེ་འདྲ་འཁོར་བ་ཐོག་མ་མེད་པ་ནས་སེམས་ཅན་མང་ཆེ་བ་ཕར་ཞིག་ཁ་རུ་དེ་དེ་ལས་རེད་དུས་ལྷ་སྐུ་ལུས་འཇོག་འགྲོ། དེ་འདི་འཇོག་ཤོག་ལེ་མ་དེ་རང་གི་མོས་པ་ལང་ཟེར་བའི་ད་ལྟ་སྒོམ་འདུག་བྱས་ན། དེ་ནས་བར་དོ་གི་གནས་སྐབས་ནས་སློབ་མའི་གི་སྒྱུ་ལུས་དེ་གི་ཅང་མི་འདུག་དུས་ལྷག་པར་ཅིག་གི་སྒོམ་ཐུབ་ཆེ་ཤོག་ལེ་རེད། དེ་འདྲ་ཡིན་དུས་དེ་མོས་པ་བས་འདུག་གི་རེད། འོ་དེ་རེད། དག་པའི་སྒྱུ་ལུས་འཆར་བར་སངས་རྒྱས་ལོ་གསུངས་ལེ་རེད། དེ་ཡིན་དུས་གསོན་པོ་གི་དུས་སུ་ད་འུ་རུ་གོ་ལེ། ད་རི་གཉན་རྒྱ་མཚོ་མཆོད་སྡོང་ནགས་ཚལ་ཟེར་དུས་དུ་ད་ངས་ཀྱི་དེ་ནི་འཇིགས་པ་དགྲ་རྒྱུ་ཉམ་ང་བའི་གཡང་ས་བསམ་ཚོད་ལས་བར་དོ་གི་ནང་ཆའང་འཇོག་ལེ། དེ་ཆི་གི་གི་ལྷག་པར་ཅན་གི་མ་ཆོག་གོ། ལྷག་པར་ཅན་གི་མ་ཆོག་ད་སེ་ཉམས་ལེན་གི་ལྟ་རྫོང་གི་དེ་གི་ཆི་གི་ད་ས་ངས་བག་ཆགས་ཞོག་ཟིག་ལྟ་བུ་རེད་མི་ཚེ་གི་མ་རྩ་ཕྱག་རྒྱ་ཆེན་པོ་ལ་སོགས་པ་རྫོགས་པ་ཆེན་པོ་གི་གི་ཁྲི་ཀ་མེད་ལི་རེ་གི་ང་གི་རང་ས་རང་ངོ་ཤེས་གནས་ལུགས་གི་ངོ་མ་ཤུ་བཞག་འོང་ལེ་རྫོགས་གོ་བཞག་ཤི་དེ་གནས་ཚད་རེ་འཇོག་མ་འོ་དེ་རེད། དེ་འདི་ད་ཨ་གི་འདི་ཁ་འོང་ལི་རེད་ཆ་དུས། དཔེར་ན་རྗེས་མ་མི་དེ་འདྲ་རེ་བཙལ་འོང་ན་ཁྱོད་གསོན་མི་རེའོ་དགྲ་བས་མི་རེའོ་བཙལ་འོང་ན་ཟ་ཟ་བའི་རྟགས་གི་རེད་ལེ། དོགས་ཟོན་བའི་གི་རེད། དཔེར་ན་ད་ཁྱེད་ཀྱི་ཀ་བར་དོ་ནི་ངེད་ཀྱི་བདག་གི་ལ་རང་རོགས་མེད་ལེ་ཁ་འོང་རེད་དུས་བར་དོ་གི་གནས་སྐབས་ལ་འཇིགས་པ་དགྲ་རྒྱལ་བཙོན་ལི་རེད་གི་དེ་སྤྲང་མོ་རེད་དྲག་ཅོ་ལེ་ཨ་འགྲོ་ལེ་རེད་གོ་ད། རི་གཉན་རྒྱ་མཚོ་མཆོད་སྡོང་ནགས་ཚལ་ཟེར་གསུངས་ཀྱི་འདི་རེད། དཔེར་ན་ངེད་ཀྱི་གསོན་པོ་གི་དུས་ཚོད་ལ་འབྱུང་བ་བཞི་གི་རླུང་ཆད་མ་ཐུབ། རླུང་དུ་རྣམ་རྟོག་གིས་དེ་ཐ་མལ་པར་ཤོར་སོང་ལེ་གི་དབང་གི། དེ་བག་ཆགས་ཀྱི་མཐུ་ལ་བརྟེན་ནས་དེ་ནི་ངལ་གསོ་བར་དོའི་སྐབས་སུ་ལ་ད་འབྱུང་བ་ཕྲ་མོ་གི་ཁམས་གི་རྩ་ལོག་འོང་དུས་དེ་ནི་དཔེར་ན་ས་ལམ་དེ་ལོག་འོང་དུས་རི་ཉིལ་བ་ལྟ་བུ་གི་དགྲ་བོ་ཁོ་ལས་ངོ་དཔེར་ན་རི་རེ་ཉིལ་འོང་དེ་ཤི་དྲག་དྲག་འདུག་ཟེར་གི་རྒྱུག་དེ་ན་འདུག་དགོས་ནི་ཆུ་ཚོད་བཏབ་ས་ད་ངོ་དེ་ཤ་ལི་འགྲོ་ལུགས་སོམ་གྱི་འོག་གི་སྐྲག་སྣང་འཇིགས་སྐྲག་འོ་རེ་ལས་དེ་རི་ཉིལ་བ་ལྟ་བུ་གི་དགྲ་བོ་ཁོ་དེ་བཞིན་དུ་ཆུ་ཀླུང་མ་ཟིན་ལི་གི་དབང་གི་བག་ཆགས་དེ་ད་ལྟ་དེ་ཁོ་ལྷག་སོང་གི་དེ་འོང་ཆུ་ཀླུང་དེ་ཆུ་ཁམས་དེ་རྩ་ལོག་འོང་དུས་ཆུ་ཀླུང་དེ་ལོག་འོང་དུས་དེ་ནི་རྒྱ་མཚོ་འཕྱུར་བ་དང་འདྲ་དུས་དཔེར་ན་རྒྱ་མཚོ་ཆེན་པོ་གི་རླབས་བ་ལ་ད་ཁོ་ཆོ་ལུང་ཁ་འདི་ད་གི་ཆུ་གི་ཀླུང་འགྲོ་གི་ད་ངོ་དེ་སང་ད་ཆི་སྲིད་དང་བར་དོ་གི་གནས་སྐབས་ལ་འདྲེ་ཅུང་ད་རེ་ཡོང་ཁོ་ལེ་རི་གོ་ད་དེ་ནང་ནས་དེ་སང་རང་ཚོ་སྲིད་གོ་ཁོ་ལེ་རི་སྲིད་ས་ཨ་ད་ད་ལྟ་ཆུ་ཤོང་མེད་འཛི་ཆུ་མི་ཚོ་ཚ་རེ་གི་ཚེ་ཁོ་ན་ཁོ་སོང་ན་ཀུན་ཤོག་ས་ཆི་སྲིད་དྲན་ས་ཐོག་ན་ཡ་ང་དབང་ཚོད་ཀྱི་ད་དུས་དུ་ཤི་རྒྱུ་མི་འོ་མ་དེ་ཨ་ཕ་ཨ་མ་འདི་རྫོགས་ལེ་མི་ཚེ་ཆི་སྲིད་རྫོགས་མི་ཤི་ད་ནས་ཀུན་ཤོག་སང་དུ་འོ་དེ་ཡིན་དུས་དེ་བར་དོ་གི་གནས་སྐབས་ནས་དེ་འདྲ་གི་འཁྲུལ་སྣང་ལོག་པ་རེ་འོང་འཇོག་ཁོ་ལེ་རི་འོན་ཀྱང་མ་ ལྟ་བའི་ཤོག་ལས་ངོས་ཟིན་ན། དེ་ངོ་མ་ཟིག་རྩ་སྐོར་དེ་ནི་རི་ནི་རི་རེད། ཨོ། ཆུ་ནི་ཆུ་རེད། དེ་ཅི་ངོ་རྨི་ལམ་ནང་ནས་ཡ་རྨི་ལམ་ངོ་མི་ཟིག་དུས་ཆུ་གི་འཇུ་ན་ནི་མི་འཇུ་འགུ་ནོ་ཚ་འགུ་ནོ་ས་དེ་མི་ད་ངོ་མ་བས་ཁོ་ཆུ་གི་འཇུ་རྒྱུ་རེད། ཨོ་མ་རེད་ལེ། གཉིས་སུ་ཡོང་གོ་ཨ་ཚར་མོ་བསམ་རྒྱུ་འོ་རེད། ད་དེ་ལྟ་བུ་འདྲ་རེད། ཉམས་ལེན་པ་གི་ནི་རྨི་ལམ་ལྟ་བུ་འདྲ་གི་ཉམས་ལེན་དེ་མཐོང་འགྲོ་རེད་ནི་བར་དུ་འཁྲུལ་སྣང་ལྡོག་ཐུབ་ལེ་རེད། ཉམས་ལེན་མེད་མིན་ད་ལྟ་རི་གི་ཉེ་ཡོང་དུས་ཀླུ་ནང་ས་ད་འཐོར་ཚར་ལེ་རེད། ཨོ་དེ་ལྟ་བུ་རེད། དེ་མི་ཚད་པ་གི་མེ་ཁང་ལོང་དུས་ནགས་ཚལ་མེ་གི་སྲིད་པ་ལྟ་བུ་མེ་གི་དེ་ནི་ཤ་ན་མེ་གི་དེ་ནི་རི་དེ་མེ་གི་ཚད་ཡོང་གོ་དེ་དེ་འགྲོ་དུས་བློ་ཡག་ག་འགྲོ་མི་བོ་ཆི་སྲིད་ད། ད་ངེད་ཀྱི་བར་དོ་གི་གནས་སྐབས་ལ་བལྟས་རྒྱུ་མེད་ལུགས་གི་དེ་མེ་གི་འོག་གི་ནང་ལ་མེ་གི་མཐའ་སྐོར་སོང་ས་གི་ནང་ལ་རང་ཚུགས་འགྲོ་ལེ་རེད། དེ་དེ་གནས་སྐབས་ལ་ཆི་བས་ཀྱི་ས་ད་ད་ལྟ་སོང་ལོང་འདྲ་ཆི་དང་གི་ཆི་ཨེ་ཡོད་ཨམ་མེད། དེ་ཆི་མེད་ན་ཏོག་ད་ཆི་དྲག་ཅིག་དུ་མི་ཚུགས་གི་ནི་ཆི་བིང་འདི་བའི་གནས་ཚད་འོ་ལེ་མ་རེད། དེ་ངེད་ཚོ་དཔལ་སྤྲུལ་རིན་པོ་ཆེ་གི་གསུང་རེད། ཡ་བླ་མ་རྣམ་པ་དེ་ཡིན་ནི་དེ་ད་ཁུ་སེ་ལ་ཕན་འགྲོ་ནོ་ཚ་ནི། ཨོ་བླ་མའི་ཐུགས་རྗེ་བཟང་ད་ངེད་སོང་གི་དེ་ནི་ངེད་སོང་གི་རྫོགས་རྒྱུ་དེ་ཡ། བླ་མ་གི་དེ་ནི་ངེད་སོང་གི་གདམས་ངག་དེ་ཡིན་ནི། བླ་མའི་ཐུགས་རྗེ་བཟང་རྫོགས་རྒྱུ་དེ་གདམས་ངག་བསྟན་པ་ལས་ལྷག་མེད་མི་ཚུགས་གི། བླ་མ་གི་དེ་ངེད་སོང་གི་འོ་དོ་ཕེ་ཕེ་ལྟ་བུ་ཁ་ཤས་ཤང་འདྲེན་འགྲོ་ནོ་ས་ཞིག་ད་བེད་སྤྱོད་མ་སོང་རེད་གོ། བླ་མའི་ཐུགས་རྗེ་བཟང་རྫོགས་རྒྱུ་དེ་བརྩེ་བའི་རྗེས་སུ་བཟང་ཟབ་མོའི་གདམས་ངག་དེ་སྤང་བླང་གི་དམིགས་བསལ་ནི་ཆོས་དགེ་བ་སྒྲུབ་ལོ་ཨེ་འགྲོ་རེད། སྡིག་པ་སྤོང་ལོ་ཨེ་འགྲོ་རེད། རྫོགས་ཐུགས་རྗེ་ལ་དེ་ཆེ་ས་བཟང་རྒྱུ་ལ་དེ་ཆེ་ས་འོ་མ་སོང་ལེ་རེད། དེ་ཁྱེད་ཀྱིས་ཅི་འཇའ་ཐང་བའི་ཁ་རུ་རེ་བའི་ཁ་ཤས་རེ་ཕན་འགྲོ་ནོ་ཤ་ངི་བུ་ག་ཕན་འགྲོ་ཁོ་སོང་ནོ། དེ་ནས་ང་གི་བུ་བུ་མོ་ཇོ་མོ་ལ་སོགས་པ་ག་ཕན་འགྲོ་ཁོ་ནོ་ཤ་ཁྱེད་ཀྱིས་ཁ་རུ་འཇའ་ཆ་རྒྱག་འགྲོ་མི་འདུག་ཁྱེད་ཀྱིས་ཤེས་ཁོ་གཉིས་རྟེན་འབྲེལ་ཚོགས་པ་གི་ཕན་ལ་ཡ་བེད་སྤྱོད་འོ་ལེ་རེད། དེ་དེ་ཁ་ཡག་གི་མ་དོ་ཚ་རེ་ནི་དེ་པ་ཨ་ལོང་མེད་ནི་ཐུགས་རྗེ་ཀྱག་ཀྱོག་གི་དེ་འདྲེན་སེབ་ཆེ་བོ་ཁོ་ལེ་མ་རེད། ཨོ་ད་དེ་རེད། དེ་ཁྱེད་ཀྱིས་ཁྱེད་ལུགས་དགོས་ས་ད་ཁྱེད་ཀྱིས་གི་དུས་ནགས་ཚལ་མེ་གི་སུག་ལས་ལྟ་བུ་གི་སེང་ལས་ནི་ཚུར་ཇོ་ལས་སྒྲ་ཆེན་པོ་ད་ལས་རི་ཉིལ་བ་ལྟ་བུ་གི་སྒྲ། རྒྱ་མཚོ་གི་དེ་ནི་རླབས་གི་སྒྲ་གི་ས་ཆ་གང་འགྲོ་ལས་ལྟ་བུ་གི་སྒྲ་དེ་གི་ས་ཚུགས་གི་ནགས་ཚལ་མེ་གི་ཚིག་ལས་གི་སྒྲ། དུས་མཐའ་རླུང་ཆེན་ལངས་པ་ལྟ་བུ་གི་སྒྲ། ཕ་དུས་མཐའ་རླུང་ཆེན་རྫོགས་དུས་དུས་ས་ཆ་འདི་གི་སྒྲ་གི་མེད་པ་གཏོང་ཐུབ་ལས་ཚ་གི་རླུང་བུ་ཇོ་ལས་དེ་ལྟ་བུ་གི་སྒྲ། ད་དཔེ་རེ་རྒྱག་ན་འབྲུག་སྟོང་དུས་གཅིག་ལྡིར་བ་ལྟ་བུ་གི་ངས་དེ་དུས་འབྲུག་རེ་རེ་ཚ་ཚ་སྒྲ་གྲགས་འོང་དུས་ཐང་ཁམས་ཚོ་བའི་ཁ་བའི་ཅི་དེ་མི་ཅི་འབྲས་བུ་ཐིག་གི་འདི་སྐྱེ་ནི་མི་རེད་ཅི། འབྲུག་སྟོང་ཕྲག་རེ་དུས་ཚོད་གཅིག་གི་སྟེང་ནས་ལྡིར་འོང་ན་ཆི་འགྲོ་འོ་ལེ། ད་དེ་ལྟ་བུ་གི་སྒྲ་ཆེན་པོ་རེ་གྲགས་རྒྱུ་ལེ་རེད་གསུངས་ལེ། ད་དེ་ཀོ་རྩ་འོང་ད་ལེ་རེད། འོ་དེ་རེད། དེ་ཀོ་ཆོས་ཉིད་རང་སྒྲ་ཞིག་དགོས་གསུངས་ལེ། སྒྲ་དེ་གི་ས་ར་ལོ་གྲུབ་སོང་ལེ་འདྲ་ཡིན་ཀོ་ལ་མ་དང་དང་པ་དེ་ནི་ཆོས་ཉིད་རྡོ་རྗེ་རང་སྒྲ་ལྟ་བུ་འདྲ་རེད་ཧ་གོ་དགོས་གསུངས་ལེ། ད་ཉོན་ལེ་གི་སྟེང་གི་རེད་རེད། འོ་དེ་རེད། རང་སྒྲ་ཤེས་པ་སངས་རྒྱས་ལོ། མདོར་ན་ནི་དེ་འདྲ་ཁ་འོང་ཀོ་འཕྲོ་འཇུག་ཉན་ཁ་བ་ལས་མ་ཟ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 ་པ་གོང་གི་ཨ་ད་མི་ད་ལྟ་དགོས་ཤོག་ལེ་རེད། ཨོ་དེ་རེད། གི་ཨ་ད་མི་ད་ལྟ་དགོས་ཤོག་ལེ་རེད། ཨོ་དེ་རེད། ཁ་དོག་ལྔ་ལྡན་འོད་ཟེར་འཕྲོ་བཞིན་པ། འོད་དུ་ཐིག་ལེ་ཐིག་ཕྲན་ལྟ་བུ་ལས། འཇིགས་པའི་ཁྲོ་ཚོགས་རྒྱུད་གསུམ་སྒྲ་སྒྲོགས་ཟེར། རང་སྣང་ལྷ་རུ་ཤེས་པར་སངས་རྒྱས་ལོ་གསུངས་ལེ། ཁ་དོག་ལྔ་ལྡན་གི་འོད་ཟེར་འཕྲོ་ནི་འབར་འོང་རེད་གསུངས་ལེ། ནང་ལ་དུག་དུག་ལྔ་དེ་དེ་འབྱུང་བ་ལྔ་གི་རླུང་ས་རླུང་ས་ཆུ་མེ་རླུང་གི་འོད་ཡོད་མི་རེད། དེ་ཡོད་པ་གི་སྟོབས་ཀྱིས་དེ་ཆོ་འཕྲུལ་ལྟ་བུ་ལ་ནང་ལ་དུག་ལྔ་ལ་སོགས་པ་འོད་འདུ་དུས་སུ་ལ་རང་མདོག་ལ་དེ་ནི་ངན་སོང་གི་འོད་ཟེར་དཀར་སེར་དམར་ལྗང་སྔོན་པོ་ལ་སོགས་པ་གི་ཁ་དོག་ལྔ་ལྡན་གི་འོད་ཟེར་འཕྲོ་ཅན་འབར་འོང་རེད་གསུངས་ལེ། དེ་མི་ཚད་ལ་གི་འོད་ཀྱི་དཀྱིལ་འཁོར་ཐིག་ལེ་ཐིག་ཕྲན་ད་དེ་འདྲ་གི་ཚོམ་བུ་ཆགས་འོང་རེད་གསུངས་ལེ་རེད། དེ་འདྲ་ལྟ་བུ་ལ་དེ་གི་ལ་ཟེར་ཟེར་གྱི་ཆེན་པོ་ཅིག་ཆགས་འོང་གོ་ལ་ངས་དེ་གི་འཚུབ་ཁ་དོག་ཨོ་ཚོ་ཚ་ཚེ་གོ་ལེ་མ་ཁྱེད་ལྟ་བས་མི་བཟོད་པ་ལྟ་བུ་འདྲ་གི་དེ་ཁ་དོག་དེ་ཆགས་འོང་དུས་དེ་ནས་རང་སྐྲག་འོང་གོ་ལེ་རེད། དེ་མི་ཚད་ལ་གི་དེ་གི་གི་ལོ་ནས་འཇིགས་སུ་རུང་བ་གི་འཇིགས་པའི་ཁྲོ་ཚོགས་རྒྱུད་གསུམ་སྒྲ་སྒྲོགས་དུ་མཛད་དུས་ཤིན་ཏུ་འཇིགས་སུ་རུང་བ་གི་ལིང་གའི་ཨ་བ་གླང་གོ་ཡོང་ས་དེ་སོང་ལས་དར་མ་སྤྲང་གོ་ཡོང་ས་སོགས་དཔེ་རྒྱ་ཁ་བ་ལ་འཇིགས་ཞི་ཁྲོ་དང་པ་རི་རྒྱ་ལྟ་བུ་གི་དེ་ཡིན་གོ་ལེ། དེ་ལྟ་བུ་གི་དེ་ནས་ཁྲོ་བོ་ཁྲོ་མོ་གི་ཚོགས་གི་ད་དེ་ལ་རྒྱབ་དེ་སུ་མཛོད་ལས་གི་སྒྲ་དེ་འདྲ་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟ་བུ་གྲགས་འོང་རེད་གསུངས་ལེ། ད་འོ་དེ་རེད། སྒྲ་སྒྲོགས་གི་རང་སྣང་ལྷ་རུ་ཤེས་པར་སངས་རྒྱས་ལོ། འདི་གའི་ཐམས་ཅད་སེམས་ཀྱི་སྣང་བ་དང་དང་ཡེ་ཤེས་ཀྱི་ལྷ་ལྟ་བུ་འདི་རེད། ད་དེ་འདྲ་རེད་གསུངས་ལེ། དེ་ཤེས་དགོས་རེད་གསུངས་ལེ། དེ་ལ་འཇིགས་སྐྲག་མེད་ན་དཔའ་བོ་མཁའ་འགྲོའི་བསུ་མ་ཡིན་པ་ཤེས་དགོས་རེད་གསུངས་ལེ། དཔའ་བོ་མཁའ་འགྲོའི་བསུ་མ་ཡིན་པ་མ་ཤེས། དེ་ནས་རང་གི་ངན་སོང་གི་སེམས་ཉིད་ཀྱི་ཆོ་འཕྲུལ་ཡིན་པ་མ་ཤེས་ན་དེ་ནས་ངན་སོང་གི་དགྲ་ལྟ་བུ་འཛིན་ནས་ངོ་སོ་མི་གཏོང་མི་དེ་མིན་ས་ད་དེ་བྲོས་འགྲོ་རེད་ནི། དེ་ནས་འགྲོ་ས་ཚེ་དམྱལ་བ་ཡི་དྭགས་དུད་འགྲོ་མི་ཚེ་མེད་ས་རེད། དེ་བྲོས་ས་དེ་འོ་ལེ། དེ་མི་ཚེ་ཨ་ད་ཁོ་ཤེས་ག་ན་བྲོས་ཤིག་འོ་དེ་རེད། ཤེས་པར་སངས་རྒྱས་ལོ། འདོད་ཆགས་ཞེ་སྡང་གཏི་མུག་ལས་ཀྱི་དཀར་དང་དམར་དང་ནག་པོའི་སྐྱོན་ཡོང་ལ། རང་ཉིད་རང་ཉམས་རབ་ཏུ་འཇིགས་པའི་ཚེ། རང་སྣང་དག་ཏུ་ཤེས་པར་སངས་རྒྱས་ལོ་སོགས། ད་ཉམ་ང་བའི་གཡང་ས་བསམ་མཛོད་ལས་རེད་གི་མཐའ་ཆེན་པོ་རེད་གི། ངས་ཀི་འདྲ་ནི་གེ་གེ་རེད་ནི་པུ་ཐག་ཏུ་ཤོག་ན་སྐྲག་སྣང་བའི་རྒྱ་བས་རེད། ལྷ་ས་མ་རེད་གི་ས་གི་སྟེང་རེད་ནི་སེ་ཏུ་ལྟ་དགོས་ན་ཉར་ཡོད་ཡོང་འདུག་ལེ། ད་དེ་བས་ཀྱང་ཆེ་ས་མཐའ་མ་ཚད་མེད་ལས་རེད་གི། དེ་ནི་ངེད་ཚོ་གི་གཡང་ས་རེད་ལ་ཆུ་ཇོ་ལེ། འདོད་ཆགས་ལས་སྐྱོ་སོང་ལས་གི་གཡང་ས། ཞེ་སྡང་ལས་སྐྱོ་སོང་ལས་གི་གཡང་ས། གཏི་མུག་ལས་སྐྱོ་སོང་ལས་གི་གཡང་ས། ད་དེ་ཅི་འདྲ་རེད་འོ་ལེ་རྫོགས་གོ། དཔེར་ན་འདོད་ཆགས་ལས་སྐྱོ་སོང་ལས་གི་གཡང་ས་ལ་དམར་ཧུང་ངེ་བ་རེད་ཤར་བཅུག་སོང་ལེ། དེ་ཨ་དེ་རིམ་པ་བཞིན་དུ་དུག་ཆུ་ཅོ་འདྲ་ཁྲི་ཡེ་ཁུ་གི་ནང་ལྟའུ་རྒྱ་ལས་འོ་ལེ་མ་རེད། ཞེ་སྡང་ལས་སྐྱོ་སོང་ལས་གི་གཡང་ས་དེ་ལ་དེ་ནི་དཀར་པོ་སྟེང་རུང་བ་རེད་ཤར་བཅུག་སོང་ལེ་རེད། དེ་ནི་གཏི་མུག་ལས་སྐྱོ་སོང་ལས་གི་གཡང་ས་དེ་ལ་ནག་པོ་སྟེང་ནག་ཏུ་ངེ་བ་རེད། ངས་ཀི་འདྲ་ནི་རྒྱང་མཐོང་ནག་ཏུ་ངེ་བ་རེད་གི་ནང་ནས་ཆུ་བོ་མི་ཤེས་ས་རེད་ཤུགས་སོ་ཆུ་ལོག་ཟེར། ད་དེ་འདྲ་མཐའ་མེད་པ་གི་ནང་ལ་དེ་ནི་ཟེར་ཆུ་ཅ་ལག་ངེས་སུ་མཐོན་པོ་ས་ནས་འཕོང་རྒྱག་ལེ་འདྲ་ངོ་ཤུགས་དགོས་གོ་ལེ། དེ་འདྲ་རེད་གི། དཀར་འོང་ངེ་ནག་འོང་ངེ་དམར་འོང་ངེ་ར་གི་སང་གི་ནང་ཤུགས་དགོས་གོ་ལེ། ད་ལྟ་ཀོ་ ལ་རང་ཉིད་ང་ཤོག་ཐེ་བྲིས་ནས་རབ་ཏུ་འཇིགས་པར་བྱེད་གསུངས་རེད། ད་ལྟ་ཁོ་སྐྲག་འོང་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་རིགས་ཀྱི་དེ་ཡང་ད་ཁོ་ལས་དེ་ལུས་ཡང་ཆགས་པས་ཡི་དྭགས་འགྲོ་བར་འགྱུར། ཞེ་སྡང་གིས་ནི་དམྱལ་བ་འཕེན། གཏི་མུག་ཕལ་ཆེར་དུད་འགྲོ་སྟེ་གསུངས་ནས་རེད་དུས། ད་འགྲོ་ས་དེ་གི་རྟགས་དེ་ཡིན་ཁོ་ལས། དེ་ཡིན་དུས་རང་སྣང་དག་ཏུ་ཤེས་པར་བྱིན་གྱིས་རློབས་གསུངས་ལས། དེ་གའི་ཐམས་ཅད་ཡང་རང་བྱུང་གི་ཉོན་མོངས་དེ་གའི་ཐམས་ཅད་ཀྱི་གཟུགས་བརྙན་ངོ་ཁ་ངོ་ལ་དཔེར་ན་རྫ་ནག་བསྐུས་བཞག་ནས་ཤེལ་སྒོ་ནང་བལྟ་འོང་དུས་དེ་རྫ་ནག་ཤར་འོང་རེད། དེ་ལྟ་བུ་ནང་ལ་དུག་གསུམ་འོག་ལས་ཀྱི་རྟགས་སུ་ལ་དུས་དེ་གའི་ཤར་འདུག་ནི་རེད་གསུངས་རྒྱུ་ཧ་གོ་དགོས་རེད་གསུངས་ལས། ཤེས་པར་བྱིན་གྱིས་རློབས་གསུངས་ལས། གོང་དུ་སྐྱེ་བའི་ལུས་ཀྱི་གཟུགས་གྲུབ་ཀྱི་དཀར་དམར་སེར་དང་སྔོ་བ་ནག་པོ་ལྷ་མི་དུད་འགྲོ་ཡི་དྭགས་དམྱལ་བ་ཡི་ལམ་ལྔ་རིམ་གྱིས་ཤེས་པར་བྱིན་གྱིས་རློབས་དུས། ད་བར་སྲིད་དེ་སོ་ག་ན་ལ་སོང་དུས་ན་ལམ་འདྲ་མི་འདྲ་ཨ་འདྲ་རེད་དོ་འོང་རྒྱུ་གསུངས་ལས་རེད། ནང་ལ་རིག་པ་ཡེ་ཤེས་ལྔ་རྫས་ལས་འདྲ། འབྱུང་བ་ལྔ་རྫས་ལས་འདྲ། དེ་གའི་ཀུན་སྣང་ཚོགས་རེད་འོང་ཨ་གི། དཀར་པོའི་ལམ་དམར་པོའི་ལམ་ཨ་གི། དེ་ནི་ངན་སོང་གི་དཀར་དང་དམར་དང་ནག་པོ་བཟོ་དུས་དཀར་པོའི་ལམ་སྣམ་བུ་ཅུང་བཞག་ལས་འདྲ། དམར་པོའི་ལམ་དཔེར་ན་ངས་ཀྱི་གི་ལམ་དམར་དམར་རེད། དེ་ནི་མཐོང་ནས་སྡོད་ནས་ལམ་འགྲོ་ས་གཏུག་བཞག་ལས་འདྲ། ལམ་དཀར་དཀར་རེད། ལམ་སེར་སེར་རེད། ལམ་སྔོ་སྔོ་རེད། དཔེ་རྒྱ་གར་བའི་ལ་བྲིས་རེད། ལམ་འགྲོ་ས་དེ་ནང་གཏུག་བཞག་ལས་ལྟ་བུ་འདྲ་རེད། དེ་ནི་འུ་གི་བདག་ཉིད་ཀྱི་དཔེ་རྒྱ་གར་བའི་དེ་འདྲ་འདྲ་རེད། དེ་ནི་ལམ་རེད་དང་ཁོ་ལས། ད་ངོ་འགྲོ་དགོས་ད་སོགས་ལས་འགྲོ་ས་མི་རྙེད། ད་ལྟ་གནས་དོ་ལས་ད་ལམ་རེད་དུག་ད་ཁྲིད་འགྲོ་དགོས་དོ་སོང་དུས། སོང་ལས་རེད། དཀར་དང་དཀར་དམར་སེར་དང་ནག་སྔོ་བ་ནག་པོ་ལྷ་མི་དེ་ལྔ་དེ་ལམ་ལྔ་དེ་འགྲོ་ས་ཅི་རེད་ཟེར། དཀར་པོའི་ལམ་དེ་ལྷ་ཡུལ་ལ་འགྲོ་ས་རེད་གསུངས་རེད། བྱང་ཐང་སུ་མགྱོགས་ཉིད་ད་གོ་མ་ལྷ་ཡུལ་ལ་སྐྱེས་སང་དགའ་བདེ་འོ་ཁོ་ལ་མ་འགྲོ་བ་རེད། འགྲོ་གི་ནི་དེ་སྔ་ངེད་ཀྱི་ལྷ་ཡུལ་ལ་གྲོང་མང་པོ་སྐྱེས་ཡོད་ལེ་རེད། སྟོང་མི་མཇེད་ཀྱི་བདག་པོ་ཚངས་པ་རེད་མྱོང་ལེ་རེད། ད་ཨ་ན་ལ་ལྷུང་འདུག་ལེ་རེད། གནས་ཚུལ་ལོ་མ་སེ་དམྱལ་བར་འགྲོ་མྱོང་རེད། ལྷ་ཡུལ་ལ་སྐྱེས་མྱོང་རེད། ཁོ་ཆོ་ལས་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་ཤོག་ལས། དེ་ཞོག་ལམ་དཀར་པོ་རེད་དགོས་ན་མ་འགྲོ་གསུངས་ལས། མི་ལྷ་ཡུལ་ལ་འགྲོ་ལུགས་ཀྱི་ཉེན་ཁ་འོ་རེད་གསུངས་ལས། དམར་པོ་གི་ལམ་རེད་དགོས་ན་མ་འགྲོ། མི་ཚིག་གི་མི་ཡུལ་ལ་སྐྱེ་ལུགས་རེད་གསུངས་ལས། སེར་དམར་གྱི་སྟོབས་ཤོག་ལས། སེར་པོ་དུད་འགྲོ་གི་ལམ། སྔོན་པོ་ཡི་དྭགས་ཀྱི་ལམ། ནག་པོ་དམྱལ་བ་གི་ལམ་རེད་གསུངས་ལས། དེ་འགྲོ་བ་ལྔ་ལ་སྐྱེ་ཟིག་གི་ལམ་རེད། ད་དེ་ཡིན་པ་ལས་ཡིན་པ་ཧ་གོ་ནི་ཡ་ཡ། ད་འགྲོ་བ་རིགས་དྲུག་གི་གནས་ལ་སྐྱེ་ཐེབས་པའི་མགུ་ལས་ལམ་དེ་གི་སྟེང་ནས་ང་འཇོག་མི་ཉན་ལས་བསམ་རྒྱུ་འོ་བས་ནི། དེ་ནས་ངན་སོང་གི་རང་སྲོག་སང་ཐོབ་དགོས་གི་ལམ་ལྔ་རིམ་གྱིས་ཤེས་པར་བྱིན་གྱིས་རློབས་གསུངས་ལས་རེད། ཨོ་དེ་དེ་རེད། ད་འདི་ཁོ་མངལ་སྒོ་དགའ་ལུགས་ཀྱི་ཐོག་མ་ལྟ་བུ་འདི་འདི་ཡིན་གྱི་དང་། འདི་ཤིན་ཏུ་གནད་དོན་གལ་ཆེན་ཡིན་དང་། ལམ་རེ་རེ་འགུལ་ཁྲིད་ནི་འཇོག་ཞོར་གྱི་མི་ལེན་གྱི་དང་། ད་འདི་གཟི་ཕུག་དགོས་རྒྱུ་གི་རྒྱུ་རེ་ཡིན་གྱི་དང་། ཨོ་དེ་རེད། ད་གཞལ་མེད་ཁང་དུ་ལྷ་བུ་འདོད་གཟུགས་དང་། རྔོན་པ་ཆོས་སྐྱོང་རྟ་ཡི་རྒྱན་པའི་ཚོགས། ཁོང་ཚོ་ཕ་མའི་འདུ་འཕྲོད་མཐོང་གྱུར་ན། ཆགས་སྡང་མུན་སེལ་དག་པར་བྱིན་གྱིས་རློབས་གསུངས། ད་ངེད་ཀྱི་སྣང་ཚུལ་གྱི་ལམ་རེད། ད་ལྟ་དེ་ན་ལ་དཀར་སེར་དམར་ལྗང་ཁ་འགུལ་རྒྱུ་དེ་གི་སྟེང་ནས་ཞུགས་དུས། དེ་ནས་འགྲོ་ས་དེར་ཨ་འདྲ་རེད། སྣ་ཐོག་འགུལ་ནི་ཨ་ན་སྐྱེ་ནི་གི་རྟགས་ཡིན་གསུངས་ཆོག་པ་ལས། དཔེར་ན་གཞལ་མེད་ཁང་དུ་སླེབས་ནས་ལྷ་ཡི་བུ་དང་བུ་མོ་གི་འདོད་པ་སོགས་པ་མཐོང་འོང་ན་ལྷ་ལ་སྐྱེ་སྲིད་འཛིན་དགོས་ལུགས་ཀྱི་དེ་ངོ་དེ་རེད་གསུངས་ལེ་རེད། ཨོ་དེ་རེད། དེ་མི་ཚད་ལས་ཀ་དེ་རྔོན་པ་གི་རྗེས་སུ་ལས་ཀ་མཚོ་འདྲ་རེད། མཚོ་གི་ནང་ལ་རྔོན་པ་འདྲ་འགྲོ་འདུག་ས་རེད་ལ། ངོ་དེ་ན་སེང་དེ་བསམ་རྒྱུ་འོ་ལྟ་བུ་འདྲ་རེད། ད་ནི་དེ་ནས་བྱང་ཐང་སུ་འགྲོ་རྒྱུ་མེད་ཁོ་ལས། ཤང་ལུང་ཕ་གླིང་ལ་དེ་ན་སྐྱེ་འགྲོ་ལས་ཀ་ད་རེད་གསུངས་ལེ་རེད། དེ་ནས་ཁྱུ་མཆོག་རྫས་ན་བ་ལང་ལ་རྫོགས་ལེ་རེད། ད་བ་ལང་གི་རྗེས་རྒྱག་ལས་རེད་ཀི་ཁྱུ་མཆོག་རེད་ཀི་ས་ལ་བ་ལང་འདྲ་ཁྱུ་འདྲ་འབོ་འདུག་ས་རེད། ས་ལ་ངོ་སྐྱེ་གི་མ་ཚོ་དེ་ན་ལ་སེང་དེ་འདྲ་སོང་ནི་ནོ། དེ་ནས་ངན་སོང་གི་ནོ་བ་ལང་སོགས་ལ་སྐྱེ་ཆེ་བའི་ལས་སོང་ལེ་རེད། རྟ་ཡི་རྒྱན་པའི་ཚོགས་ལ་སེང་དེ་སོང་ནི་སོང་དགྲ་ནི་གཉེན་སྐྱེ་འགྲོ་སོང་ལེ། ཁང་བཟང་གི་ནང་ལ་ཕ་མ་གཉིས་ཀྱི་འདུ་འཕྲོད་པའི་ལས་མཐོང་དུས་ནི། དེ་ནི་ངན་སོང་གི་མཐོང་བ་སྐྱོ་དགོས་ནི། དེ་ནི་འཛམ་བུ་གླིང་ལ་སྐྱེ་བ་ལེན་ཆེ་བའི་ལས་སོང་ལེ་རེད། ཨོ་ད་དེ་དེ་འདྲ་སྐྱེ་དགོས་ནི། དེ་ནི་ཆགས་སྡང་མུན་སེལ་དག་དགོས་སོང་། རང་ཕོ་ལ་སྐྱེ་སོང་ནི་མ་ལ་ཆགས་དག་དགོས་ལེ། དེ་ནི་མོ་ལ་སྐྱེ་ཡོང་ནི་ཕ་ལ་ཆགས་དག་དགོས་ལེ། མདོར་ན་ཆགས་སྡང་གཉིས་གང་རུང་གི་ཚང་ཟ་ནི་དེ་ནི་འགྲོ་ཤོག་ལེ་རེད། དེ་འདུག་ཆགས་སྡང་འདི་དེ་ནི་ངན་སོང་གི་མུན་སེལ་དེ་མི་སྲིད་ནི་གི་ཕྲག་དོག་ལངས་འཇོག་དག་ཤོག་ལེ་རེད། ཨོ་དེ་རེད། དེ་ཚོ་ཐམས་ཅད་སྐྱེ་དགོས་ནི་དེ་གའི་ཐམས་ཅད་དག་ནུས་ལེ་རེད། དེ་ནི་སེམས་ཅན་ལབ་རོགས་གྱིས་གསུངས་ལེ་རེད། ཨོ་དེ་རེད། ཆགས་སྡང་མུན་སེལ་དག་པར་བྱིན་གྱིས་རློབས། རླུང་དམར་ཆ་འགྲིག་ཚ་གྲང་གིས་བདས་པའི་ཕུག་པ་གྲོག་པོ་སྡོང་འདབ་ལ་སོགས་སུ་སྐྱ་སེར་འཇུག་པའི་སྣང་བ་སོང་གྱུར་ན། སྐྱེ་གནས་ངན་པར་ཤེས་པ་སོགས། བར་དོ་གི་སྐབས་ལ་རླུང་དམར་དྲག་པོ་རེ་གི་དེང་གི་ཆ་ཚིག་ཁ་རླངས་ཚོགས་དྲག་མོ་རེ་རིང་གི་ད་ནི་ཚ་དེའི་ཁོང་གི་གྲོང་དེའི་ཁོང་གི་སོང་འོང་གོ། དེ་དེ་ཡོང་ཁོ་ལ་ངས་ཀྱི་ད་ལྟ་སྣང་རེ་བར་ནི་ཕར་དེ་ཆི་གི་ག་ཤེད་ཁྲུ་རྒྱུ་རྒྱུ་རེད། དེ་འདྲ་འདྲ་རེད། བར་དོ་གི་གནས་སྐབས་ནི་ཡང་ཆ་ལང་ད་ལྟ་ཆ་ལང་བརྒྱ་ཕྲག་སྟོང་ཕྲག་ཡང་ཟླ་ཆ་རེ་གི་དེ་བྱུང་ད་ལས་དེ་ག་ཤེད་སྐྱབས་ཀྱི་སྒོ་ལ་སོང་ནི་རེ་ཡོང་ཁོ་ལ། ད་ལྟ་ཁྱེད་འདུག་ད་ནམ་འདི་བག་ཆགས་གོམས་པ་གང་ཚོགས་འདི་གི་རྗེས་མ་ལུས་དུ་འདུག་རེ་ཡོང་ཁོ་ལ། ད་ཚ་གྲང་གི་དེ་ད་དེ་ཀོ་གཟི་ཕུག་དགོས་སོང་ལེ། ད་ལྟ་ན་དུས་འདའ་ཆོག་ལེ་རེད། དུས་འདའ་ཆོག་ལེ་རེད། དེ་རྗེས་མ་དུས་གཉིས་འཁོར་ཚར་རེ་ནི་སྐྱབས་ས་བཙལ་སྐྱེ་ཚར་རེ་ནི་སྐྱེ་གནས་ངན་པ་འདི་ཚར་འགྲོ་ལེ། དེ་ཕྱི་འགྲོ་དགོས་ས་ད་དེ་ས་ཡང་ད་ལྟ་ནི་གཉེར་དུ་འགྲོ་བའི་མ་ཐོབ་རྫོགས་ས་ཐོབ་ནི་རང་སེམས་རང་དེ་ཀོ་ཐུ་དུང་འདྲ་ཅི་མི་ད་ལེ། ཨོ་དེ་རེད། དེ་ནས་ཚ་གྲང་གི་ཕུག་པ་གྲོག་པོ་སྡོང་འདབ་ལ་སོགས་ཚ་ཚོ་དཔེར་ན་ས་ཕུག་བྲག་ཕུག་ཟེར་ནས་འདྲ་གི་ཕུག་པ། གྲོག་པོ་ཟེར་ན་དཔེར་ན་ལོ་གཉིས་ལས་གད་པ་ཤོར་རེ་རེ་སོང་ས་གི་ལྟ་བུ་གི་ས་ཆ་ལྟ་བུ། གྲོག་པོ། དེ་མི་ཚད་ལས་ཀྱི་སྡོང་དུམ་དེ་ནི་ངན་སོང་གི་ཤིང་སྡོང་དུམ་གི་ཁོག་པ་གི་ནང་རྫས་ལས། ད་དེ་འདྲ་ལ་སོགས་པ་གོ་མི་ན་རྩ་ལ། དེ་ནི་ལོ་དེ་ན་བྱང་དུ་སྒོ་ལོ་བྲིས་སྐྱབས་པའི་སྲོལ་ལ་དེ་ནི་འཇུག་གི་སྣང་བ་སང་དགུ་ནས་སོང་ལས་ཤང་དགུ་ནས་སོང་ལས། སྐྱེ་གནས་ངན་པ་ཤེས་པར་བྱིན་གྱིས་རློབས། ད་དེ་ན་ལ་དུད་འགྲོ་ཤང་འདི་ཀོ་ཡི་དྭགས་དེ་དུད་འགྲོ་ལ་སྐྱེ་ཟིག་གི་རྟགས་རིང་དུ་ལེན་གི་ད་ཕུག་པ་གྲོག་པོ་སྡོང་འདབ་ཁའི་ལ་ལྕགས་འོང་ཀོ། དེ་ཡི་དྭགས་ལ་སྐྱེ་ཟིག་གི་རྟགས་རིང་དུ་ལེན་གི་ད་ཡོད། དེ་ད་ལྟ་འདྲ་ནི་ངེད་ཀྱི་སྣང་རེ་བའང་ནི་ཕུག་པ་ནང་ལྕགས་སྒོ་སོན་ད་དུས་ཤི་འོང་ཀོ། བར་དོ་གི་གནས་སྐབས་ནང་བའང་ནི་ཕུག་པ་ནང་ལྕགས་སྒོ་སེམས་འདི་རིང་འོང་ས་ད་རེད། དེ་ད་ལྟ་ངན་སོང་གི་ གི་གད་ཁོག་འདྲ་གི་གླང་འདྲ་གི་རྩ་མོ་སྦུག་དུས་ནི་ཁྱེད་གད་ཁོག་འདྲ་ན་བྱང་ཁུ་གསུམ་འདྲ་དུས་ད་བར་དོ་གི་གནས་སྐབས་ནི་དེ་འདྲ་རེད་ཚང་ནི་དེ་ཡི་དྭགས་དུད་འགྲོ་གི་སྐྱེ་གི་རྟགས་རེད། དེ་དོ་ལ་དེ་གཟབ་ཆེན་པོ་ཕུག་དགོས་ཟེར་ད་དུས། ཨོ་དེ་རེད། དེ་ནས་སྐྱེ་གནས་ངན་པ་མཆིས་པར་སུ་འཇུག་ལོ་བཟོ་རྒྱུ་དེ་ད་སྐྱེ་གནས་ངན་པ་དེ་རེད་འདུག་ད་དེ་ལ་མི་འཇུག་ལུས་ཀྱི་ཆུ་ངོ་ས་རྫོགས་ལ་སོགས་པ་རང་གང་ལ་དེ་དགེ་རྫོགས་ལ་གང་པ་གི་གང་ཤོག་དེ་འོ་ཁོང་ན་སང་ཉིན་རྗེས་སོང་ཆོག་གི་ས་ལ་སོགས་པ་ད་ཕྱིར་གང་ཤོག་འོ་ན་དེ་གིས་དེ་ནི་བཟང་ནི་དེ་འདུག་གོ་ཁོ་ལས་དེ་བཟང་ནུས་པར་སུ་འཇུག་ལ་རོགས་གྱིས་སོང་། སྲོག་གཅོད་མེ་ཏོག་ལྕགས་ཀྱི་ཁང་བཟང་དུ། དགའ་བའི་སྐྱེ་གནས་འདིར་འཇུག་ཟེར་ན། རང་ངོ་ཤེས་ཀྱང་འཇུག་པ་མེད་པ་ཡི། གནས་ངན་དེ་ལས་ལྡོག་པར་སུ་འཇུག་ལ། ད་སྲོག་གཅོད་མོ་ཚོ་ལས་འདྲི་རྒྱུ་འོ་ལེ། སྲོག་གཅོད་མེ་ཚོ་ལས་འདྲི་རྒྱུ་འོ་ལེ། ད་སྲོག་གཅོད་མེ་བའི་ཁ་བའི་ནི་སྲོག་གཅོད་པའི་གཤེད་མ་གི་ཟས་ཡོང་ཁོ་ལེ། དེའི་རྐྱེན་གྱིས་ཁྱེད་རང་མེའི་ཕུང་པོ་དེ་ལྕགས་ཀྱི་ཁང་བཟང་གི་ནང་ཕ་ཀྱི་ད་ཅི་རེད་ན་ཅི་རེད་ཡག་དེ་ན་བྲིས་དགོས་ཟེར་མི་འདྲ་རེད་འཇོག་གི། ཨ་མི་ན་སྲོག་གཅོད་མོ་ཚོ་དུས་མོ་ཚོ་གི་མོ་སྲོག་དེ་དག་ཅི་ལས་སོ་ཚོ་དུས་ངེད་ཀྱི་གཤེད་མ། འཁྲུལ་སྣང་དེ་ངེད་སོང་གི་ལས་སྣང་རེད། གཤིན་རྗེ་གི་དེ་ལས་མཁན་ལ་སོགས་པ་རེད། ཨོ་མོ་རེད། ད་དེ་གའི་ཐང་གི་སྲོག་གཅོད་མོ་ཚོ་ཅིག་གི་ད་ཉན་ཡིན་ཚོ་ཅོ་ཨོ་ཁོ་ལེ་རེད། ད་གང་ལྟར་ཡིན་ན་ཡང་མདོར་ན་ནི་ངེད་ཀྱི་དེ་གའི་འདི་ཐོང་དགོས་གོ་དེ་དགའ་བའི་ཡིད་ཀྱི་གནས་འདི་ད་དེ་ན་ཕ་ཚེ་ཞའོ་བཞག་ནི་དེ་ལས་འུ་ལོ་སང་ནི་ལོ་30་ལོ་ཅོ་ནི་དེ་དགའ་བའི་ཡིད་ཀྱི་གནས་དེ་ན་འཇོག་བཞག་ན་སོང་ལེ། འཇོག་ཡོང་སོང་དགོས་ནི་སོང་ལེ། རང་ངོ་ཤེས་ཀྱང་འཇུག་པ་མེད་པ་ཡི། གནས་ངན་དེ་ལས་ལྡོག་ཐུབ་དགོས་སོ། དེ་མ་ཐག་ཏུ་སྐྱེ་གནས་ངན་པ་ཨ་མ་ཡིན་ན། ད་དེ་ན་ལ་དེ་ནི་ཁྱི་ཚོ་འགྲོ་བསམ་རྒྱུ། ད་ལྟ་གཤེད་མ་ལ་སོགས་པ་གི་དེ་ཡོང་དུས་དེ་སྐྲག་མི་ཤོང་ནི། དེ་དགོས་ན་རྨི་ལམ་ནང་ནས་ཁྱི་གི་སྐད་ལས་ལྟ་བུ་འདྲ་རེད། དེ་ཧ་གོ་ལེ་བས་ནོ། དེ་ནི་འཇིགས་པ་མེད་པ་གི་སྒོ་ནས་གནས་ངན་དེ་ལས་ལྡོག་ཐུབ་དགོས་ལེ་རེད་གསུངས་ལེ་རེད། ད་དེ་མི་ཚེ་ལས་གི་ད་ལྟ་དེ་གི་གི་ས་ལ་དེ་ཁྱི་ཚོ་གི་རོ་སྐྱེ་གནས་ངན་པ་འཛིན་ས་ཆ་ས་འོ་ལེ་རེད། ངས་གི་ད་དེ་རེད། རྒྱ་གར་གྱི་དེ་པད་མ་དཀར་པོ་གི་མི་འཁྲུགས་པ་གི་ནང་ལ་གསུངས་ལེ། ཉམས་བྱེད་ཚེ་འདས་རིགས་ཀྱི་བུ། ཆུང་སེམས་དུག་ལྔའི་དབང་སོང་ནས། དུག་ལྔའི་ལས་ཀྱི་ཆུ་རེ་ལུས། དུག་ལྔའི་ལས་ཀྱི་ཆུ་རེ་བཀོལ། དུག་ལྔ་སྤོང་བྱེད་རིགས་ཀྱི་བུ། དུག་ལྔའི་ལས་ཀྱི་རྣམ་སྨིན་གྱིས། འཁོར་བའི་གནས་སུ་སྐྱེ་བ་ཡི། འཁོར་བའི་གནས་ནི་མྱོང་རེ་མོ། ཉོན་མོངས་འཁོར་བའི་ཁྱོད་ཀྱི་ཕ་མ་ང་ཡིན་ཟེར། ཁྱོད་ཀྱི་ཉེ་དུ་ང་ཡིན་ཟེར། དུ་དེ་འདྲ་ཚོ་འབོད་མི་འོས་ད་ལེ། ཤི་འོང་ལུགས་ཀྱི་གནས་སྐབས་ལ། ཨོ་ཁྱོད་ཀྱི་ཕ་མ་ང་ཡིན་གོ། ཁོ་རེ་ཁྱོད་བྲོས་མ་འགྲོ་ཟེར་ལེ་འདྲ། ཁྱོད་ཀྱི་ཉེ་འབྲེལ་རྩ་ཆེན་ང་ཡིན་གོ། ཁོ་ཁྱོད་བྲོས་མ་འགྲོ་ཟེར་ལེ་འདྲ། ད་དེ་འདྲ་ལ་སོགས་པ་དེ་གསུངས་འོང་རྒྱུ་འོ་ལེ། དེའི་གནས་སྐབས་ལ་དེ་ལ་སུ་མེད་མ་བརྟག་ཅེས་གསུངས་ལེ་འདྲ། འོ་ཁོ་ད་དེ་འདྲ་འབོད་འོང་གོ། དེ་ནི་ཨ་ཚོ་ཞུ་སྒོ་ལུགས་སོགས་ནས་ཀྱི་ཞེན་པ་འཁྲུལ་བ་དེ་དེ་བས་ཉན་ལེ་མ་རེད་གསུངས་ལེ། ག་ཚད་དེ་འདྲ་རེད་སོང་ནི་ནི་ན་དེ་ནི་འོང་ངན་སོང་གི་ངན་སོང་གི་གནས་ལ་ལབ་སྟེ་འདུག་ལེ་རེད་གསུངས་ལེ། དེ་གི་འདི་བསམ་བློ་གཏོང་ཐུབ་དགོས། སྔར་དུ་དགོངས་སྐྱེ་མི་སྲིད་ཕྲག་དོག་དང་། གྲོགས་ཀྱི་ལས་ཀྱི་དྲི་དང་རོ་ལ་ཆགས། རྫུས་སྐྱེས་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲེད་པ་མེད་པར་སུ་འཇུག་ལ། ཟེར་དང་གི་ལྔ་དང་གསུངས་ཀྱི་དེ་ལྔ་གཅིག་དངོས་རེད། དགོངས་སྐྱེས་རྫོགས་ཀྱི་དེ་དང་པོ་མངལ་ནས་སྐྱེ་དགོས་ཁོ་རེ་ལེ། ཡ་ངེད་ཀྱི་ས་དགོངས་སི་དགོངས་ཀྱི་དང་ནི་མ་ཡི་མངལ་ནས་སད་ཀྱི་དེ་ལྷག་རྗེས་མ་དེ་དགོངས་སྐྱེས་རེད་འདུག་ཅེས། ད་ལྔ་གཅིག་དེ་དགོངས་སྐྱེས་གཉིས་རེད། ད་དེ་གསུངས་ལེ་རེད། དེ་ནས་མི་སྲིད་ཕྲག་དོག་དང་གསུངས་དུས་དེ་འདྲ་ན་ཕ་མ་གཉིས་ཀྱི་དེ་ངན་སོང་གི་འདུ་འཕྲོ་སྲེད་པ་དེ་མཐོང་འོང་དུས། དེ་ནས་ངན་སོང་གི་ཆགས་སྡང་མི་སྲིད་ཕྲག་དོག་ལྟ་བུ་དེ་གའི་ཐམས་ཅད་དེ་ནི་འབྱུང་ལེ་རེད་གསུངས་ལེ་རེད། མི་སྲིད་ཕྲག་དོག་དང་གསུངས་ལེ་རེད། གྲོགས་ཀྱི་ལས་ཀྱི་དྲི་དང་རོ་ལ་ཆགས་དུས་སྐྱེ་གནས་གཞན་ད་ལྟ་ངན་སོང་གྲོགས་ཀྱི་ལས་སྐྱེ་འོང་ལེ་རེད་དུ། ངན་གི་འབུ་གི་དུ་ཆང་བུ་རྡོ་ལོང་ལེ་ལྟ་བུ་འདྲ་དུ་དེ་གའི་འོ་ཅི་དེ་འདྲ་ཡིན་ན་གསུངས་ལེ། གྲོགས་ཀྱི་ལས་སྐྱེ་གསུངས་ལེ། དེ་ནི་ངན་སོང་དྲི་དང་རོ་ལ་ཆགས་འོང་རེད་གསུངས། དེ་རེད་ཡ་རེད་ལེ། ཁོ་གི་ལ་ཕ་མ་ཅིག་དགོས་ཁོ་ལེ་མ། དཔེར་ན་དེ་ནི་ངན་སོང་གི་ཤ་གི་སྡོང་བུ་དེ་གའི་ཐང་གི་ཡ་སྦྲང་ཚལ་ཚོ་ཅིག་དེ་ལ་བལྟས་ནི་དེ་ཁོ་གི་ཚོ་གྲོང་ཚོ་ད་ལན་གྱི་ད་དེ་དྲི་རོ་གཉིས་ཀྱི་ཐུང་ག་འདྲ་སོ་ཤུག་ན་མི་ནི་མི་གི་ཕ་མ་འདི་ཚོ་ཅི་དགོས་ཁོ་ས་མི་ད་ཁོ་གི་ཁོ་ཁ་རོ་ཅི་ལྕགས་པ་འདྲ་སེ་མི་འདྲ་ཆ་ཡིན་ན་ད་ད་ནི་ཁོ་ས་ད་དེ་ཡིན་ན་ཡང་ད་དྲི་དང་རོ་ལ་ཆགས་ནི་དེ་ཅི་ཏོ་སྐྱེ་ཡོང་རེད་གསུངས་ལེ། རྫུས་སྐྱེས་འདྲ་ཡིན་ན་གནས་ལ་ཆགས་པ་སྐྱེ་ནི་དེ་ནི་སྐྱེ་ཡོང་རེད་གསུངས་ལེ། རྫུས་སྐྱེས་ག་ཤ་སྐྱེ་དགོས་ཤུག་ན་དེ་ནི་གནས་ལ་ཆགས་པ་བས་དེ་གི་ཉིང་མཚམས་སྦྱོར་སོང་ནི་སྐྱེ་ལེ་རེད་གསུངས་ལེ། འོ་ན་དེ་ནི་དམྱལ་བ་ལ་སོགས་པ་ཚ་དམྱལ་དེ་གྲང་དམྱལ་གི་སྐྱེ་འགྲོ་གི་རེད་ག་ལེ། དེ་གི་རྫུས་སྐྱེས་རེད་དུས་དེ་གནས་ལ་ཆགས་པ་སྐྱེ་འགྲོ་ཁོ་ཨ་འགའ་སོང་ན། ད་སྐྱེ་རྒྱུ་ད་ཁོ་ལས་ཀྱི་དབང་གིས་ལོ་30་ལོ་དུ་གྱུར་ནས། དཔེར་ན་ཚ་བའི་དུས་སུ་ལོ་དེ་ནི་ངན་སོང་གྲང་བ་དོན་གཉེར་བའི་སྒང་ནི་དེ་ནི་ངན་སོང་གི་གྲང་དམྱལ་སྐྱེ་ལེ་འདྲ། གྲང་བའི་དུས་སུ་ལོ་དེ་ནི་ངན་སོང་གི་མ་རེད། གྲང་བའི་དུས་སུ་ལོ་གྲང་བ་དོན་གཉེར་བའི་སྒང་ནི་ཚ་བ་ཚ་དམྱལ་གི་ནང་སྐྱེ་སོང་ནས་ལྟ་བུ་འདྲ་གི་ལོ་30་ལོ་གྱུར་འདུག་ཚར་རེ་ནི། དེ་ནི་ངན་སོང་གི་རྫུས་སྐྱེས་ལ་ཆགས་པ་སྐྱེ་རྒྱུ་འོ་ཤོག་ལེ། དེ་ལྟ་བུ་གི་དེ་ནི་སུ་ཡིན་ན་ཆགས་སྡང་སྲེད་པ་མེད་པ་སོང་ལེ། ལྔ་གཅིག་ལ་ཆགས་སྡང་གཉིས། དེ་གཙོ་ཆེ་སུ་མ་གཉིས་ལ་ཁོ་དེ་དང་དེ་ལ་སྲེད་པ་འདྲ་འོ་ཤི་ད་ཀྱི་དེ་མེད་པར་སུ་འཇུག་ལོ་སོང་། ཕ་མ་ལ་སོགས་བཤེས་གཉེན་མཐོང་བའི་ཚེ། ཆགས་སྡང་མི་སྐྱེ་སྒྱུ་མ་ཤེས་པ་དང་། གནས་ལུགས་རང་ངོ་ཤེས་པའི་དྲིན། ཞི་མི་ལྔ་དགུ་ཁུག་པར་སུ་འཇུག་མདོར་ན་སོང་ལེ་ད། ཕ་མ་གི་འདུ་འཕྲོ་ལ་སོགས་པ་ད་དེ་འདྲ་མཐོང་འོང་གོ། ད་དེ་གི་ཤ་ཚ་མཐོང་བྱུང་དུས་ཀྱི་དེ་གི་མཐོང་འོང་གོ། དེ་འདྲ་གི་སྐྱེ་གནས་མཐོང་བའི་ཚེ་ཆགས་སྡང་མེད་ལེ། ཡུལ་ཡིད་དུ་འོང་བ་ལ་ཞེན་ཆགས་སྐྱེ་མ་དགོས་སོང་ལེ། ཡིད་དུ་མི་འོང་བ་མི་དགའ་བ་ལ་ཞེ་སྡང་སྐྱེ་མ་དགོས་སོང་ལེ། དེ་འདྲ་གི་ཆགས་སྡང་གི་བསམ་པ་མེད་ཀྱི། དེ་ཅི་དགོས་རེད་ཟེར་ན་དེ་གི་ཐམས་ཅད་ནི་འཁྲུལ་ངོ་ལ་སྣང་ཙམ་རེད་མ། ངོ་བོ་ལ་ངོས་བཟུང་ཆོག་མ། སྒྱུ་མ་རྨི་ལམ་ལྟ་བུ་རེད་བསམ་གྱི་ཅི་ཤེས། དེ་མི་ཚེ་ལས་ཀྱི་དེ་གནས་ལུགས་རང་ངོ་ཤེས་དགོས་སོང་ལེ་རེད་ད། རང་སེམས་སྐྱེ་རྒ་གནས་གསུམ་བྲལ་སོང་ལེ་གི་གནས་ལུགས་དེ་ནི་ངན་སོང་གི་མཉམ་བཞག་པའི་སྒོ་རེད་སོང་ལེ། དེ་ལྟ་བུ་གི་སྒོ་ནས་དེ་ནི་ངན་སོང་གི་ཞེན་མེད་ལྔ་དགུ་དེ་ཁ་དགོས། ཞེན་པ་མེད་པའི་སྒོ་ནས་གནས་ལུགས་ཀྱི་དོན་ནི་ཞེན་པ་མེད་ལེ་དེ་གཙོ་ཆེ་བ་དེ་རེད་དུས། ད་དེ་གི་སྒོ་ནས་མ་དག་འཁོར་བ་གི་གནས་སུ་སྐྱེ་བ་ལེན་སྲིད་གི་ལྔ་དགུ་ད་ཀྱི་དེ་གི་ཐམས་ཅད་ཁུག་པར་སུ་འཇུག་ལོ་སོང་ལེ་རེད། ཨོ་དེ་རེད། གལ་ཏེ་མ་ཁེགས་ཤེས་པ་ད་གསུམ་པ་སྐྱེ་བ་སྤྲུལ་སྐུ་ལམ་ཁྱེར་རེད། ད་འུ་ཐུག་ལེ་རེད། ད་རྒྱ་སྐྱེས་ནི་ཆོས་སྐུ་ལ་གྲོལ་བ་མ་ཐོབ། ལོངས་སྐུ་ལ་གྲོལ་བ་མ་ཐོབ། བར་དོ་གི་གནས་སྐབས་གྲོལ་མ། ད་ནི་སྐྱེ་བ་ལེན་ཡོང་ཆེ་བས་ལེ། ད་སྐྱེ་བ་ལེན་ཡོང་ནི་ཨ་འབྲུག་སྒོ་རེ་གོ་སོང་ལེ་རེད། ད། དེ་ནི་གལ་ཏེ་མ་ཁྲེལ་སྐྱེ་བ་ལ་མ་རྫོགས་དུས་ད་ངེད་ཀྱི་སྔོན་གྱི་ལས་མཐུག་པོ་ལྟ་བུ་འདྲ། བཟང་བ་སྤྲང་མོ་མེད་སོང་ལས་ལྟ་བུ་འདྲ་གི་དེ་མ་ཁྲེལ་ལས་རེ་ས་བསྡད་དུས་བཟང་སྟོབས་ཆུང་སོང་ནས་མ་ཁྲེལ་སྐྱེ་བ་ལེན་དགོས་ཐུག་ན། བདེ་བ་ཅན་དང་དགའ་ལྡན་མངོན་དགའ་བའམ། འཁོར་ལོས་སྒྱུར་རྒྱལ་བྲམ་ཟེའི་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་སུ་འགྱུར་ལོ་གསུངས་ལས། སྐྱེ་གནས་ངན་པ་དེ་ཕར་བ་བཟང་པོ་དེ་ཚུར་བཏང་ནས་སྐྱེ་བ་སྤྲུལ་སྐུ་ལམ་ཁྱེར་རྫོགས་རྒྱུ་དེ་བས་བྱུང་ཚར་ལས་དེ་ནས་ཀུན་ནས། ད་ཅི་དགོས་རིགས་རྫོགས་སྐོར་དེ་ལ་ད་དེའི་གནས་སྐབས་འདི་ད་རང་གི་དྲིན་ཆེན་རྩ་བའི་བླ་མ་ལ་གསོལ་བ་འདེབས། སྐྱེ་གནས་ངན་པ་དེ་ཁ་ཐུག་ལས་སྐྱེ་གནས་བཟང་པོ་དེ་ནི་ངན་སོང་གི་རྒྱུག་ཐུག་ལས་རེད། ད་དེ་ཚོ་རྫོགས་ནས་དེ་ནི་ངན་སོང་གི་བདེ་བ་ཅན་དང་དགའ་ལྡན་མངོན་དགའ་རྫོགས་དུས་ད་སྐུ་ཞིང་ཁམས་རང་ཉིད་ཡི་དམ་གྱི་ལྷ་སྐུ་འདྲ་སྙིང་པོ་ས་བོན་འདྲ་ད་དེ་འདྲ་རུ་བསྒྱུར་འདུག་ནི་དེ་དཔག་བསམ་གྱི་མདའ་འཕངས་ལས་ལྟ་བུ་འདྲ་བའི་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དེ་ད་སྐུ་ཞིང་ཁམས་དེ་འདྲ་ལ་དེ་ངོ་འགྲོ་ལུགས་ཀྱི་དམིགས་པ་བེད་སྤྱོད་ལྟ་བུ། དེ་མིན་ན་ཡང་འཇིག་རྟེན་ཁམས་འདི་ན་ལ་གཏོགས་ལུགས་ཀྱི་ཐེག་པ་ཆེན་པོ་གི་ཆོས་ཀྱི་དགའ་བ་བདེ་སོང་ལུགས་ཀྱི་དགའ་བདེ་རྫོགས་ལུགས་དེ་ཨོ་མོ། འོ་དེ་ལྟ་བུ་ལ་དེ་ནི་སྐྱེ་བ་ལེན་ཐུབ་ལུགས། དེམ་དེ་མིན་ན་ཡང་དེ་ནི་ངན་སོང་དག་པའི་ཞིང་ཁམས་མི་འཁྲུགས་པ་གི་ཞིང་ཡོངས་སུ་སོང་སོང་ལུགས་ཀྱི་སྨོན་ལམ་གྱི་དབང་གིས་གྲོལ་འོང་ལུགས་ཀྱི་དག་པའི་ཞིང་ཁམས་ཤ་སོགས་མངོན་པར་དགའ་བའི་ཞིང་ཁམས་ལྟ་བུ་ལ་དེ་སྐྱེ་བ་ལེན་ཐུབ་ལུགས། འོ་ད་དེ་འདྲ་དགོས་ཁོ་ལ་མངོན་དགའ་བ། དེ་མིན་ན་ཡང་ད་དེ་ཚོས་མ་ཐུབ་ན་དེ་ཚོའི་བློ་གི་མི་ཆོད་དོ་ནི་འཁོར་ལོས་སྒྱུར་རྒྱལ་དེ་ནི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ། བྲམ་ཟེ་གི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་ཚོ་ད་དེ་འདྲ་ཚོ་བཤད་རྒྱུ་ལ་དེ་འདྲ་ད་མདོ་ནི་འཁོར་ལོས་སྒྱུར་རྒྱལ་དང་བྲམ་ཟེ་ལྟ་བུ་གི་རིགས་དེ་འདྲ་ལ་དེ་ནི་སྐྱེ་ཐུབ་ལུགས་གསུངས་ལས། ད་དེ་མིན་ན་ཤཱ་རིའི་བུ་གི་སྨོན་ལམ་ལྟ་བུ་འདྲ་གི་ནང་གསུངས་བཞག་ལས་ཧ་ཅང་ཕྱུག་པོའི་ཁྱིམ་དུ་ནི་དབུལ་པོའི་ཁྱིམ་དུ་མི་སྐྱེ་ཞིང་། བར་མའི་ཁྱིམ་དུ་སྐྱེ་འགྱུར་བ། རྟག་པར་རབ་འབྱམས་མང་བར་ཤོག་གསུངས་ལས་འདྲ་ཧ་ཅང་ཕྱུག་པོ་ཆེ་རེ་དེ་ཁོ་གསུངས་ལས་གི་ཁྱིམ་སྐྱེས་ན། རྒྱུ་ཟས་དཔལ་འབྱོར་གྱི་རྩོལ་སྒྲུབ་མི་ཐུབ་ཆོས་སྒྲུབ་པ་ལ་དགའ་བའི་ད་ཁོ་ལས་ཧ་ཅང་ཆ་བ་ཆེ་བ་ལས་མ་རེད། རྒྱལ་བའི་རྒྱལ་སྲིད་གཏོང་མོ་རེད། དེ་ཡིན་ན་ཡང་ད་དུད་འགྲོ་བའི་ད་ལས་སུ་གཏོང་བ་ཡིན་ན། དེ་ན་ཧ་ཅང་དབུལ་པོའི་ཁྱིམ་སྐྱེས་སོང་ན་རྒྱུ་ཟས་དཔལ་འབྱོར་མི་རྙེད་ནི་ཟ་རྒྱུ་གོན་རྒྱུ་མི་རྙེད་ཆོས་སྒྲུབ་མི་གང་ལས་རེད་རྒྱུ་དེ་འདྲ་རེད་མ་སོང་ལས་གི་འབྲིང་པོ་རེད་གི་ས་ལ་དེ་ནི་སྐྱེ་བ་གི་སྨོན་ལམ་དེ་བརྒྱབ་ནས་དེ་ནི་སྐྱེ་བ་དེ་བཞིན་ཐོབ་དགོས་གོ་ལ་ཤེས་ཤིང་བསམ་བཞིན་དུ་སྐྱེ་བ་ལེན་པར་སུ་འགྱུར་ལོ་གསུངས་ནས། སྐྱེས་མ་ཐག་ཏུ་སྔོན་གྱི་གནས་དྲན་ཞིང་། དུས་ཕྱིས་ཆོས་ལ་སོགས་པས་བསྐུལ་བ་དེས། བརྩེ་བས་གཞན་དོན་འབའ་ཞིག་སེམས་འཛིན་ཅིང་། བརྩོན་པས་བྱང་ཆུབ་མྱུར་དུ་འགྲུབ་པར་ཤོག། ད་དེ་ན་ལ་སྐྱེས་ཚར་རིང་ནས་སྐྱེས་མ་ཐག་ཏུ་ལ་ཆི་འདྲ་རེད་དགོས་ལས་ཟེར་ན་ཆི་ཆ་འདི་ཆ་མེད་ལུས་རེད་གི་ཇི་ལྟར་ཇི་ཡོད་རེད་སོགས་དེ་བསམ་རྒྱུ་འོང་འདྲ་རེད། དེ་དེ་ཅང་ཚར་རྒྱུ་ཡོད་དེ་ཆོག་མ་རེད་དུས་དེ་ན་ལ་ཚོ་སྐྱེ་ཡ་ཤེས་ཚར་རིང་ནས་སྔོན་གནས་གསལ་པོ་ཚོ་རྗེས་སུ་ཚོ་དྲན་ཐུབ་ལུས་རེད། འོ་སྐྱེ་ཡ་སྔ་མ་སྔ་མ་ག་ནས་ཆི་འགྲོ་བའི་སྐྱེ་ཡོང་དེ་དེ་གའི་དྲན་ཐུབ་རེད། དེ་ནས་དྲན་ཡོང་དུས་ཐེག་ཆེན་གྱི་ཆོས་དང་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་གི་རྗེས་སུ་སོང་། སྲས་སངས་རྒྱས་ཀྱི་བསྟན་པ་གི་རྗེས་སུ་སོང་། ཡོངས་ཀྱི་ཐེག་པ་ཆེན་པོ་དེ་ནང་ནས་གསུང་ཆོས་རྡོ་རྗེ་ཐེག་པ་ཕྱག་རྒྱ་ཆེན་པོ་ལྟ་བུ། འོ་ད་འདི་འདྲ་གི་དེ་ནས་དྲི་མ་མེད་པའི་ཆོས་ལ་གསོལ་ལུས་ཀྱི་བསྐུལ་བ་དང་དེ་ཐུབ་ལུས་རེད་གི་དེ་བསམ་པ་ཁྱད་པར་ཅན་ད་དེ་འགྲོ་བའི་འདི་དེ་དགོས་ལུས་རེད་གསུངས་ལེ་རེད། བརྩེ་བས་གཞན་དོན་མཛད་དུས་དེ་དཔེར་ན་མཁའ་ཁྱབ་སེམས་ཅན་ཐམས་ཅད་སྡང་དགྲ་ནང་གི་གཙོ་བོ་གྱུར་ལུས་ཀྱི་སེམས་ཅན་ཐམས་ཅད་ལ་དེ་ངན་སོང་གི་དཔེར་ན་བུ་གཅིག་པོ་ལ་མ་གི་ཆེ་འགྲོ་བརྩེ་བ་འོ་ལུས་རེད་ན་སྡང་དགྲ་ནང་གི་གཙོ་བོ་གྱུར་ལུས་ཀྱི་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་གི་བརྩེ་བ་སྙིང་རྗེ་ཆེན་པོ་གི་སྒོ་ནས་སེམས་ཅན་གཞན་དོན་འབའ་ཞིག་དེ་སོགས་ཐུགས་ལས་དེ་ཚོ་ལ་བསམ་པ་དེ་ནི་སེམས་དེ་འཇོག་དགོས་རེད་གསུངས་ལས། སེམས་པར་ཟད་ཀྱང་གསུངས་ལས། བརྩོན་པས་བྱང་ཆུབ་མྱུར་དུ་དེ་རྩོལ་བ་བརྩོན་འགྲུས་བཟོད་པ་ལག་ལེན་ལ་ཐོག་དེ་ངན་སོང་གང་ཅི་བརྩོན་འགྲུས་བཟོད་པའི་བརྩོན་འགྲུས་དེ་སེམས་པར་ལྡོག་པའི་བརྩོན་འགྲུས་ལ་སོགས་པ་གི་བརྩོན་འགྲུས་ཀྱི་སྒོ་ནས་དེ་ནི་བྱང་ཆུབ་མཛད་ན་ད་སྤང་བྱ་དྲི་གཉིས་སོང་རྟོགས་བྱ་མཁྱེན་གཉིས་ཀྱི་རྩ་ཁ་རྫོགས་ཐུབ་ལུས་ཀྱི་བྱང་ཆུབ་མྱུར་དུ་འགྲོ་བའི་ཁོ་དང་སྨོན་ལམ་རྒྱག་ལས། སྨོན་ལམ་དེ་དག་འགྲུབ་ཆེད་ལ་ད་དོན་དག་འབྱུང་ད་ངེད་ཀྱི་ཟླ་བའི་གི་མ་མཆོག་གོ་ཨི་དུས་ནང་ནས་སྨོན་ལམ་དེ་ང་རྒྱབ་དེ་ལས་ཁྱེད་ཀྱི་ག་ཟླ་བའི་ཚིག་གཅིག་བཏང་དུས་གོ་འུ་ན་འདྲ་མེད་ན་འདྲ། མདོར་ན་ནི་ཆོས་ཉན་པའི་ཕན་ཡོན་ཤེས་དུས་ན་ཁྱེད་ཀྱིས་བཤད་རྒྱུ་ད་ལས་ད་དེ་གི་ཆི་མི་ད། མདོར་ན་ནི་ཕན་ཡོན་རྒྱ་ཆེན་པོ་རེད། འོ་ལི་རེད། ད་ཚིག་ཁོག་རྩ་རིས་མི་མི་ད་ཡོད་དགེ་རྩ་སྔོན་ཤོག་གོ་མི་ཚིག་གི་འཕྲོ་བརླག་རིང་འགྲོ་རེད། ཇི་ལྟར་རྒྱ་མཚོ་ཆེན་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་རྣམས། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་སོ། བསྔོ་བ་བས་ཆེ་ནི་ཟེར་རྒྱུ་མ་ཁ་ཁེ་རུ་གི་སེམས་ཅན་ཐམས་ཅད་དོན་བསྔོ་ཤོག་ཐོ་ཡི་ཁོ་འདྲེ་ཚོ་ཁ་ཟུག་ཁོ་ཚ་རྒྱུ་ཁ་གི་ན་རྫོགས་བདེ་མོ་མ་འདྲ་རེ་ཡོང་འདུག་དེ་སེམས་གི་ད་ཨེ་ནི་ཡ་མོས་པ་འདའ་ཤུགས་ཆེན་པོ་འདྲ་རེད། དེ་ཆེ་གི་གི་མ་ཆོག་གོ། ད་ངས་གི་གི་སྨོན་ལམ་འདི་འབྲི་ལི་དེ་ངས་གི་ཁེ་རུ་གི་སྟོབས་གི་འཇུག་གི་འགྲུབ་ཐུབ་ཀྱི་མེད་ཀྱི་རེད། ད་རྒྱལ་བ་སྲས་བཅས་ལ་དོན་དག་རེ་དོན་ནི་ཁྱེད་རང་གི་བདེན་པའི་སྟོབས་གི་ངའི་སྨོན་ལམ་འདི་གི་ཐམས་ཅད་འགྲོ་ཡི་ཤོག་གསུངས་ལེ་རེད་མ་ཆོག་གོ། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ། ཆོས་ཐམས་ཅད་ཀྱི་ཆོས་ཉིད་རང་བཞིན་ཡེ་ནས་རྣམ་པར་དག་སོང་ལེ་གི་བདེན་པའི་སྟོབས་རེད། འོ་རེད་རེད། ནང་ད་དེ་གསུངས་ལེ་རེད། བདག་ཀྱང་བསམ་པ་རྣམ་པར་དག་པའི་ཚུལ་སྨོན་ལམ་འདེབས་པ་པོ་བདག་ཀྱང་། དེ་ནི་ངན་སོང་གི་ལྷག་བསམ་རྣམ་དག་གི་སྒོ་ནས་སྨོན་ལམ་ཇི་བཞིན་འདི་ལ་བརྟེན་ནས་གསུངས་ལེ། ཇི་ལྟར་སྨོན་པ་དེ་བཞིན་འགྲུབ་པར་ཤོག་ཟེར་དུས་མདོ་བཟའ་གི་དོན་དག་སེ་ཁྱེད་ཀྱི་སྨོན་ལམ་རེ་རྒྱབ་རྒྱུ་དེ་གས་རེད། ཇི་ལྟར་སྨོན་པ་དང་དེ་གས་རྫོགས་ལེ། དེ་གས་ཐམས་ཅད་དེ་བཞིན་དུ་འགྲོ་བའི་ཁོ་བོ་སོ། འོ་ད་དེ་གི་ཁོ་བཞེངས་ཚར་ལེ། ད་འདི་སེ་ལང་རེ་འདང་ཅན་ཁོ་ནོ་ཨིན་འཇོག་ལ་ཨ་ད་ཕོ་བོ་སོང་དེ་ཁ་སུག་སུ་མ་པད་མ་དཀར་སུ་མཛེས་པ་ནི་མི་ཁྱོད་རང་གི་ལུས་རྩ་བ་མ་འོང་ཕོ་གི་ནང་པའི་གཏོང་རེ་ནི་སེམས་ཅན་མི་ཡོང་གི་ཟེར་བ། རྗེ་བཙུན་བླ་མ་དགའ་ཚེ་འདི་ལ་ཕྱག་བཞེས་བྱིན་པ་ཅོག་པ་འོང་མི་ནས་སོ་སྨོན་ལམ་དང་ཕ་བཀའ་བརྒྱུད་ཀུན་གྱི་ངོ་བོ་ཉིད་སྐྱབས་ཐམས་ཅད་ཆོས་དང་དགེ་འདུན་ལྷ་ཡི་དམ་མཁའ་འགྲོ་ཆོས་སྐྱོང་གི་ཐུགས་ཀྱི་བདུད་བླ་མ་རིན་པོ་ཆེ་བློ་རྩེ་གཅིག་གུས་པས་གསོལ་བ་འདེབས། རྗེ་ཐུགས་རྗེ་ལྕགས་ཀྱུས་བཟུང་ཚུལ་ལ། ང་འཁོར་སོང་འཁོར་བ་མི་འཆབ་པ་འོང་མི་ནས་སོ་བླ་མ་རྗེ་འཁོར་ཐག་གི་ཐུག་ཏུ་སྐྱེ་བར་མཛོད། ང་དེ་སྐད་ཐུགས་རྗེ་ཡིད་ལ་གི་ཆོས་དགེ་བའི་བཤེས་ཀྱང་ཧང་འཇོག་པའི་སེམས་ཧང་གི་རྣམ་པར་ཐ་བླ་མའི་ཐུགས་ཀར་ཐིམ་པས་ད་དེ་འོག་མིན་ཞིང་དུ་སོང་བ་འཇོག་དགེ་བོ་མོང་ག་ལམ་སང་དུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ལེགས་བཤད་སྒྲ་ལྡན་བློ་གསལ་རྒྱ་མཚོའི་ཚོགས། ཉིས་སྟོང་བྱེ་ལ་འབུམ་དབང་མཐར་བསྡུས་ནས། རྒྱལ་བའི་གཞུང་ལུགས་ཀུན་ལ་མཁས་སྦྱངས་པའི། དཔལ་ལྡན་འབྲུག་པའི་བསྟན་པ་རྒྱས་གྱུར་ཅིག། འདུས་པ་པདྨ་འབྱུང་གནས་དེ་ཉིད་དུ། མཁས་གྲུབ་ངང་པའི་དེད་དཔོན་ཀུན་འདུས་ནས། པད་དཀར་བཞད་པའི་དྲི་བསུང་གིས་ཟིན་པའི། དམ་ཆོས་དྲི་ངད་གདུང་བས་བདག་གི་